ལགས་སོ། ད་དེ་ནས་གསུང་ཆོས་གསན་གཟིགས་གནང་མཁན་ཅིག་ཡོངས་རྫོགས་ལ་ཡང་འཚམས་འདྲི་ཞུ་བ་དང་། ཨ་ནི་དམིགས་བསལ་དུ་རྒྱ་བལ་འབྲུག་གསུམ་དུ་བཞུགས་པའི་ང་ཚོའི་དགེ་འདུན་སྡེ། ད་ག་ནང་བཞིན་གྱི་ཆོས་ཚོགས་ཁག་གི་ཆོས་གྲོགས་རྣམ་པ། དེ་བཞིན་དུ་དྲ་ལམ་ནས་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ནས་བཟུང་སྟེ་ད་ཉི་མ་བཞིའི་རིང་ལ་ཡང་ད་ནང་པ་སངས་རྒྱས་པའི་སྐོར་དང་འབྲེལ་ཡོད་བཟོ་མ་རེད་པས། དེའི་སྐོར་དུ་ཞུ་ཡ་ཡིན་པ་རེད། སྤྱིར་བཏང་ད་ད་རེས་ཀྱི་གསུང་ཆོས་འདི་གསང་སྔགས་ཀྱི་བྱུང་བ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་པའི་ནས་ད་ཅིག་ད་རེས་གོ་སྐབས་འདི་བཟུང་བྱས། སྤྱིར་རྒྱ་གར་གྱི་ལོ་རྒྱུས། འདིའི་ནང་ནས་ཀྱང་ཅིག་ནང་པ་སངས་རྒྱས་པའི་ལོ་རྒྱུས་གང་ཐུབ་ཐུབ་རུ་ཅིག་ངོ་སྤྲོད་ཞུ་ཐུབ་ན་བསམ་དྲན་པ་རེད། དེ་རིང་ཡིན་དུས་ཙང་ནས་ཨ་ནི་ཁ་སང་དེ་རིང་ཕན་ཆད་ལ་ཡ་ཨ་ནི་གཙོ་བོ་དེ་རྒྱ་གར་གྱི་ལོ་རྒྱུས་སྤྱི་དང་བྱེ་བྲག་ཏུ་ཨ་ནི་བྲམ་ཟེའི་ཆོས་ལུགས་ཀྱི་བྱུང་བ་རུ་ག་ལ་གང་འཚམ་ངོ་སྤྲོད་རུ་ཞུས་པ་རེད། ད་དེ་རིང་ནས་འགོ་བཙུགས་བྱས་ཨ་ནི་ནང་པ་སངས་རྒྱས་པ་ངོ་སྤྲོད་ཞུ་ཡ་རུ་ཐུག་ཟིན། ད་དེ་ལ་ཡང་ད་སངས་རྒྱས་བཅོམ་ལྡན་འདས་བྱོན་པའི་གི་དུས་ཚོད་འདི་ཕལ་ཆེར་ད་མ་གཞི་ཞིབ་ཕྲ་རྗེས་ལ་ཡང་ཞུ་གི་རེད། ད་ཡིན་པའི་ནས་ད་ཕལ་ཆེར་ད་ཅིག་དུས་རབས་དྲུག་པའི་མཇུག་འདྲ་པོ་ཅིག་དེ་འདྲ་པོ་ཅིག་འཁེལ་བསྡད་ཀྱི་ཡོད་ས་རེད། སྤྱི་ལོའི་སྔོན་གྱི་དུས་རབས་དྲུག་པའི་མཇུག་འདྲ་པོ་ཅིག་དེའི་གི་མཇུག་ལ་ཡ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་པ་ཡིན་པ་རེད། ཨ་ནི་ཁོང་སྐུ་འཁྲུངས་པ་དེ་ལ་བརྟེན་བྱས་ནས་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ལོགས་ལ་ཡ་འགྱུར་ལྡོག་ཆེན་པོ་བྱུང་ཡིན་པ་རེད། དེ་ཡང་སངས་རྒྱས་སྐུ་མ་འཁྲུངས་གོང་ལ་ཡ་ཨ་ནི་རྒྱ་གར་ལ་སྤྱིར་བཏང་གི་ད་རང་དབང་ཆེན་པོའི་སྒོ་ནས་ཉེ་གནས་ཀྱི་གཞུང་གི་དགོངས་དོན་རྒྱུན་འཛིན་བྱེད་ཡག་དང་དེ་ཚོ་ལ་ཡ་ཞིབ་འཇུག་བྱེད་ཡག་གི་དར་སྲོལ་ཆེན་པོ་རུ་བྱུང་ཡིན་པ་རེད། ཐ་ན་ཅིག་ལྟ་གྲུབ་རྩོད་མཁན་གྱི་བུད་མེད་ཡིན་ན་ཡང་བུད་མེད་མཁས་པ་དེ་འདྲ་ཡིན་ན་ཡང་ད་བྱུང་ཡོད་པ་ཡིན་པ་རེད། ད་ཡིན་པ་ན་ཡང་སྐབས་དེ་ལ་མི་མང་ཆེ་དེ་གཙོ་བོ་ཅིག་རྟོག་གེའི་རིག་པ་ཙམ་ལ་བརྟེན་ནས་སྐད་གྲགས་བཞག་དགོས་བསམ་མཁན་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ད་ཁོ་ཚོ་ཅིག་ཕན་ཚུན་རྩོད་པ་མང་པོ་ཅིག་བརྒྱབ་བྱས། རྩོད་པ་བྱས་བྱས་ཡོང་དུས་ཙང་ཅིག་མཐའ་མ་དེ་ལ་ཡ་ཅིག་མང་ཆེ་དེ་ངན་གཡོའི་ལྟ་བ་འཛིན་མཁན་རེད། ད་རྩོད་པ་བརྒྱབ་བརྒྱབ་དུས་ཙང་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་འདྲ་པོ་འདྲ་པོ་རུ་ཆགས་ཡོང་དུས་ཙང་གླགས་མ་འཁེལ་དུས་ཨ་ནི་ཅིག་གཡོ་སྒྱུ་འཁྲབ་བྱས། ཨ་ནི་ད་ཅིག་ལན་དེ་ཚོ་ཐད་ཀར་མ་བརྒྱབ་བྱས་བྱས། ངན་གཡོའི་ལྟ་བ་འཛིན་མཁན་དེ་འདྲ་མང་པོ་བྱུང་ཡོད་པ་ཡིན་པ་རེད། ཡང་ད་ག་ནང་བཞིན་སྐབས་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་རྩོད་སྒྲུབ་ཀྱི་ལྟ་དོན་ལ་ཡང་ལྟ་གྲུབ་ཀྱི་རྩ་དོན་ལ་ཡང་དངོས་སུ་པའི་ཞིབ་འཇུག་བྱེད་མཁན་དེ་འདྲ་གི་མི་ཡིན་པ་ཡིན་ན་ཡང་མ་ཉུང་བ་ཅིག་བྱུང་ཡོད་པ་ཡིན་པ་རེད། ད་ཡིན་པ་ཡིན་ན་ཡང་ད་དེ་འདྲས་ཀྱི་ཅིག་ལྟ་གྲུབ་ལ་ཡང་དངོས་གནས་དྲང་གནས་ཀྱི་ཞིབ་འཇུག་བྱེད་མཁན་གྱི་མི་ད་མང་ཉུང་ལ་མ་ལྟོས་པ་དེ་འདྲས་ཅིག་བྱུང་བ་རེད། དེ་ཡིན་པ་ཡིན་ན་ཡང་ད་བྲམ་ཟེའི་ལུགས་འཛིན་མཁན་ཕལ་ཆེ་བ་དེ་ད་དུང་ཡིན་པ་ཡིན་ན་ཡང་ཅིག་ཕྱི་ཚུལ་རིང་ལུགས་ཟེར་མ་རེད་པས། ད་ཅིག་ཕྱིའི་རྣམ་འགྱུར་ཅིག་ཕྱིའི་རྣམ་པ་འདྲ་པོ་དེ་ལ་ཡང་གལ་ཆེ་བྱས་བསྡད་མཁན་འདྲ་པོ་ཅིག་ད་དེ་འདྲས་རྐྱང་རྐྱང་འདྲ་པོ་ཆགས། ཨ་ནི་སྤྱི་ཚོགས་ཀྱི་ཐོག་གི་ཅིག་མི་མཐོ་དམན་མེད་པ་ཕལ་ཆེ་བ་དེ་ཅིག་ལུགས་སྲོལ་རྙིང་པ་ཅིག་རུས་པ་གོབ་ཏོ་རུ་དེ་འདྲ་ཅིག་ལ་ཡ་ཅིག་ང་ཚོའི་བོད་པའི་ཁ་དཔེ་ལ་ཨ་ཕའི་ཕོར་པ་ལ་གཙང་ཞེན་བྱེད་ཟེར་འབྱོར་པ། ད་དེ་གཞན་དག་གང་ཡོང་མ་རེད། ཨ་ཕའི་གི་ངའི་ཨ་ཕའི་ཕོར་པ་རེད་བྱས་བྱས་ཨ་ནི་ད་དེ་བས་ཅིག་ཞིབ་ཅིག་བརྩི་བསྡད་འབྱོར་པ། ད་གཞན་མ་གཏོགས་ད་ཁོ་ལ་ཨ་ཕའི་ཕོར་པ་ཡིན་པའི་རྒྱུ་མཚན་དེ་མ་གཏོགས་གཞན་དག་ཁོ་ལ་ཡ་ དམིགས་བསལ་གྱི་རྒྱུ་མཚན་ཟེར་མཁན་ཡོད་མ་རེད། ད་ཡིན་པ་ནའི་ད་ཨ་ཕའི་ཕོར་པ་ཡིན་དུས་ཙང་ད་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་བྱས་བྱས། ད་རྩ་ཆེན་པོ་བརྩི་བསྡད་ཡག་ཅིག་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས། ལུགས་སྲོལ་རྙིང་པ་ལ་ཡ་ཞེ་པོ་ཅིག་གི་ད་ལུགས་སྲོལ་རྙིང་པ་ཞེ་དྲག་རང་ཕྱོགས་མེད་མཁན་གོ་བརྡ་འདྲ་པོ་ཅིག་ལ་ཡ་ཞེ་པོ་ཅིག་གི་དང་ཞེན་བྱས་བསྡད་ཡག་ཅིག་དང་དེ་ལ་ཡ་ཨ་ནི་རྩ་ཆེན་པོ་བརྩི་བསྡད་ཡག་འདྲ་པོ་ཅིག་བྱུང་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ནི་དེའི་རྒྱུ་མཚན་ལ་བརྟེན་ད་མི་མང་པོ་ཅིག་གིས་ད་སྔོན་མ་སྔོན་མ་དང་པོ་རུ་བྱས་པ་ནི་ཅིག་དད་པའི་གི་སྟོབས་དེ་ཚོ་ཡིན་པ་ནི་ཡང་ཆེན་པོ་ཡོད་པ་བྱས། ད་ཡིན་ནའི་རིམ་པས་རིམ་པས་ཅིག་ལུགས་སྲོལ་རྙིང་པ་དེ་ཚོ་ཡིན་པ་ནི་ཡང་ཅིག་ཆོ་མེད་པ་ཕན་མེད་འདྲ་པོ་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་དེ་ཚོ་ལ་ཡང་ཅིག་དད་པ་ཤོར་ཡག་གི་ནུས་པ་དེ་ཚོ་ཡིན་པ་ནི་ཡང་རིམ་པས་བཞིན་དུ་ཉམས་བྱས། ཨ་ནི་ད་དད་པ་བརླག་པའི་བཟོ་འདྲ་ཆགས་ཡིན་པ་རེད། ད་ག་ནང་བཞིན་གྱི་ཕྱི་ཚུལ་རིང་ལུགས་ཟེར་མ་རེད་པས། ཅིག་ཕྱིའི་རྣམ་འགྱུར་དང་ཕྱིའི་རྣམ་པ་ཙམ་ལ་ཡ་ཅིག་ཞེ་པོ་ཅིག་དང་དོད་བྱེད་ཡ་དེ་ཚོ་ལ་དཔེ་མི་མང་པོ་ཅིག་ཞེན་པ་ལོག་དེའི་རྒྱུ་མཚན་ལ་བརྟེན་ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཅིག་རེ་བ་རུ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་ཅིག་གསོན་ཤུགས་ཡོད་བསྡད་པ་དེ་འདྲས་ཀྱི་ཅིག་ཆོས་ལུགས་གསར་པ་ཅིག་བསམ་བློ་གསོན་ཤུགས་ཡོད་བསྡད་པ། ད་ག་ནང་བཞིན་གྱི་ཅིག་མི་མང་པོ་ཅིག་ལ་ཡང་རེ་བ་གསར་པ་སྦྱིན་མཁན་གྱི་དེ་འདྲས་ཀྱི་ཅིག་ཆོས་ལུགས་གསར་པ་ཅིག་དང་འཕྲད་ཡག་དང་ཆོས་ལུགས་གསར་པ་ཅིག་དང་ཅིག་ཡོང་ཡག་གི་དེ་འདྲས་ཀྱི་རེ་བ་འདྲ་པོ་ཅིག་རྒྱབ་ཡག་གི་འགོ་ཚུགས་པ་ཡིན་པ་རེད། ག་རེ་ཟེར་ན་ད་ཆོས་ལུགས་རྙིང་པ་དེ་དཔེ་མགོ་རྡོ་རུ་ཆགས། ད་ནི་ཆོས་བྱེད་མཁན་དེ་ཚོ་མང་ཆེ་ཅིག་ཕྱི་ཚུལ་རིང་ལུགས་འདྲ་པོ་ཆགས་ཡོང་དུས་ཙང་ནས་ད་དེ་གི་འདི་ལ་ཡ་ཅིག་ཞེན་པ་རུ་ལོག་ཐག་ཆོད་བྱས། ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕྱིའི་རྣམ་པ་ཙམ་དང་དོད་བྱེད་མཁན་མ་ཡིན་པ་དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་ནང་དོན་གྱི་ཉམས་ལེན་ལ་ཡ་ཅིག་དང་ཞེན་བྱེད་མཁན་དེ་འདྲ་ཅིག་གི་ག་རེ་ཞུ་རེད་ད། ཅིག་དངོས་གནས་དྲང་གནས་ཆོས་བྱེད་མཁན་ཡང་དེ་འདྲའི་ཅིག་ལུགས་སྲོལ་རེ་བྱུང་ན་བསམ་པ་རེ་དེ་འདྲའི་གི་རེ་བ་རྒྱག་མཁན་དེ་འདྲ་མང་པོ་བྱུང་བ་རེད། དེའི་སྒང་ལ་ད་དུང་ཨ་ནི་གནས་ཚུལ་སྡུག་པོ་རེ་ཅིག་ག་རེ་བྱུང་བ་རེད་ཟེར་ན། དེ་ལས་སྡུག་པོ་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་བྲམ་ཟེ་དེ་ཚོའི་གི་ཧམ་པ་དེ་ཚོ་ཚར་ཚར་འགྲོ་བ་རེད། ཧམ་པ་ཚར་ཚར་ཕྱིན། ཨ་ནི་ཁོ་ཚོ་ལ་ཡ་དབང་ཆ་ཡོད་རེད་པ། ཆོས་ལུགས་ཀྱི་ཐོག་ནས་ཁོ་ཚོ་ལ་དབང་ཆ་ཆེན་པོ་ཡོད་རེད་པ། ད་ཁོ་ཚོ་ལྷ་ནང་བཞིན་འདྲ་པོ་ཅིག་བརྩིས་བཞག་རེད་པ། སྐབས་དེ་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ཁོ་ཚོའི་གི་དབང་ཆ་དེ་ཚོ་གང་བྱུང་མང་བྱུང་བ་བེད་སྤྱོད་བཏང་བྱས། དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་བཟོས། ད་ནང་བཞིན་གྱི་ད་ད་ལྟ་འདི་རིགས་ཀྱི་ལམ་ལུགས་ཡོད་རེད་པ། སྐབས་དེ་དུས་ཙང་ད་ཅིག་རིགས་ཀྱི་ལམ་ལུགས་རེད་པ་ཅིག་ད་དངོས་གནས་དྲང་གནས་བྱས་ན་རྒྱུ་མཚན་ནི་ཞེ་དྲག་མེད་བསྡད་མཁན། ད་ཅིག་ཡིན་པ་ཡིན་ན་ཡང་ད་ཁོ་ལྐུགས་པ་ཨུ་ཚུགས་བྱས་ནས་ཁོ་རིགས་ཀྱི་ལམ་ལུགས་བརྟན་པོ་རུ་བཟོས་བཞག་པ་ཡིན་དུས་ཙང་ནས། ད་དེ་བཟོས་པ་ལ་བརྟེན་ནས་བྲམ་ཟེ་དེ་ཚོའི་དབང་ཆ་ཡིན་པ་ཡིན་ན་ཡང་ད་ཁོ་ཁྲིམས་ཀྱི་ཐོག་ནས་ཁོ་དབང་ཆ་ཆེན་པོ་ཆགས་ཡོང་དུས་ཙང་ནས། ད་སྔོན་མ་ཡིན་ན་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་གནས་དྲང་གནས་ཁྲིམས་ཀྱི་ཡིག་ཆའི་ཐོག་ལ་ཡང་། དེ་ནས་བྲམ་ཟེའི་གི་དབང་ཆ་ཆེ་ཆེར་འགྲོ་གི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིགས་བཞིའི་ནང་ནས་ཅིག་མཐའ་མ་དེ་དམངས་རིགས་དེ་ཚོ་ལ་ཡ་བཙན་གནོན་བྱེད་སྟངས་དེ་དཔེ་གདུག་རྩུབ་ཆེར་ཆེར་སྔོན་མ་ལས་ཅིག་གདུག་རྩུབ་ཆེ་ཡ་ཅིག་དང་སྔོན་མ་ལས་སྡུག་པོ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་འགྲོ་བ་རེད། དེ་ཆགས་འགྲོ་དུས་ཙང་ནས་ཅིག་མི་མང་པོ་ཅིག་གི་བསམ་བློ་ལ་ཡ་བྲམ་ཟེ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཤེས་ཡོན་མེད་མཁན། འཇོན་ཐང་མེད་མཁན། དེ་ནས་དེའི་སྟེང་དུ་ཅིག་རྒྱ་མཚོ་བཏུངས་ཀྱང་མི་ངོམས། རི་བོ་ཟས་ཀྱང་མི་རྒྱགས་པ་ཟེར་བ་ནང་བཞིན་དེ་འདྲས་ཀྱི་དཔེ་ཅིག་ག་རེ་ཞུ་བ་ཅིག་འདོད་པ་རྩ་ནས་ཁེངས་ཡ་མེད་མཁན་དེ་འདྲས་ཀྱི་ཅིག་མཚོན་བྱེད་འདྲ་པོ་ཅིག་ད་བྲམ་ཟེ་ཟེར་དུས་དེ་འདྲས་ཅིག་གི་མི་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཡ་འདྲ་པོ་ཅིག་དེ་འདྲས་བྱུང་ཡིན་པ་རེད། ད་དམངས་རིགས་དེ་ཚོ་ཡིན་པས་ན། ཁོ་ཚོའི་གནས་སྟངས་དེ་དངོས་གནས་དྲང་གནས་བྱས་ན་ད་བྲམ་ཟེ་ལས། དེ་ལས་ལྡོག་པ་ཟེར་ན་འདྲ་འདུག་བྲམ་ཟེ་དང་མི་འདྲ་བྱས་བྱས། དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་བརྩི་མཐོང་གང་ཡང་མེད་མཁན། མཐོང་རྩ་ནས་མེད་མཁན། ད་དེ་འདྲ་ཅིག་གི་མི་འདྲ་པོ་ཅིག་ཆགས་ཡིན་པ་རེད་པ། སྤྱིར་བཏང་སྐབས་དེ་དུས་ཙང་ནས་དམངས་རིགས་དེ་ཚོ་ཚང་མ་ལོ་སྔར་དང་མི་འདྲ། ཁོ་རང་ཚོའི་བསམ་བློ་གཏོང་སྟངས་དེ་ཚོ་ཡིན་པའི་ནས་ཏོག་ཙམ་གུ་ཡངས་རུ་ཕྱིན། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོའི་གི་ཅིག་དཀའ་ངལ་ཁྱད་བསད་རུ་བྱས་བྱས་དེ་འདྲས་ཀྱི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཐོན་སྐྱེད་ཀྱི་ལས་དོན་མང་པོ་ཅིག་ཨ་ནི་དམངས་རིགས་དེ་ཚོའི་གི་ད་ལས་དོན་མང་པོ་ཅིག་བསྒྲུབས་བྱས་དེའི་གི་ཐོག་ནས་དངོས་གནས་དྲང་གནས་བྱས་ན་ཁོ་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བྱས་རྗེས་ཆེན་པོ་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཁོ་ཚོ་ཅིག་སྤྱི་ཚོགས་ནང་ལོགས་ལ་མེད་དུ་མི་རུང་བ་རུ་ཅིག་ད་གང་ལྟར་དཀའ་ལས་རྒྱག་མཁན་སྡུག་དཀའ་ལས་རྒྱག་མཁན་ཚང་མ་ལ་ཁོ་ཚོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་མེད་ན་མི་འགྲིག་པ་རུ་ཅིག་སྤྱིར་བཏང་ཁོ་ཚོ་ལ་མཐོང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཁོ་ཚོ་མེད་ན་མ་འགྲིག་པ་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཅིག་ཆགས་ཡོད་རེད། ད་ཡིན་པ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའང་འདྲ། ཡང་ན་སྤྱི་ཚོགས་ཀྱི་མིའི་ལྟ་སྟངས་ཐོག་ནས་བཤད་པ་ཡིན་ནའང་འདྲ། ཡང་ན་ཅིག་ཁྲིམས་ཐོག་ནས་བཤད་པ་ཡིན་ནའང་འདྲ། གང་དང་ཅིའི་ཆ་ནས་ཨ་ནི་དམངས་རིགས་དེ་ཚོ་བའི་ག་རེ་ཞུ་རེད། ཁོ་ཚོའི་གནས་སྟངས་དེ་ཨ་ནི་ཡག་རུ་མ་ཕྱིན་པ་བྱས་བྱས། སྔོན་མ་ནང་བཞིན་བྱས་ནས་གདུག་རྩུབ་ཆེ་བའི་གི་ལམ་ལུགས་ཅིག་གི་འོག་ལ་ཡ་བའི་བཙན་གནོན་ཐེབས་ནས་སྡུག་པོ་རྐྱང་རྐྱང་མྱངས་ནས་ཨ་ནི་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བའི་གི་ཅིག་ཀུན་སྙོམས་མེད་པ་ཟེར་ན་འདྲ་འདུག་ད་ཆ་མ་སྙོམས་པའི་སྤྱི་ཚོགས་ཀྱི་ལམ་ལུགས་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ལམ་ལུགས་དེ་འདྲ་ཅིག་ཡོད་པ་དེ་ལ་བརྟེན་ནས་ཨ་ནི་ཅིག་ང་ཚོས་ཅིག་སངས་རྒྱས་ད་ཁོང་ཅིག་བྱམས་པ་དང་སྙིང་རྗེ་ཆེན་པོ་ཡོད་བསྡད་མཁན་ཅིག་གི་གང་ཟག་ཆགས་བསྡད་ཡོད་རེད་པ། བྱས་ཙང་ཁོང་ལ་ཡ་ཚོར་བ་གཏིང་ཟབ་མོ་བྱུང་བ་རེད། སྤྱི་ཚོགས་ཀྱི་གནས་སྟངས་འདི་འདྲ་ཅིག་སྙོམས་པོ་མེད་པ། ཨ་ནི་དམངས་རིགས་དེ་ཚོར་ཞེ་པོ་ཅིག་གི་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་ཞེ་པོ་བྱེད་ཀྱི་ཡོད་པ་བྱས་ད་དེ་འདྲས་ཀྱི་ག་རེ་ཞུ་རེད་ཅིག་དམངས་རིགས་དེ་ཚོ་ནི་སྐྱོ་པོ་ཞེ་པོ་ཡོད་པ་བྱས། དེ་བྲམ་ཟེ་དེ་ཚོ་ནི་ཁོ་རང་ཚོ་པའི་ག་རེ་ཞུ་རེད་ཅིག་གང་བྱུང་མང་བྱུང་རུ་རྐྱང་བྱས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཡ་ཁོང་ལ་ཡ་པའི་ཐུགས་ལ་ཡ་ཚོར་བ་ཆེན་པོ་ཞེ་པོ་བྱུང་བ་རེད། ད་ནང་བཞིན་གྱི་སངས་རྒྱས་སྐབས་དེ་དུས་ཀྱི་ཅིག་རྒྱ་གར་གྱི་ཆོས་ལུགས་རེད། ད་ནང་བཞིན་ལྟ་གྲུབ་འདྲ་མི་འདྲ་ཚང་མ་ལོ་ལ་ཡ་གཟིགས་བྱས། དངོས་གནས་དྲང་གནས་ད་འདི་གི་འདི་ཅིག་ཆོས་ལུགས་འདྲ་མི་འདྲ་དང་ལྟ་གྲུབ་འདྲ་མི་འདྲ་འདི་གི་འདི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཅིག་དོན་ལ་གནས་པའི་གི་ཆོས་ལུགས་ཅིག་དང་། དངོས་གནས་དྲང་གནས་ཀྱི་ཅིག་སེམས་ཅན་ལ་ཕན་ཐོགས་ཡོད་མཁན་ཅིག་ཡིན་ནམ་མིན་ནམ། དགོངས་པའི་དེ་འདྲའི་གི་དགོངས་པ་ཟབ་མོ་བཞེས་ཡོད་རེད། ཨ་ནི་ད་ནང་བཞིན་ཁོང་གིས་བྲམ་ཟེ་ཡིན་ནའང་འདྲ། དམངས་རིགས་ཡིན་ནའང་འདྲ། གང་ལྟར་སེམས་ཅན་ཐམས་ཅད་རང་རྒྱུད་ཀྱི་ཅིག་དྲི་མ་སེལ་བྱས་ནས་ཐར་པ་ཐོབ་ཡག་ཡོད་པ་ལ་ཁྱད་པར་ཡོད་མ་རེད། ཐར་པ་ཐོབ་པ་ལ་ཅིག་ཐར་པ་ཐོབ་ཡག་གི་ཅིག་ཐོབ་ཐང་ཟེར་ན་འདྲ་འདུག་ཐར་པ་ཐོབ་ཡག་གི་ཅིག་ད་འོས་བབ་འདྲ་བོ་དེ་ཚང་མ་ལོག་ལ་ཡོད་རེད། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་སྒོ་འདྲ་བོ་དེ་མི་ཚང་མ་ལོག་ལ་ཡ་ཨ་ནི་ཕྱེ་གནང་རེད། སེམས་ཅན་སུ་འདྲ་ཅིག་ཡིན་པའི་ཡང་ཚང་མས་ཅིག་ཉམས་ལེན་བྱེད་ཆོག་པ། ཅིག་ཚང་མ་ལོག་དགའ་བསུ་ཅིག་ཝེལ་ཀམ་འདྲ་བོ་ཅིག་གནང་རེད། ད་ག་ནང་བཞིན་ནང་ཆོས་ཀྱི་ནང་ལོགས་ནས་བྱམས་པ་དང་བརྩེ་བའི་སེམས་དེ་གལ་ཆེན་པོ་ཡིན་པ། ད་དེ་ཤུགས་ཆེན་པོ་ཞིག་གསུང་གི་ཡོད་པ་ཡིན་དུས་ཙང་ནས། དེ་གསུངས་པ་དེ་དང་སྐབས་དེ་དུས་ཀྱི་མི་ཚོས་ཀྱི་རེ་བ་བརྒྱབ་པ་དེ་གཉིས་ལག་པ་ལྟོ་སྦྱར་བ་ནང་བཞིན་དཔེ་མཐུན་པོ་ཞིག་ཆགས་བྱས། མི་ཚོས་རེ་བ་བརྒྱབ་པ་དེ་དང་ནང་ཆོས་ནས་མར་གསུངས་བཞག་པ་དེ་གཉིས་མཐུན་པོ་ཞིག་ཆགས་པ་རེད་པ། དེ་ནི་མཐུན་པོ་ཞིག་ཆགས་ཡོང་དུས་ཙང་ནས་དེ་ནི་མི་དཔེ་ཁྱུ་དང་ཁྱུ་བྱས་ནས། མི་མང་པོ་ཞེ་པོ་ཅིག་ཨ་ནི་ནང་པའི་གི་སྒོ་ལ་ཡ་ཨ་ནི་ཞུགས་ཡིན་པ་རེད། ལྷག་པར་དུ་ཨ་ནི་རྗེའུའི་རིགས་དང་དམངས་རིགས་ཀྱི་ནང་ལོགས་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཡ་དགའ་བསུ་ཆེན་པོ་ཞེ་དྲག་ཐོབ་པ་རེད། དེའི་སྟེང་དུ་ཨ་ནི་ནང་པ་ལ་ཡ་སྐྱབས་སུ་འགྲོ་མཁན་གྱི་རྒྱལ་རིགས་འམ་རྒྱལ་པོ་དེ་འདྲས་མང་པོ་བྱུང་བ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་དཔེར་ན་ཅིག་སྟག་ལ་གཤོག་པ་སྐྱེས་པ་ནང་བཞིན། ཡང་ན་ང་ཅིག་བོད་པའི་གི་སྐད་ཆ་བཤད་སྟངས་རུ་བྱས་ན། ཁྱུང་ཆེན་རྩལ་སྤྲུགས་རྫོགས་པ་ནང་བཞིན་བྱས་བྱས། གང་ལྟར་དུས་རབས་གཅིག་གཉིས་ཙམ་མ་གཏོགས་མ་འགོར་བྱས་བྱས། ནང་པ་སངས་རྒྱས་པའི་ཆོས་དེ་ཅིག་འཛམ་བུ་གླིང་གི་ཐོག་ལ་ཡ་སྐབས་དེ་དུས་ཀྱི་ཅིག་ཆོས་ལུགས་ཆེ་ཤོས་འདྲ་པོ་ཅིག་ད་ཅིག་ཆོས་ལུགས་རྒྱ་ཆེ་ཤོས་འདྲ་པོ་ཅིག་དད་པ་བྱེད་མཁན་མང་ཤོས་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ཆགས་པ་རེད་ཟེར་ལབ་པ་ཡིན་པ་ན་ཡང་མ་འགྲིག་པ་མེད་པ་འདྲ་པོ་ཅིག་ད་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་དེ་སྐབས་དེ་དུས་ག་རེ་ཟེར་ཅིག་ག་རེ་ཟེར་བྱུང་། ནང་པ་སངས་རྒྱས་པའི་ཆོས་དར་བའི་སྐབས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་སྤྱི་ཚོགས་ཀྱི་གནས་སྟངས་དེ་མཁྱེན་དགོས་ཡ་ད་གལ་ཆེན་པོ་རེད་འདུག་བ། ནང་པ་སངས་རྒྱས་པའི་ཆོས་དེ་མི་མང་པོས་དགའ་པོ་བྱེད་ཡ་དང་སྐབས་དེ་དུས་མི་མང་པོས་དགའ་པོ་བྱེད་ཡ་དགའ་བསུ་ཐོབ་ཡ་དེ་ག་རེ་བྱས་ནས་བྱུང་བ་རེད། དེ་ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་བྱུང་བསྡད་ཡོད་རེད་པ། ད་དེ་ནས་གཤམ་ལ་ཡ་སངས་རྒྱས་ཀྱི་རྣམ་ཐར་མདོར་བསྡུས་རུ་ངོ་སྤྲོད་ཞུ་ཡ་འདུག་ཟིན། ད་སངས་རྒྱས་ཀྱི་རྣམ་ཐར་མདོར་བསྡུས་ངོ་སྤྲོད་ཞུས་ཡོང་དུས་ཙ་ནས། སྔོན་ལ་ཡང་རྣམ་པ་ལྷན་རྒྱས་འདི་ཅིག་གཟིགས་གནང་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་སངས་རྒྱས་ཀྱི་རྣམ་ཐར་ངོ་སྤྲོད་བྱས་པ་ལ་ཡང་སྔོན་ལ་ཡང་རྣམ་པ་ལྷན་རྒྱས་ཚོས་ཀྱིས་ག་རེ་མཁྱེན་དགོས་རེད་ཟེར་ན། དང་པོ་སངས་རྒྱས་གདུང་རྒྱུད་ག་རེ་ཡིན་པ། གདུང་རྒྱུད་དེ་སངས་རྒྱས་ཀྱི་གདུང་རྒྱུད་ག་རེ་རེད། མིས་དྲིས་པ་ཡིན་ན། ཨ་ནི་ཁོང་གི་གདུང་རྒྱུད་དེ་ཨ་ནི་ཤཱཀྱའི་རིགས་རེད་ལབ་དགོས་ཀྱི་རེད་ད། ད་ཁོང་གི་རུས་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་གོ་ཏ་མ་རེད། གོ་ཏ་མ་ཟེར་ཡག་གི་རུས་དེ་རེད། གོ་ཏ་མ་ཟེར་ཡག་གི་དོན་དག་དེ་ཨ་ནི་ཁྱུ་མཆོག་གམ། ད་ཅིག་མིང་སྙན་པོར་བཏགས་པ་ཡིན་ན་ཁྱུ་མཆོག་རུ་ཕྱིན་པ་འདྲ། ཨ་ནི་ཅིག་ཕལ་སྐད་ཀྱི་ཐོག་ནས་ལབ་པ་ཡིན་ན་ཕལ་ཆེར་གླང་གོག་ཡག་ཤོས་ཟེར་ཡག་རུ་དེ་འདྲ་རེད་ཅིག་གོ་ཡ་ཡིན། གླང་གོག་ཞེ་པོ་ཅིག་བརྩི་གི་འདུག་བ། རྒྱ་གར་གྱི་གླང་གོག་གླང་གོག་ཞེ་པོ་ཅིག་ད་གླང་གོག་གི་ཁྱུ་ཁྲིད་མཁན་ཅིག་གླང་གོག་གི་ད་ཅིག་དཔོན་པོ་འདྲ་པོ་དེ་བོ་སི་འདྲ་པོ་དེ་དེ་ལ་ཡ་ཁྱུ་མཆོག་ཟེར་ལབ་དགོས་མེད་འགྲོ། བྱས་ཙང་དེ་འདྲའི་གོ་ཡ་ཡོད་རེད་ཟེར་ལབ་ཀྱི་འདུག་ད་ནི་སངས་རྒྱས་ཁོ་རང་གི་ཆུང་ཆུང་སྐབས་ཀྱི་མཚན་ལ་ག་རེ་ལབ་ཀྱི་ཡོད་རེད། དོན་ཀུན་གྲུབ་པའམ་རྒྱལ་པོ་དོན་གྲུབ་ཞུ་གི་ཡོད་རེད་པ། དེ་ནི་སངས་རྒྱས་ཀྱི་ཡབ་ཀྱི་མཚན་ལ་ག་རེ་རེད། རྒྱལ་པོ་ཟས་གཙང་། དེ་ནི་ཡུམ་གྱི་མཚན་ལ་ཡང་སྒྱུ་མ་ཆེན་མོ། ཨ་ནི་སྲུ་མོའི་མཚན་ལ་ཡང་སྐྱེ་དགུ་བདག་མོ། ད་སྲུ་མོ་ལབ་ན་ཅིག་ད་རྗེས་ལ་ཡང་ངོ་སྤྲོད་ཞུ་གི་རེད། སྐྱེ་དགུའི་བདག་མོ་དེ་གལ་ཆེན་པོ་ཡིན་པ་དེ། དེ་ནས་སྐུ་བལྟམས་ས་དེ་ག་བ་རེད། ལུམ་བི་ནི་བྱས། ཨ་ནི་ཁོ་རང་བཞུགས་སའི་གི་ས་ཆ་དེ་ག་བ་རེད། ཨ་ནི་སེར་སྐྱའི་གྲོང་ཁྱེར། ད་དེ་ཡིན་པ་རེད། ད་དེ་སྔོན་ལ་ཡ་སངས་རྒྱས་ངོ་སྤྲོད་ཞུ་དུས་ཙང་སྔོན་འདི་དེ་དང་འབྲེལ་ཡོད་ཀྱི་ད་མི་སྣ་ཟེར་ན་འདྲ། འབྲེལ་ཡོད་ཀྱི་གནས་ཚུལ་ཁ་ཤས་རེ་ཅིག་ད་འདི་ཡ་ཐོར་བཀོད་བྱས་ཏེ་ངོ་སྤྲོད་ཞུ་དགོས་པ་དེ་གལ་ཆེན་པོ་རེད་འདུག་བསམ་དྲན་སོང་། ད་དེ་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡ་ད་ཞུ་མ་དགོས་པ་བྱས། ནང་པ་སངས་རྒྱས་པའི་ཆོས་ལུགས་དེ་སྲོལ་གཏོད་གནང་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཡིན་པ་རེད། བུདྡྷ་ཡིན་པ་རེད། བུདྡྷ། ད་དེ་ཡིན་པ་དེ་རྒྱ་གར་གྱི་ལྟ་གྲུབ་དང་ལོ་རྒྱུས་སྨྲ་བ་ཐམས་ཅད་ཁོ་རང་ཞལ་མཐུན་པ་ཅིག་དང་ཅིག་མགྲིན་གཅིག་དབྱངས་གཅིག་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་ནས་སངས་རྒྱས་ཀྱི་རྗེས་སུ་འཇུག་པ་དེ་ཚོ་ལ་ཡ་རྒྱ་གར་གྱི་ཆོས་ལུགས་དང་གྲུབ་མཐའ་གཞན་དག་གིས་མིང་ག་རེ་བཏགས་ཡོད་རེད་ལབ་ཡིན་ན། ཨ་ནི་སངས་རྒྱས་པ་ཟེར་ལབ་པ་རེད། སངས་རྒྱས་པ། དེ་ལ་ཡང་བུདྡྷ་འདྲ་པོ་ཅིག་ལབ་ཀྱི་ཡོད་ཟེར། བུ་དྷི་ཛིམ་ལབ་ཀྱི་ཡོད་རེད། དེང་སང་ནི་བུ་དྷི་ཛིམ་ལབ་ཀྱི་ཡོད་རེད་པ། ད་དེ་དབྱིན་ཇི་སྐད་རེད་པ། ད་དེ་རྒྱ་གར་སྐད་ལ་ཕལ་ཆེར་བུདྡྷ་བུདྡྷ་འདྲ་པོ་ཅིག་ལབ་ཀྱི་མེད་འགྲོ། དེ་ནས་ང་རང་ཚོའི་ནམ་རྒྱུན་བཤད་བསྡད་ཡག་གི་ནང་པ་སངས་རྒྱས་པ་བྱས་བྱས། སངས་རྒྱས་པའི་མགོ་དེ་ལ་ཡ་ཨ་ནི་ནང་པ་ཟེར་ཡག་ཚིག་སྦྱར་བ། ནང་པ་ཟེར་ཡག་ཚིག་དེ་ང་ཚོ་སངས་རྒྱས་པ་ནང་ཁུལ་གྱི་སོ་སོ་ལ་ཡ་མིང་འབོད་སྟངས་འདྲ་པོ་ཞིག་ང་ནང་པ་ཡིན། ང་ནང་ལ་ཡོད་མཁན་དེ་བྱས། ཨ་ནི་ཆོས་ལུགས་གཞན་དག་དེ་ཚོ་ཕྱི་ལ་ཡོད་མཁན་དེ་ཡིན་པ་ཡིན་དུས་ཕྱི་པ་ཟེར་ལབ་བཞག་པ། ད་དེ་རིང་ཡིན་དུས་ཙང་གཤམ་ལ་ཡང་ངས་ནང་པ་ཟེར་ཡག་ཚིག་དེ་བེད་སྤྱོད་གཏོང་དུས་མཚམས་མཚམས་ནང་པ་ཟེར་ཡག་ཚིག་དེ་བེད་སྤྱོད་གཏོང་གི་ཡིན། ཨ་ནི་མཚམས་མཚམས་སངས་རྒྱས་པ་ཟེར་ཡག་ཚིག་དེ་བེད་སྤྱོད་གཏོང་གི་ཡིན། གང་ཚིག་དེ་གཉིས་གང་བདེ་བདེ་འདྲ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡིན། མདོར་ན་སངས་རྒྱས་པ་ལབ་ན་ཡང་ནང་པ་ལབ་དགོས་རེད། ནང་པ་ཟེར་ན་ཡང་སངས་རྒྱས་པ་ཟེར་དགོས་རེད། ད་གང་ལྟར་ཁོ་གཉིས་གཉིས་དོན་དག་གཅིག་པ་རེད། ད་གང་ལྟར་བུ་དྷི་ཛིམ་ཟེར་ཡག་དེ་ལ་གོ་དགོས་རེད། དེ་ནས་སངས་རྒྱས་སམ་སངས་རྒྱས་པ་ཟེར་ཡག་གི་མཚན་དེ་ནང་པའི་གི་སྒེར་ཐོབ་ཀྱི་མིང་འདྲ་པོ་ཅིག་ད་དེང་སང་འཛམ་བུ་གླིང་གི་ཐོག་ལ་སྒེར་ཐོབ་ཀྱི་མིང་འདྲ་པོ་ཅིག་ཆགས་སོང་། ཆགས་སོང་རེད་དེ། དངོས་གནས་བྱས་པ་ཡིན་པ་ན་སངས་རྒྱས་ཟེར་ཡག་བུདྡྷ་ཟེར་ཡག་གི་ཚིག་དེ་བེད་སྤྱོད་བྱེད་མཁན་ནང་པ་གཅིག་པུ་ཆགས་ཡོད། ཁ་སང་ངས་ངོ་སྤྲོད་ཞུ་ཡག་གི་རྒྱལ་བ་པ་ཟེར་བ། ད་ང་ཚོ་ནམ་རྒྱུན་གཅེར་བུ་པ་ལབ་ཀྱི་ཡོད་རེད་པ། རྒྱལ་བ་པ། ཇེན། ཇེ་ནི་ཛིམ་གསུངས་པ་རེད་པ། ད་ཇེན་དེ་ཚོས་ཀྱི་བུདྡྷ་ཟེར་ཡག་གི་ཚིག་དེ་བེད་སྤྱོད་བྱེད་ཀྱི། ཁོ་ཚོ་ལ་ཡ་ཅིག་དྲང་སྲོང་45ཟེར་ཡག་ཅིག་ལབ་ཡག་ཡོད་ས་རེད། དེ་གའི་དེ་ཚང་མ་ལོ་ཨ་ནི་བུདྡྷ་སངས་རྒྱས་ཡིན། སངས་རྒྱས་ཡིན། ཡང་སྲིད་མི་ལེན་པ། ཡང་སྲིད་པ་ལ་ཡང་སྐྱེ་བ་མི་བཞེས་པ་དེ་འདྲ་ཡིན་པ་ཁས་ལེན་བྱེད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་ང་ཚོས་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡག་གི་ཤཱཀྱ་ཐུབ་པའི་གི་ཐུབ་པ། མུ་ནི་ཟེར་ཡག་དང་། དེ་ནས་ད་བྷ་ག་ཝ། བྷ་ག་ཝན། བྷ་ག་ཝན་ལབ་རེད་པ། བྷ་ག་ཝན་ཟེར་ཡག་དེ་ད་བོད་སྐད་ནང་ལོགས་ལ་བཅོམ་ལྡན། བཅོམ་ལྡན་འདས་ལབ་ཀྱི་ཡོད་རེད་པ། ད་དེ་ནས་དགྲ་བཅོམ་པའམ་ཨ་ར་ཧན་ལབ་ཡག་དེ། དེ་ལ་སོགས་པའི་ཚིག་དེ་ཚོ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པས་བེད་སྤྱོད་གཏང་གི་ཡོད་རེད་ལ། རྒྱལ་བ་པའི་གི་ཆོས་ལུགས་དེ་ཚོ་ཡིན་པ་ཡིན་ན་ཡང་ཚིག་དེ་དེ་ཚང་མ་ལོ་བེད་སྤྱོད་གཏང་གི་འདུག་ད་ཡིན་པ་ཡིན་ན་ཡང་ རྒྱལ་བ་པའི་གི་ཆོས་ལུགས་ཁོ་རང་ཚོའི་གི་ཅིག་ད་ད་ལྟའི་གི་བསྟན་པ་འདི་གི་སྟོན་པ་འདྲ་པོ་དེ་མ་ཧཱ་བིར་ཞུ་གི་ཡོད་རེད་པ། ད་དེ་བོད་སྐད་ཐོག་ལ་ཡ་ཨ་ནི་དཔའ་བོ་རྣམ་པའི་ཞེས་བྱས་བསྒྱུར་ཆོག་གི་ཡོད་པ་འདྲ། དེ་འདྲ་ཡིན་པའི་དུས་ཙང་ཁོ་རང་ཚོའི་གི་སྟོན་པ་དེ་ལ་ཡ་ཨ་ནི་དེ་ལ་ཡ་མིང་ག་འདྲ་འབོད་ཀྱི་ཡོད་རེད་ཟེར་ན་ཡོངས་གྲགས་ལ་ཡ་རྒྱལ་བ་ཟེར་འབོད་ཀྱི་ཡོད་རེད། རྒྱལ་བ་ཟེར་འབོད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཚོའི་ཆོས་ལུགས་ལ་ཡང་ཆོས་ལུགས་དེ་ལ་ཡང་རྒྱལ་བ་པ་ཟེར་བྱས། ཇན་ཇན་ལབ་དགོས་རེད། ཇན་ལབ་དགོས་ཡ་དེ་ཁོ་རང་ཚོ་སྟོན་པ་ལ་ཡ་རྒྱལ་བ་ཞེས་བྱས་མིང་བཏགས་ཡོད་པ་ཡིན་དུས་ཙང་དེའི་རྗེས་སུ་འཇུག་པ་ཡིན་ཙང་རྒྱལ་བ་པ་མིང་བཏགས་པ་རེད། ད་ནང་པའི་གི་སྟོན་པ་ལ་ཡ་སྤྱིར་བཏང་རྒྱལ་བ་ཟེར་ཡག་གི་ཚིག་འདི་ད་འབོད་ཀྱི་ཡོད་རེད་པ་མཚམས་མཚམས། ལྷག་པར་དུ་ཐེག་པ་ཆེན་པོའི་ནང་ལོགས་ལ་རྒྱལ་བ་ཟེར་ཡག་གི་ཚིག་འདི་འབོད་ཡག་མང་ང་ཡོང་འདུག་པ། ད་ཡིན་པ་ཡིན་ན་ཡོངས་གྲགས་ལ་ཡ་སྟོན་པ་ལ་ཡ་ཨ་ནི་སངས་རྒྱས་སུ་འབོད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ནང་པ་ལ་ཡ་སངས་རྒྱས་པ་ཟེར་ཡག་གི་མཚན་དེ་ཡོངས་གྲགས་བྱས་ཐོབ་པ་ཡིན། སྤྱིར་བཏང་ནང་པ་ཚོས་ཀྱི་སངས་རྒྱས་ལ་ཡ་ཅིག་དུས་གསུམ་གྱི་སངས་རྒྱས། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟའི་སངས་རྒྱས་ལ་སོགས་པ་ཡི་ད་གང་ལྟར་སངས་རྒྱས་མང་པོ་ཡོད་པ་ཤེས་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ཡང་ད་བསྟན་པ་འདིའི་བདག་པོའམ་ཡོངས་གྲགས་ལ་ཅིག་ནང་པའི་གི་བསྟན་པ་སྲོལ་གཏོད་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཡིན་པ་རེད་པ། དེ་ནས་ཡིན་དུས་སངས་རྒྱས་ཤཱཀྱ་ཐུབ་པ་འདི། ཤཱཀྱ་ཐུབ་པ་ཟེར་ཡ་དེ་ཨ་ནི་སངས་རྒྱས་ད་ལྟའི་བདག་ཅག་གི་སྟོན་པའི་གི་སྐུ་སྒེར་གྱི་མཚན་འདྲ་པོ་ཅིག་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད། སྤྱིར་བཏང་ད་ཤཱཀྱ་ཐུབ་པ་ཟེར་མཁན་དེ་འདྲའི་སངས་རྒྱས་གཞན་དག་དེ་འདྲའི་ཐུབ་པ་ཆེན་པོ་ཤཱཀྱ་ཐུབ་པ་ཆེན་པོ་ཟེར་མཁན་འདྲ་པོ་དེ་འདྲའི་གི་སངས་རྒྱས་གཞན་དག་དེ་འདྲའི་མཚན་འདྲ་པོ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ཡིན་པ་ཡིན་ན་ཡང་བདག་ཅག་གི་སྟོན་པའི་གི་མཚན་ཤཱཀྱ་ཐུབ་པ་ཟེར་ཡ་དེ་ད་ཁོ་རང་གི་སྐུ་སྒེར་གྱི་ཐུན་མོང་མ་ཡིན་པའི་མཚན་འདྲ་པོ་ཅིག་རེད་ལབ་པ་ཡིན་ན་མ་འགྲིག་པ་མེད་པའི་བཟོ་ཞིག་རེད་བ། ད་ཁོང་ལ་ཡང་ཤཱཀྱ་ཐུབ་པ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོང་ཤཱཀྱའི་རིགས་རྒྱུད་ལ་ཡང་འཁྲུངས་པའི་གི་སྐྱེས་མཆོག་གམ་སྐྱེས་བུ་དམ་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤཱཀྱ་ཐུབ་པ་ཞེས་བྱས་མཚན་གསོལ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་སངས་རྒྱས་དེ་ཤཱཀྱའི་གི་རིགས་རྒྱུད་དུ་འཁྲུངས་པ་ཡིན་པ་བྱས། དེ་ནས་ཁོང་ཤཱཀྱའི་རིགས་རྒྱུད་ཀྱི་རུས་མིང་ལ་ཡང་གོ་ཏ་མ་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་དེང་སང་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་མི་མང་པོ་ཅིག་གིས་སངས་རྒྱས་ལ་མཚན་འབོད་སྟངས་ག་འདྲ་ཡོད་རེད་ཟེར་ན། གོ་ཏམ་གོ་ཏམ་བུདྡྷ་ཟེར་ལབ་ཀྱི་འདུག་བ། གོ་ཏ་མ་ཟེར་ཡ་དེ་ཨ་ནི་ཁོང་གི་རུས་མིང་བྱས། དེ་ནས་བུདྡྷ་ཟེར་ཡ་དེ་ད་ཁོ་རང་གི་ཡོངས་གྲགས་མཚན་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོས་གོ་ཏམ་བུདྡྷ་ཟེར་ལབ། ད་ཡིན་མིན་ནས་ང་ཚོ་ཅིག་ལྷོ་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་ཨ་ནི་ཡོངས་གྲགས་ཀྱི་མཚན་དེ་ཕལ་ཆེར་སངས་རྒྱས་ཤཱཀྱ་ཐུབ་པ་ཤཱཀྱ་ཐུབ་པ་ཟེར་འབོད་ཀྱི་ཡོད་རེད་མ་གཏོགས་གོ་ཏམ་བུདྡྷ་ཟེར་ཡ་གི་དེ་འདྲའི་ཞེ་དྲག་འབོད་ཀྱི་མ་རེད་པ། ད་དེ་ནས་ཁོང་ཤཱཀྱའི་གདུང་རྒྱུད་ལས་འཁྲུངས་པ་རེད་པ། ཤཱཀྱའི་གདུང་རྒྱུད་ལས་འཁྲུངས་པ་ཡིན་དུས་ཙང་ནས་ཤཱཀྱའི་གདུང་རྒྱུད་དེ་ཚོ་ཤཱཀྱའི་མི་དེ་ཚོ་སྐབས་དེ་དུས་ཙང་ནས་ག་པར་ཡོད་རེད་ལབ་པ་ཡིན་ན། ངས་ནི་ཡང་ཕལ་ཆེར་འདི་ས་བཀྲ་འདི་གཟིགས་ན། འདི་ག་པར་ཡོད་རེད་ལབ་པ་ཡིན་ན། ད་དེང་སང་གི་དབང་དུ་བྱས་པ་ཡིན་ན་ནེ་པཱལ་དང་རྒྱ་གར་གྱི་ས་མཚམས་ཀྱི་ཉེ་འཁོར་ལ་ཡང་ཡོད་བསྡད་པ་ཡིན་པ་རེད། ད་ཡོད་བསྡད་པ་ཅིག་ཁོ་རང་ཚོ་ཚོ་པ་ཆུང་ཆུང་འདྲ་པོ་ཅིག་གྲངས་ཉུང་གི་མི་རིགས་འདྲ་པོ་ཅིག་ད་གྲངས་ཉུང་མི་རིགས་ཟེར་ན་འདྲ་འདུག་ད་གང་ལྟར་ཚོ་པ་ཆུང་ཆུང་རུ་བ་ཆུང་ཆུང་འདྲ་པོ་ཅིག་དེ་འདྲ་ཅིག་གི་མི་ཚོགས་ཆུང་ཆུང་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཁོང་ཚོའི་གི་གྲོང་ཁྱེར་གྱི་མིང་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གྲོང་ཁྱེར་གྱི་མིང་ལ་ཡ་ཨ་ནི་ཀ་པི་ལ་ཝསྟུ། ད་དེ་བོད་སྐད་ནང་ལ་སེར་སྐྱའི་གྲོང་ཟེར་ལབ་ཀྱི་རེད། དེ་དུས་ཙང་ནས་སྐབས་དེ་དུས་ཙང་ནས་དེ་སེར་སྐྱའི་གྲོང་དེ་དེ་འདུག་བ། ཀ་པི་ལ་ཝསྟུ་དེ་འདུག་བ། དེ་ཀ་པི་ལ་ཝསྟུ་འདི་རེད། སེར་སྐྱའི་གྲོང་ཟེར་ཡ་དེ། ད་སེར་སྐྱའི་གྲོང་ཞེས་བྱས་ལབ་དགོས་ཡ་རྒྱུ་མཚན་དེ་དང་ཨ་ནི་ཁོ་ཚོ་ལ་ཡ་ཅིག་ཤཱཀྱའི་རིགས་ལབ་དགོས་ཡ་རྒྱུ་མཚན་དེ་ལ་ད་བཤད་སྟངས་མི་འདྲ་མང་པོ་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་རྒྱ་གར་གྱི་སྙན་ངག་ རྒྱ་གར་གྱི་ཅིག་ག་རེ་ཞུ་སྙན་ངག་མཁན་སྐད་གྲགས་ཆེ་ཤོས་ཅིག་བྱས། ཨ་ནི་ནང་པ་སངས་རྒྱས་པའི་སློབ་དཔོན་སྐད་གྲགས་ཆེ་ཤོས་ཅིག་ཡིན་པ། སློབ་དཔོན་རྟ་དབྱངས་ཡོད་རེད་པ། འོ་ཁོང་གིས་མཛད་བཞག་པའི་གི་མཛེས་དགའ་བོའི་རྟོགས་བརྗོད་ཟེར་ཡ་ཅིག་མཛེས་དགའ་བོའི་རྟོགས་བརྗོད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རང་གི་སྤུན་ཀྱག་འོ་མ་ཅིག་ཡོད་རེད་པ། དེའི་མིང་དགའ་བོ་ཟེར་བ། འོ་དེ་གི་ད་རྟོགས་བརྗོད་ཟེར་ན་འདྲ། དེ་གི་ལོ་རྒྱུས་འདྲ་པོ་ཅིག་རེད། སྙན་ངག་ཐོག་བྲིས་བཞག་ཡོད་ཅིག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ལབ་ཡིན་ན། ཤཱཀྱའི་རིགས་འདི་ཚོ་དང་པོ་རྒྱལ་པོ་བུ་རམ་ཤིང་པའི་བརྒྱུད་པ་ཡིན་པ་བྱས། ཕྱིས་སུ་ཁོ་རང་ཚོའི་གི་ད་ག་རེ་ཞུ་ད་ཅིག་དང་པོ་ཨ་ཕ་གཅིག་ལ་ཡ་སྤུ་གུ་མང་པོ་ཡོད་པ་བྱས་བྱས། ཨ་ཕ་དེ་ལ་ཡ་ཅིག་བློན་པོ་དེ་ཚོ་དཀྲུག་ཤིང་འདྲ་པོ་ཅིག་བརྒྱབ་མེད་འགྲོ། དཀྲུག་ཤིང་བརྒྱབ་དུས་ཙང་ཨ་ནི་རྒྱལ་པོ་དེ་གིས་ཁོང་གི་སྤུ་གུ་དེ་ཚང་མ་ལོ་ཨ་ནི་ཕར་ཤིང་ནགས་དཀྱིལ་ལ་ཡ་ཨ་ནི་བཏང་བཞག་རེད། ད་ཤིང་ནགས་དཀྱིལ་བཏང་བཞག་དུས་ཙང་ནི་དེ་ཤིང་ནགས་དེ་ལ་ཡ་ཤིང་ཤ་ཀ་ཟེར་ཡ་དེ། ཤ་ཀ་ཟེར་ཡ་གི་ཤིང་དེ་མང་པོ་ཞིག་ཡོད་རེད། ཡིན་ན་ད་ངས་ཤ་ཀ་ཟེར་ཡ་ཤིང་དེ་འཚོལ་བ་ཡིན། འདི་ད་རྙེད་མ་བྱུང་། གང་ལྟར་ཤ་ཀ་ཟེར་ཡ་གི་ཤིང་ཅིག་ཡོད་རེད། དེ་ཤིང་དེ་ཨ་ནི་ཤིང་ནགས་དེའི་ནང་ལོགས་དེའི་གི་རིགས་ཀྱི་ཤིང་དེ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ཁོ་ཚོ་ད་ཕུ་ནུ་མིང་སྲིང་དེ་གི་དེ་ཚང་མ་ལོ་དེ་ཤིང་ནགས་དེའི་ནང་ལོགས་ལ་རྒྱུན་རིང་པོ་ཞིག་བསྡད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་ལ་ཡ་ཤཱཀྱ་ཟེར་ཐོགས་སོང་རེད། ཤཱཀྱའི་ཤིང་གི་ཤིང་ནགས་ཀྱི་དཀྱིལ་ལ་རྒྱུན་རིང་པོ་བསྡད་པ་ཡིན་ཙང་ཨ་ནི་ཤཱཀྱ་ཟེར་ཐོགས་སོང་རེད་ཟེར་ཅིག་དེ་འདྲ་ཅིག་གསུངས་ཤག་དེ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་རྟོགས་བརྗོད་དེའི་ནང་ལོགས་ལ་ཡ་སེར་སྐྱའི་གྲོང་ཟེར་ཐོགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེའི་གི་ས་ཆ་དེ་སྔོན་མ་དྲང་སྲོང་སེར་སྐྱ། ཨ་ནི་ཕལ་ཆེར་གྲངས་ཅན་པའི་གི་སྟོན་པ་ཅིག་ཡོད་རེད་པ། གྲངས་ཅན་པའི་གི་སྲོལ་གཏོད་མཁན་ཅིག་ཡོད་རེད་པ། འོ་ད་དེ་མེད་འགྲོ་བསམ་དྲན་གྱི་འདུག་འོ་ད་དྲང་སྲོང་སེར་སྐྱ་བཞུགས་ས་ཡིན། ད་ག་ནང་བཞིན་ཤཱཀྱ་དེ་ཚོ་སྐབས་དེ་དུས་ཙང་ནས་དྲང་སྲོང་སེར་སྐྱའི་གི་སློབ་མ་ཆགས་པ་ཡིན་དུས་ཙང་ནས། དྲང་སྲོང་སེར་སྐྱ་འདས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་ཚོའི་ས་ཆ་དེ་ལ་ཡ་ཨ་ནི་གྲོང་ཁྱེར་ཅིག་བཟོས་བྱས། ཨ་ནི་དེ་ལ་ཡ་སེར་སྐྱའི་གྲོང་ཟེར་བྱས་མིང་བཏགས་བཞག་པ་རེད། དེ་འདྲ་གསུངས་བཞག་གང་ལྟར་ཡང་ད་སྐབས་དེ་དུས་སངས་རྒྱས་བྱོན་པའི་སྐབས་ལ་ཡ་སེར་སྐྱའི་གི་གྲོང་ཁྱེར་དེ་དབང་བསྒྱུར་བྱེད་མཁན་ད་དེ་གི་དཔོན་པོ་འདྲ་པོ་དེ་སུ་ཆགས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཟས་གཙང་མ་ཆགས། རྒྱལ་པོ་ཟས་གཙང་མ། ད་ཁོང་སངས་རྒྱས་ཀྱི་ཡབ་རེད་པ། དེ་ནས་དེའི་འཁྲིས་ལ་ཡ་གྲོང་ཁྱེར་གཞན་དག་ཅིག་དེའི་མིང་ལ་ག་རེ་ཟེར་བ་རེད་ཟེར་ན། གྲོང་ཁྱེར་ལྷས་ལྡན་ཟེར་ལབ་ཡོད་འདྲ། ལྷས་ལྡན་གྱི་གྲོང་ཁྱེར་དེ་གི་ད་དཔོན་པོ་འདྲ་པོ་དེ་སུ་རེད་ཟེར་ལབ་ཡིན་ན། ཤཱཀྱ་ཤིན་ཏུ་ལེགས་པར་རྟོགས་པ་ཟེར། ཤཱཀྱ་ཤིན་ཏུ་ལེགས་རྟོགས་ཟེར་ཡ་དེ་རེད་ཟེར་ལབ་འདུག་ད་ཁོ་རང་གཉིས་གཉིས་ཀ་ལོ་སྤྱིར་བཏང་སྤུན་ཀྱག་གི་འབྲེལ་བ་རེ་ཡོད་པ་བྱས་བྱས་ཕན་ཚུན་འཆམ་པོ་ཞེ་པོ་ཡོད་པ་རེད་ཤག་སྤྱིར་བཏང་གི་ཤཱཀྱའི་རིགས་ཀྱི་རྒྱལ་པོའམ་ཤཱཀྱའི་རིགས་ཀྱི་དབུ་ཁྲིད་དེ་ག་འདྲས་སེ་བསྐོ་གི་འདུག་ཟེར་ལབ་པ་ཡིན་ན། ལོ་ན་རྒན་གཞོན་དང་ཡོན་ཏན་ཆེ་ཆུང་གི་དབང་གིས་ཁོ་རང་ཚོའི་གི་ད་འགོ་ཁྲིད་ཀྱི་ནང་ལོགས་ནས་མི་འདེམས་སྒྲུག་བྱས་བྱས། ཨ་ནི་རྒྱལ་པོ་རེས་མོས་བྱས་ནས་བསྐོ་གི་འདུག་སྤྱིར་བཏང་གི་ཤཱཀྱའི་གི་རིགས་འདི་ཚོ་སྐབས་དེ་དུས་ཙམ་ན་ཁོ་རང་ཚོ་ཅིག་རང་སྲིད་རང་སྐྱོང་འདྲ་པོ་ཅིག་ཁོ་རང་ཚོའི་ནང་སྲིད་དེ་ཚང་མ་ལོ་ཁོ་རང་ཚོ་ལ་ཡང་རང་དབང་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ཡིན་པ་ཡིན་ན་ཡང་རྦད་དེ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་རེད་པས་ཟེར་ལབ་པ་ཡིན་ན། རྦད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཆགས་ཐུབ་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ལབ་པ་ཡིན་ན་སྐབས་དེ་དུས་ཙམ་ནས་རྒྱ་གར་བྱང་ཕྱོགས་ལ་ཡང་རྒྱལ་ཁབ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱལ་ཁབ་དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཀོ་ས་ལ་ཟེར་ལབ། བོད་སྐད་ནང་ལོགས་ལ་སེང་ལྡེང་ཟེར་ལབ་ཀྱི་འདུག་འོ་ད་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙམ་ནས་དེའི་གི་རྒྱལ་ཁབ་དེ་གི་ཁོངས་ལ་ཡ་ད་ཅིག་མ་འགྲོ་རང་འགྲོ་རུ་ཅིག་དེའི་གི་མངའ་ཞབས་སུ་མ་འཛུལ་རང་འཛུལ་རུ་ཆགས་བསྡད་འདུག་བྱས་ཙང་ཀོ་ས་ལ་ཟེར་ཡ་དེ་ག་པར་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཙམ་ཀོ་ས་ལ་ཟེར་ཡ་དེ་བསྡད་འདུག་བ། དེ་ཀོ་ས་ལ་ཟེར་ཡ་དེ་རྒྱལ་ཁབ་དེ་འདི་བྱས། ད་དེ་ནས་ཡིན་དུས་ཙམ་ན་ཁོ་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཁོ་དེ་ཁྲིད་དེ་ཡོད་པ་བྱས་ཅིག་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙམ་ནས་ད་དེའི་འོག་ལ་ཡང་མགོ་མ་སྒུར་རང་སྒུར་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་རང་ཚོ་ཤཱཀྱའི་གི་མི་དེ་ཚང་མ་ལ་ཁོ་རང་ཚོ་ལ་རང་སྐྱོང་གི་ཐོབ་ཐང་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་ད་ནང་བཞིན་ཁོ་རང་ཚོ་རྒྱུ་ཕྱུག་པོ་ཞེ་དྲག་རེད་ཤག་རིགས་དེ་ཚོ་མཐོ་པོ་ཡིན་པ་བྱས། ཨ་ནི་རྒྱུ་ཕྱུག་པོ་ཞེ་དྲག་རེད་ཤག་བྱས་ཙང་ཀོ་ས་ལའི་ནང་ལོགས་ནས་མི་རྒྱུ་ཕྱུག་ཤོས་འདྲ་པོ་དེ་ཤཱཀྱའི་རིགས་དེ་ཚོ་ཆགས་བསྡད་ཡོད་ས་རེད། དེ་ནས་ཀོ་ས་ལའི་སྐབས་དེ་དུས་ཀོ་ས་ལའི་གི་རྒྱལ་ཁབ་དེ་གི་རྒྱལ་པོའི་མིང་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྒྱལ་པོ་གསལ་རྒྱལ་ལབ་ཀྱི་ཡོད་རེད། རྒྱལ་པོ་གསལ་རྒྱལ་ཡིན་པ་བྱས། ཁོང་གི་ད་ཀོ་ས་ལའི་རྒྱལ་ཁབ་འདི་གི་གྲོང་ཁྱེར་ཨ་མ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། མཉན་ཡོད་ཟེར་ཡ་དེ་ཆགས། བྱས་ཙང་ཨ་ནི་རྒྱལ་པོ་གསལ་རྒྱལ་དེ་མཉན་ཡོད་ཀྱི་གྲོང་ཁྱེར་དབང་སྒྱུར་བྱས་བྱས་བསྡད་ཡོད་རེད། ད་རྒྱལ་པོ་གསལ་རྒྱལ་ཟེར་ཡ་དེ་ཁོ་འཇོན་ཐང་ཆེན་པོ་ཞེ་དྲག་ཡོད་མཁན་གྱི་ཅིག་དེ་འདྲ་ཅིག་གི་རྒྱལ་པོ་ཞིག་རེད་ཤག་དེ་ནས་ཡིན་པ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་པའི་ཀོ་ས་ལའི་གི་མངའ་ཁོངས་ལ་ཡང་གཏོགས་པའི་ཁོ་རང་གི་རྒྱལ་ཁོངས་ཀྱི་ས་ཆ་དེ་ཆེན་པོ་ཞེ་པོ་ཡོད་པ་རེད། དེ་ནས་ཡིན་དུས་ཙང་ནས་ཤཱཀྱའི་རིགས་ཀྱི་པའི་ས་ཆ་ཡོངས་རྫོགས་དེ་རྦད་དེ་ཀོ་ས་ལའི་གི་རྒྱལ་ཁབ་དེ་གི་རྦད་དེ་བསྐོར་བྱས་ཨ་ནི་བསྡད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་ནས་ཀོ་ས་ལའི་གི་རྒྱལ་ཁབ་དེ་གི་ལྷོ་ཕྱོགས་ལ་ཡ། ད་ཡང་རྒྱལ་ཁབ་སྟོབས་ཆེན་གཞན་དག་བྱུང་། དེ་རྒྱལ་ཁབ་སྟོབས་ཆེན་དེ་སུ་རེད་ལབ་ཡིན་མིན་ན། ཁྱེད་རང་ཚོ་དེ་གཟིགས་པ་ཡིན་མིན་ན། དེ་འདུག་ག་མ་ག་དྷ། ཀོ་ས་ལའི་རྒྱལ་ཁབ་ཀྱི་ལྷོ་ཕྱོགས་ལ་ཡ་ཨ་ནི་རྒྱལ་ཁབ་སྟོབས་ཆེན་ཅིག་ཡོད་པ་དེའི་མིང་ག་རེ་ལབ་པ་རེད་ཟེར་ན་མ་ག་དྷ། ད་སྐབས་དེ་དུས་མ་ག་དྷ་གི་རྒྱལ་པོ་དེ་སུ་རེད་ལབ་ཡིན་ན་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་དེ་ཡིན་པ་རེད། རྒྱལ་པོ་གཟུགས་ཅན་སྙིང་པོའི་གི་སྐབས་དེ་དུས་མ་ག་དྷའི་གི་ད་རྒྱལ་ས་འདྲ་པོ་དེ་རྒྱལ་པོའི་ཁབ་ཡིན་པ་བྱས་བྱས་རྒྱལ་པོའི་ཁབ་དེ་དབང་སྒྱུར་བྱས་བྱས་བསྡད་ཡོད་རེད། ད་དེ་ནས་མ་ག་དྷའི་གི་རྒྱལ་ཁབ་དེ་གི་ཨ་ནི་ཤར་ཕྱོགས་ལ་ཡ་ཨང་ག་ཟེར་ཡ་ཅིག་གི་ཡང་རྒྱལ་ཁབ་ཅིག་ཡོད་རེད། ད་དེ་བོད་སྐད་ནང་བསྒྱུར་ཡིན་ན་དབང་པོ་ཟེར་ལབ་ཀྱི་ཡོད་འདྲ། དེའི་རྒྱལ་ཁབ་དེ་གི་ད་གྲོང་ཁྱེར་ཨ་མ་འདྲ་པོ་དེ་ཅམ་པ་ཀ་ཟེར་ལབ་ཀྱི་འདུག་ཅམ་པ་ཀ་ཟེར་ཡ་གི་གྲོང་ཁྱེར་ཅིག་ཡོད་པ་བྱས་བྱས། ཨང་གའི་རྒྱལ་པོ་དེ་གི་ཅམ་པ་ཀ་ཟེར་ཡ་གི་གྲོང་ཁྱེར་དེ་དབང་སྒྱུར་བྱས་བྱས་བསྡད་ཡོད་རེད། ད་མ་གཞི་སྐབས་དེ་དུས་ཙང་ད་གཞན་དག་གི་རྒྱལ་ཕྲན་དེ་འདྲ་མང་པོ་འདུག་དེ། ཡིན་ནའང་ད་དེ་གི་དེ་ཚང་མ་ལ་ངོ་སྤྲོད་ཞུ་མི་དགོས་བྱས། གཅིག་བྱས་ན་སང་ཉིན་གནངས་ཉིན་དུས་ཚོད་བྱུང་ན་ངོ་སྤྲོད་ཞུ་ཆོག་འདུག་ད་དེ་རིང་དེ་ག་ཚོད་ཞུས་ན་ཕལ་ཆེར་འགྲིག་མེད་འགྲོ་བསམ་འདྲ། ད་གཤམ་ཡ་ཤཱཀྱའི་གདུང་རབས་དེ་ཏོག་ཙམ་ངོ་སྤྲོད་ཞུས་ན་བསམ་འདྲ། ད་ད་གིན་གོང་དུ་ཞུས་པ་ནང་བཞིན། སངས་རྒྱས་ཀྱི་རིགས་འདི་ག་རེ་རེད་ལབ་ཡིན་མིན་ན། རིགས་འདི་ད་དཔེར་ན་རིགས་བཞིའི་ནང་ལོགས་ནས་ག་རེ་རེད་ལབ་ཡིན་མིན་ན། སྐབས་དེ་དུས་ཙང་ད་རྒྱ་གར་རིགས་བཞི་ཟེར་ཡ་ཡོད་རེད་པ། རིགས་བཞིའི་ནང་ལོགས་ནས་སངས་རྒྱས་ཀྱི་རིགས་འདི་རིགས་ག་རེའི་ནང་ལ་གཏོགས་ཡོད་རེད་ལབ་ཡིན་མིན་ན། ཕལ་ཆེར་རྒྱལ་རིགས་ཡིན་སྲིད་པ་རེད། དེ་ཡིན་སྲིད་པ་ཙམ་རེད། ད་ཡང་ཐག་ཆོད་ཀྱི་ཡོད་མ་རེད། ཐག་མི་ཆོད་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་མིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན། སྐབས་དེ་དུས་ཤཱཀྱའི་གི་རིགས་རྒྱུད་ཀྱི་ནང་ལོགས་ལ། ཤཱཀྱའི་མི་དེ་ཚོའི་ནང་ལོགས་ལ་ཡང་ཕལ་ཆེར་རིགས་བཞིའི་དབྱེ་བ་ཡོད་ས་མ་རེད། ཤཱཀྱ་ཁོ་རང་ཚོའི་ནང་ལོགས་ལ་ཡང་ཨ་ནི་ཅིག་ག་རེ་བྲམ་ཟེ་རྒྱལ་རིགས་ཟེར་མཁན་དེ་འདྲའི་གི་དབྱེ་བ་ཕལ་ཆེར་ཡོད་ས་མ་རེད། ད་ག་ནང་བཞིན་ཤཱཀྱའི་མི་དེ་ཚང་མ་ལོ་གཙོ་བོ་ཞིང་ལས་བྱེད་མཁན་གྱི་རྐྱང་རྐྱང་ཆགས་བསྡད་ཡོད་རེད། ཞིང་པའི་ལས་ཀ་བྱེད། ཁོ་ཚོའི་གི་ཐོན་སྐྱེད་གཙོ་བོ་དེ་ག་རེ་རེད་ཟེར་ན་འབྲས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚོ་རྒྱལ་རིགས་རེད་ཟེར་ལབ་པ་ཡིན་ན་མ་འགྲིག་པའི་བཟོ་ཅིག་ག་རེ་ཟེར། རྒྱལ་རིགས་འདི་ཚོའི་གི་ཞིང་ལས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེ་ཡང་ཅིག་ཁོ་དོགས་པ་ཡོང་ས་རུ་གཅིག་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི་ད་ཤཱཀྱའི་རིགས་འདི་ཚོ་ཨཱརྱའི་གི་མིའི་གི་ཁོངས་སུ་གཏོགས་པ་རེད་པས་ལབ་པ་ཡིན་ན་ཡང་ཅིག་ཐག་ཆོད་པོ་བྱས་བྱས་བཤད་མི་ཐུབ་པའི་བཟོ་ཅིག་ཐ་ན་ཨ་ནི་ཁོ་ཚོ་ཨེ་ཤ་ཡ་གི་མི་རིགས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པས་ལབ་པ་ཡིན་ན་དེ་ཐག་ཆོད་པོ་ཅིག་བཤད་མི་ཐུབ། ཁོ་ཚོའི་མི་རིགས་ཀྱི་འབྱུང་ཁུངས་འདི་ཁོ་ཚོ་ག་ནས་བྱུང་ཡིན། ཤཱཀྱའི་རིགས་ཚོ་ག་ནས་བྱུང་ཡིན་བཤད་དགོས་བྱུང་ན་ཏོག་ཙམ་བཤད་ཡ་དཀའ་ལས་ཁག་པོ་འདྲ་པོ་ཅིག་སྤྱིར་བཏང་གི་མཁས་པ་དེ་ཚོས་དེང་སང་གི་ཞིབ་འཇུག་པ་དེ་ཚོས་ཀྱི་ཤཱཀྱའི་གི་རིགས་རྒྱུད་དེ་ག་ནས་བྱུང་ཡིན་དེའི་སྐོར་ལ་ཞིབ་འཇུག་མང་པོ་བྱས་ཤག་ད་ཡིན་མིན་ནས་དེ་རིང་དེ་ཡ་དེ་བཤད་མི་དགོས་བྱས། དེ་རྙོག་དྲ་ཚ་པོ་རེད་ཤག་དེ་བཤད་མི་དགོས་བྱས་རེད་པ། ད་ཡིན་པས་ན་ཡང་ཁོ་རང་ཚོས་ཀྱི་ཤཱཀྱ་ཁོ་རང་ཚོས་ག་རེ་ལབ་དགོས་རེད་ཟེར་ན། ཤཱཀྱའི་རིགས་དེ་རྒྱལ་པོ་བུ་རམ་ཤིང་པའི་གི་བུ་རྒྱུད་ཡིན་ཟེར་ལབ་དགོས་ད། རྒྱལ་པོ་བུ་རམ་ཤིང་པའི་གི་བུ་རྒྱུད་ཡིན་དུས་ཙང་ནས། ད་ཁ་སང་སྔོན་མ་ཞུ་ཡག་གི་ཉི་མའི་རིགས་ཀྱི་རྒྱལ་རྒྱུད་དང་ཟླ་བའི་རིགས་ཀྱི་རྒྱལ་རྒྱུད་ཟེར་ཡག་གི་ནང་ལོགས་ནས་ཨ་ནི་ཉི་མའི་རིགས་ཀྱི་རྒྱལ་རྒྱུད་ཆགས་ཁོ་ཚོ། བྱས་ཙང་ད་ཉི་མའི་རིགས་ཀྱི་རྒྱལ་རྒྱུད་ཆགས་ཀྱི་ཡོད་པ་ཡིན་དུས་སྐབས་དེ་ད་ཉི་མ་དང་ཟླ་བའི་རིགས་ཀྱི་རྒྱལ་རྒྱུད་ཟེར་ཡག་རེད། སྐབས་དེ་དུས་རྒྱ་གར་ནང་ལོགས་ལ་བའི་རྒྱལ་པོའི་རྒྱུད་པ་བའི་ག་རེ་ཞུ་རྩ་ཆེ་ཤོས་རུ་གཉིས་ཆགས་ཡོད་འདུག་བ། བྱས་ཙང་དེའི་ནང་ལོགས་ནས་ཉི་མའི་རིགས་ཀྱི་རྒྱལ་རྒྱུད་ཡིན་དུས་མི་ཚང་མས་ཀྱི་བརྩི་བཀུར་ཞུ་ས་གི་རིགས་མཐོན་པོ་དེ་འདྲས་ཀྱི་མི་སྐྱ་ཆགས། ད་ཤཱཀྱའི་གདུང་རབས་ཟེར་ཡ་དེ་ག་འདྲ་བྱུང་བ་རེད་ལབ་པ་ཡིན་ན། ད་སྤྱིར་བཏང་གི་ཤཱཀྱའི་གདུང་རབས་ཀྱི་སྐོར་ལ་ཡང་ཅིག་མཁས་པ་དེ་ཚོའི་འདོད་ཚུལ་མི་མཐུན་པ་ཤ་སྟག་མ་གཏོགས་ཅིག་མཐུན་པ་ཅིག་ཡང་ཡོད་ས་མ་རེད། ཡིན་པ་ཡིན་ན་ཡང་ད་རོབ་ཙམ་བཤད་པ་ཡིན་ན་ཨ་ནི་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་ད་ལྟ་དེ་མངོན་པར་འབྱུང་བའི་མདོ་ཟེར་ཡ་ཅིག་རྒྱ་སྐད་ནང་ལོགས་ལ་ཡང་མངོན་པར་འབྱུང་བའི་མདོ་ཟེར་ཡ་ཅིག་ཡོད་རེད། ད་དེ་ང་རང་ཚོ་ཡང་བོད་སྐད་ནང་བོད་སྐད་ཀྱི་བཀའ་འགྱུར་ནང་ལོགས་ལ་མངོན་པར་འབྱུང་བའི་མདོ་ཟེར་ཡ་ཅིག་ཡོད་རེད། དེ་གཉིས་གཅིག་པ་ཡིན་མིན་དེ་ངས་ད་ལྟ་ཐག་ཆོད་པ་བྱས་ཅིག་ཞུ་ཐུབ་མི་འདུག་ཡིན་ན་ཡང་ངས་ད་ལྟ་ཞུ་དེ་ཡང་མངོན་པར་འབྱུང་བའི་མདོ་ཟེར་ཡ་དེ་རྒྱ་སྐད་ནང་ལ་ཡོད་བསྡད་པའི་མངོན་པར་འབྱུང་བའི་མདོ་དེ་ཞུ་གི་ཡོད་རེད་ད། འོ་དེའི་ནང་ལོགས་ལ་ཡ་ཨ་ནི་ཤཱཀྱའི་གི་གདུང་རབས་ཅིག་བཤད་ཡོད་རེད། བྱས་ཙང་དེ་རིང་ངས་ཤཱཀྱའི་གདུང་རབས་ཞུ་ཡ་དེ་མངོན་པར་འབྱུང་བའི་མདོའི་ནང་ལ་བྱུང་བའི་གི་རྒྱ་སྐད་ཀྱི་མངོན་པར་འབྱུང་བའི་མདོའི་ནང་ལ་བྱུང་བའི་གི་ཤཱཀྱའི་གདུང་རབས་དེ་ངོ་སྤྲོད་ཞུ་ཡ་གཅིག་དང་། དེའི་ནང་ལོགས་ལ་མ་ཚང་བ་དེ་ཚོ་ཨ་ནི་མཁས་དབང་རའིས་ཌེ་བིད་ཟེར་ཡ་ཞིག་འདུག་ད་ཡང་ཁོང་པའི་ཕལ་ཆེར་ལོ་100་ལྷག་ཕྱིན་མེད་འགྲོ། འོ་ད་དེ་འདྲའི་གི་སྔོན་གྱི་ད་མཁས་པ་ཅིག་རེད་ཤག་ཕྱི་རྒྱལ་གྱི་ནུབ་ཕྱོགས་མཁས་པ་ཅིག་རེད་ཤག་བྱས་ཙང་དེའི་ནང་མངོན་པར་འབྱུང་བའི་མདོའི་ནང་ལ་གསུངས་པ་དེ་གཞི་བཞག་བྱས། འདིའི་ནང་ལ་མ་ཚང་བ་དེ་ཚོ་དེ་ལྟ་དེ་རའིས་ཌེ་བིད་ཟེར་ཡ་དེ་མཁས་པ་དེ་གིས་ཞིབ་འཇུག་བྱས་པ་དེ་གཞི་བཞག་བྱས་ཅིག་ཞུ་ཡ་ཡིན། དེ་ཞུ་ཡོང་དུས་ཙང་ངས་ནས་རྣམ་པ་ལྷན་རྒྱས་ཚོ་འདི་གཟིགས་གནང་རོགས། ད་དེ་རེད་ཤག་ད་ག་རེ་ལབ་དགོས་རེད་ད། རྒྱལ་པོ་རྒྱལ་བའི་སྡེ་ཟེར་ཡ་དེ་ལ་ཡ། ཨ་ནི་བུ་སྲས་སེང་གེ་སྒྲ་པ་ཟེར་ཡ་བྱུང་བ་རེད། སེང་གེ་སྒྲ་པ་ཟེར་ཡ་གཅིག་དང་ཨ་ནི་གྲགས་འཛིན་མ་ཟེར་ཡ་གཅིག་སྲས་སྲས་མོ་གཉིས་བྱུང་བ་རེད། སེང་གེ་སྒྲ་པ་ཟེར་ཡ་དེ་གི་ལ་ཡ་ཨ་ནི་སྲས་བཞི་དང་ཨ་ནི་སྲས་མོ་གཅིག་བྱུང་བ་རེད། ད་སྲས་བཞིའི་ནང་ལོགས་ནས་དང་པོ་དེ་ཟས་གཙང་དེ་ཆགས་ཏེ། དེ་ཟས་གཙང་དེ་རྒྱལ་པོ་ཟས་གཙང་དེ་ཨ་ནི་སངས་རྒྱས་ཀྱི་ཡབ་རེད་བ། བྱས་ཙང་རྒྱལ་པོ་ཟས་གཙང་ལ་སྲས་གཉིས་བྱུང་བ་རེད། གཅིག་དེ་སུ་རེད་ཟེར་ན་རྒན་པ་དེ་ལ་ཨ་ནི་དོན་གྲུབ། དོན་གྲུབ་ཟེར་ཡ་དེ་སངས་རྒྱས་ལ་བྱུང་བ་རེད། དེ་ནས་གཞོན་པ་དེའི་མིང་ལ་དགའ་བོ། དགའ་བོ་ཟེར་ཡ་དེ་སངས་རྒྱས་ཀྱི་གཅུང་། སངས་རྒྱས་ཁོ་རང་གི་དེ་ག་རེ་ཟེར། དེ་ཆགས་ག་རེ་ཟེར། ཨ་ཕ་གཅིག་པ་ཡིན་པ་ལ་ཨ་མ་ཁ་ཡིན་དེ་མཁན་གྱི་ཁོ་རང་སྤུན་ཀྱག་འོག་མ་དེ་ཆགས་དེ། ད་དེ་ནས་ཟས་གཙང་གི་འོག་གི་ད་སྤུན་ཀྱག་གཉིས་པ་དེ་ལ་ཡ་ཨ་ནི་ཟས་དཀར་ཞུ་བ་རེད། ཟས་དཀར་ལ་ཡ་སྲས་རྒྱལ་དང་བཟང་ལྡན་གཉིས་བྱུང་། དེ་གཉིས་ཡང་ཕྱིས་སུ་རབ་ཏུ་བྱུང་ཡིན་པ་རེད། ད་དེ་ནས་བྲན་ཧོ་སྲས་ཟེར་ཡ་དེ་ལ་ཡ་ཨ་ནི་སྲས་ཀུན་དགའ་བོ་དང་ལྷས་བྱིན་གཉིས་བྱུང་ཟེར། ད་དེ་ལྷས་བྱིན་ཟེར་ཡ་དེ་ལ་ཡ་འདོད་ཚུལ་མི་འདྲ་རུ་ཅིག་གཉིས་ཡོང་དེ། ག་རེ་ཟེར་ན་ལྷས་བྱིན་ཟེར་ཡ་དེ་སངས་རྒྱས་ཀྱི་སློབ་མ་ཡིན་དེ་གའི་ལྷས་བྱིན་ཅིག་ལ་གོ་ཡ་གཅིག་དང་། དེ་ནས་ཡང་སངས་རྒྱས་ལ་དགྲ་ཁ་གཏད་བཅག་དེ་མཁན་གྱི་ལྷས་བྱིན་ཅིག་ལ་གོ་ཡ་གཉིས་ཡོང་དེ། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཐེ་ར་ཝ་དང་གནས་བརྟན་སྡེ་པ་དེ་ཚོས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ལབ་ཡོད་མིན་ན། ལྷས་བྱིན་ཟེར་ཡ་དེ་ཨ་ནི་ད་ལྟ་དེ་ལྷའི་ལྡན་གྱི་གྲོང་ཁྱེར་གྱི་ནང་གི་ལྷས་བྱིན་དེ་ལ་གོ་དགོས་ཡོད། ལྷའི་ལྡན་གྱི་གྲོང་ཁྱེར་གྱི་ལྷས་བྱིན་དེ་ག་རེ་ཆགས་ཡོད་རེད་ཟེར་ན་སངས་རྒྱས་ཀྱི་དེ་ཆགས་ཡོད་རེད། སངས་རྒྱས་ཀྱི་ཨ་ཞང་འདྲ་པོ་ཆགས། ད་ཡིན་ན་ཡང་བྱང་རྒྱུད་ནང་བསྟན་ནམ་རྒྱ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ལྷས་བྱིན་ཟེར་ཡ་དེ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཕལ་ཆེར་དེ་སངས་རྒྱས་ལ་དགྲ་ཁ་གཏད་བཅག་དེ་ངས་དེ་ལྷས་བྱིན་དེ་ཡིན། ད་དེ་ལྷས་བྱིན་དེ་བྲན་ཧོ་སྲས་ལས་བྱུང་བ་ཡིན་དང་། ཡང་ན་ཅིག་གཞན་དག་ལས་ག་རེ་ཞུ་ད་ཕལ་ཆེར་ཟས་གཙང་རེད་སུ་རེད་ད་ག་འདྲ་ཡབ་དེ་སུ་ཡིན་མིན་དེ་ལ་ཡང་རྩོད་པ་རུ་དེ་འདུག་འདོད་ཚུལ་མི་འདྲ་རུ་ཡོང་གི་འདུག་ད་དེ་ནས་བདུད་རྩི་ཟས་དེ་ལ་ཡང་ཨ་ནི་སྲས་མ་འགགས་པ་དང་མིང་ཆེན་གཉིས་བྱུང་བ་ཡིན། ད་དེ་ནས་བདུད་རྩི་མ་ཟེར་ཡ་དེ་སྲིང་མོ་རེད་ཤག་ཁོ་རང་ཚོ་དེ་སྤུན་ཀྱག་བཞི་པོ་དེ་གི་སྲིང་མོ་ཡོད་པ་བྱས། སྲིང་མོ་དེ་བདུད་རྩི་མ་ཟེར་ཡ་དེ་ལ་ཡང་ཨ་ནི་སི་ཏི་ཡ་ས་སི་ཏི་ཡ་ཏིས་ཡ་ཏིས་ཡ་ཟེར་ཡ་གི་ཨ་ནི་གང་ལྟར་དེ་འདྲ་ཅིག་གི་ད་བུ་ཡིན་ན་བུ་མོ་ཡིན་ན་ཅིག་བྱུང་ཡིན་པ་འདྲ། ད་དེ་འདྲ་བྱུང་བྱས། ད་དེ་ནས་ད་ལྟ་དེ་ག་རེ་ཟེར། ད་དེ་མགོ་རྙོག་པོ་ཞེ་པོ་རེད་ཤག་དེ་མགོ་རྙོག་པོ་ཞེ་པོ་འདུག་ད་ངས་ནི་ཡ་དེ་ཡ་མཚམས་ཅིག་བཞག་ན་མ་གཏོགས་ཅིག་གི་དེ་མགོ་རྙོག་པོ་ཞེ་པོ་འདུག་ཡང་བསྐྱར་ཡ་ཚོགས་ཚར་བའི་རྗེས་ལ་ཡ་ནི་ཡང་བསྐྱར་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་ཅིག་ཞུ་གི་ཡིན། འདི་ཅིག་མགོ་རྙོག་པོ་ཞིག་འདུག་བྱས་ཙང་ཡང་བསྐྱར་ཅིག་ཡར་ཚུགས་བྱས་ནས་ངོ་སྤྲོད་ཅིག་ཞུ་གི་ཡིན། ལགས་སོ། ད་ཤཱཀྱའི་གདུང་རབས་འདི་འདུག་སེ་ངོ་སྤྲོད་ཞུ་ནུས་ས་ནས། ག་རེ་རེད་ཞུས་པ་ཡིན་ན། ད་འདུག་སེ་ཞུས་པ་ཡིན་ན་དེ་ལས་སླ་རུ་ཅིག་ཆགས་མེད་འགྲོ་བསམ་བསམ་རུ་ཞིག་འདུག་དེ། ད་དེ། རྒྱལ་བའི་སྡེ་ཟེར་ཡ་དེ་ད་དཔེར་ན་དེ་རྒྱལ་པོ་དོན་གྲུབ་དེ། འདི་རྒྱལ་པོ་དོན་གྲུབ་ཅིག་རྒྱལ་པོ་དོན་གྲུབ་ཁོ་རང་གི་ད་ཅིག་ག་རེ་ཟེར་རེད། སྐུ་མཆེད་དེ་ཚོ་བྱས་རེད་བ། སྐུ་མཆེད་དེ་ཚོ་བྱས། ད་དེ་ནས་འདི་རྒྱལ་པོ་དོན་གྲུབ་ཀྱི་ཡབ་ཟས་གཙང་གི་ཁོ་རང་གི་ད་མི་རབས་དེ་ཚོ་བྱས། ད་དེའི་རྒྱལ་པོ་འདི་ཚོ་རྒྱལ་པོ་ཟས་གཙང་གི་མི་རབས་བྱས་རེད་བ། སངས་རྒྱས་ཀྱི་ཡབ་ཟས་གཙང་གི་མི་རབས་བྱས། ད་དེ་ནས་རྒྱལ་པོ་སེང་གེ་སྒྲ་པ་ཟེར་ཡ་དེ་ག་རེ་ཟེར་ན་ཡབ་རྒྱལ་པོ་ཟས་གཙང་གི་ཡབ་ཟེར་དུས་ད་སངས་རྒྱས་ཀྱི་དེ་ཆགས་རེད་བ། ད་ཡབ་ཀྱི་ཡབ་རེད་བ་ཆགས་འགྲོ་རེད་བ། དེ་ནས་རྒྱལ་བའི་སྡེ་ཟེར་ཡ་དེ་ཨ་ནི་སེང་གེ་སྒྲ་པ་ཟེར་ཡ་དེ་གི་ཡབ་བྱས་འདུག་སེ་ཡིན་པ་རེད། ད་དེ་ནས་རྒྱལ་པོ་རྒྱལ་བའི་སྡེ་ཟེར་ཡ་དེ་སེར་སྐྱའི་གྲོང་ཁྱེར་གྱི་རྒྱལ་པོ་བྱས། དེ་ལ་ཡ་ཨ་ནི་སྲས་སེང་གེ་སྒྲ་པ་ཟེར་ཡ་གཅིག་བྱས། ཨ་ནི་སྲས་མོ་གྲགས་འཛིན་མ་ཟེར་ཡ་གཅིག་ད་འདི་གྲགས་འཛིན་མ་ཟེར་ཡ་དེ་སངས་རྒྱས་ཀྱི་བཙུན་མོ་གྲགས་འཛིན་མ་ཟེར་ཡ་ཅིག་ཡོད་རེད་བ། དེ་དང་མིང་འདྲ་པོ་རེད་དེ་ཡིན་པ་ནས་མི་ཁ་ཁ་ཡིན་པ་བྱས་རེད་བ། ཁོ་རང་མིང་སྲིང་གཉིས་ཡོད་པ་བྱས། ད་རྒྱལ་པོ་སེང་གེ་སྒྲ་པ་ཟེར་ཡ་དེ་ལ་ཡ་ཨ་ནི་སྲས་ག་ཚོད་འཁྲུངས་པ་རེད་ཟེར་ལབ་ཡིན་ན། ཨ་ནི་སྲས་བཞི། ཟས་གཙང་། ཟས་དཀར། བྲེ་བོ་ཟས། བདུད་རྩི་ཟས། སྲས་བཞི་བྱས། ཨ་ནི་སྲས་མོ་བདུད་རྩི་མ་ཟེར་ཡ་གཅིག་གི། ད་མདོར་ན་མིང་སྲིང་ལྔ་འཁྲུངས་པ་ཡིན་པ་རེད། ད་མིང་སྲིང་ལྔ་པོ་སོ་སོ་སོ་ལ་ཡ་ཨ་ནི་ད་རང་སོ་སོའི་གི་ད་དཔེར་ན་སྲས་དེ་འདྲ་ཡོད་པ་ཡིན། དེའི་ནང་ནས་རྒྱལ་པོ་ཟས་གཙང་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོང་ལ་ཡ་སྲས་གཉིས་བྱུང་བ་རེད། སྲས་གཉིས་བྱུང་བྱས་ཨ་ནི་དང་པོ་སྲས་རྒན་པ་དེ་ལ་ཡ་ཨ་ནི་རྒྱལ་པོ་དོན་གྲུབ་ཟེར་ཏེ་སངས་རྒྱས་ཡིན་པ་རེད། ད་དེ་སྲས་གཞོན་པ་དེ་ལ་དགའ་བོ་བྱས་བྱས་ད་ག་འདྲ་དེ་འདྲ་བྱས་བྱས་ཁོང་གི་རྒྱལ་པོ་ཟས་གཙང་སྤུན་ཀྱག་གཞན་དག་དེ་ཚོ་ལ་ཡིན་པ་ཡིན་ན་རང་སོ་སོའི་སྲས་མང་པོ་ཅིག་འཁྲུངས་ཡོད་པ་རེད་ཡིན་པ་རེད། ད་དེ་ནས་གྲགས་འཛིན་མ་ཟེར་ཅིག་འདུག་བ། དེ་གྲགས་འཛིན་མ་ཟེར་ཅིག་རྒྱལ་པོ་སེང་གེ་སྒྲ་པའི་གི་སྲིང་མོ་ཅིག་ཡོད་རེད་བ། སྲིང་མོ་གྲགས་འཛིན་མ་ཟེར་ཡ་དེ་ཨ་ནི་ད་ལྟ་དེ་གྲོང་ཁྱེར་ལྷས་བསྟན་ཟེར་ཡ་ཅིག་ཡོད་རེད་བ། ཤཱཀྱའི་གི་ཁོ་རང་ཚོའི་རིགས་རྒྱུད་ཀྱི་གྲོང་ཁྱེར་གཞན་དག་ཅིག་གི་གྲོང་ཁྱེར་སེར་སྐྱ་མ་ཡིན་པའི་གྲོང་ཁྱེར་ལྷས་བསྟན་ཟེར་ཡ་གི་རྒྱལ་པོ་དེ་དང་མཉམ་དུ་འཁྲུངས་ས་བསྐྱོན་བྱས། འཁྲུངས་ས་བསྐྱོན་ནས་ཨ་ནི་གྲགས་འཛིན་མ་ལ་ཡ་ཨ་ནི་སྲས་གཅིག་དང་སྲས་མོ་གཉིས་འཁྲུངས་པ་རེད། སྲས་གཅིག་དེ་ག་རེ་ཟེར་ན་ཨ་ནི་ཤཱཀྱ་ཤིན་ཏུ་ལེགས་ཏོག་ཟེར་ཡ་དེ་ཡིན་པ་རེད། དེ་ནས་སྲས་མོ་གཉིས་དེ་ག་རེ་ཟེར་ན་གཅིག་དེ་སངས་རྒྱས་ཀྱི་ཡུམ་སྒྱུ་མ་ཆེན་མོ་བྱས། དེ་ནས་གཉིས་པ་དེ་ཨ་ནི་ང་ཚོ་དེ་སྐྱེ་དགུའི་བདག་མོ། སྲུ་སྐྱེ་དགུའི་བདག་མོ། ད་དེ་གཉིས་ཡིན་པ་རེད། དེ་ནས་ད་ཤཱཀྱ་ཤིན་ཏུ་ལེགས་ཏོག་ཁོ་རང་མིང་སྲིང་གསུམ་ཡོད་པ་ཡིན། ཤཱཀྱ་ཤིན་ཏུ་ལེགས་ཏོག་ཅིག་ཡོད་རེད་བ། འོ་ད་དེའི་གི་སྲས་མོ་དེ་ལ་ཡ་དེ་ཞིག་འདུག་བ། ག་རེ་ཟེར། དེ་ལ་ཡ་སྲས་གཅིག་དང་སྲས་མོ་གཅིག་གཉིས་འདུག་བ། དེའི་གི་སྲས་དེའི་མིང་ལ་ཡང་ལྷས་བྱིན་ཟེར་ལབ་འདུག་བྱས་ཙང་ངས་ད་གིན་ཟེར་ཡག་གི་ལྷས་བྱིན་ལ་གཉིས་ཡོད་རེད་ཟེར་ལབ་ཡག་དེ་རྒྱུ་མཚན་དེ་འདི་རེད། ལྷས་བྱིན་གཅིག་དེ་ལྷས་བསྟན་ཟེར་ཡག་གི་གྲོང་ཁྱེར་གྱི་བདག་པོ་ཤཱཀྱ་ཤིན་ཏུ་ལེགས་ཏོག་གི་ཨ་ནི་སྲས་གཅིག་མིང་ལ་ཡང་སྲས་གཅིག་ལ་གོ་རེད་ཟེར་ཡག་དེ་དེ་ཡིན་པ་རེད། ད་དེ་ནས་ཁོང་གི་སྲས་མོ་གཅིག་དེ་ག་རེ་རེད་ཟེར་ན་སྲས་མོ་གྲགས་འཛིན་མ་ཟེར། ད་གྲགས་འཛིན་མ་གཉིས་པ་དེ་བྱེད་དགོས་རེད། གྲགས་འཛིན་མ་གཉིས་པ་དེ་བྱེད། གྲགས་འཛིན་མ་གཉིས་པ་དེ་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་བམ་ད་སངས་རྒྱས་ཆུང་ཆུང་སྐབས་ལ་གཞོན་ནུ་དོན་གྲུབ་ཞུ་དགོས་རེད་པ། འོ་ད་ཁོང་གི་བཙུན་མོ་ཡིན་པ་རེད། བྱས་ཙང་ཁོ་ཚོ་ཚང་མ་ལ་དཔེ་སྤུན་ཀྱག་གི་འབྲེལ་བ་རྐྱང་རྐྱང་། གང་ག་ལ་སྤུན་ཀྱག་གི་འབྲེལ་བ་ཡོད་དེ། འོ་ད་དེ་རོབ་ཙམ་ཞུས་པ་ཡིན་ན་འདི་འདྲ་རེད་བཤད། ད་རྒྱས་པ་ཞུས་པ་ཡིན་ན་ད་མགོ་ནག་པོ་མང་པོ་ པོ་ཅིག་ཞུ་ཡ་ཡོད་ས་རེད། ད་ཡིན་ན་འདི་ཞུ་མི་དགོས་ཟེར་བ། ད་ཡང་འདི་མདོ་ཁ་ཤས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡུམ་སྒྱུ་མ་ཆེན་མོ་དང་སྐྱེ་དགུའི་བདག་མོ་གཉིས་པོ་འདི་ཤཱཀྱ་ཤིན་ཏུ་ལེགས་ཏོག་གི་སྲས་མོ་ཡིན་ཞེས་དེ་འདྲའི་ལབ་བཞག་པ་དེ་འདྲའི་ཡོང་བསྡད་ཡོད་རེད། ད་གིན་ངས་ཞུ་ཡ་དེ་ག་རེ་ཟེར་ན། ཤཱཀྱ་ཤིན་ཏུ་ལེགས་ཏོག་ཟེར་ཡ་དེ། དེ་དང་ཡུམ་སྒྱུ་མ་ཆེན་པོ་ཁོ་རང་ཚོའི་བར་དུ་ལ་ཡ་མིང་སྲིང་གི་འབྲེལ་བ་ཡོད་པ་རེད་ཞུ་ཡིན་པ། ད་ཡིན་ན་མདོ་ཁ་ཤས་ནང་ལོགས་ལ་ཡུམ་སྒྱུ་མ་ཆེན་པོ་དེ་ཤཱཀྱ་ཤིན་ཏུ་ལེགས་ཏོག་གི་སྲས་མོ་ཡིན་ཞེས་དེ་འདྲའི་ལབ་བཞག་པ་དེ་འདྲ་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ད་ལྟ་དེ་རྒྱལ་པོ་དོན་གྲུབ་ཀྱི་བཙུན་མོ་གྲགས་འཛིན་མ་དེ་ད་གིན་ངས་ཤཱཀྱ་ཤིན་ཏུ་ལེགས་ཏོག་གི་བུ་མོ་རེད་ཞུས་ཡིན་པ། ད་ཡིན་ན་མདོ་ཁ་ཤས་ནང་ལོགས་ལ་ཡ། ད་ལྟ་རྒྱལ་པོ་ཟས་གཙང་གི་བློན་པོ་ཤཱཀྱ་ལག་ན་བེ་ཅོན་ཟེར་ཡ། དེའི་གི་སྲས་མོ་ཡིན་པ་དེ་འདྲ་བཤད་བཞག་པ་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་ནས་ཡིན་དུས་དེ་ལ་སོགས་པའི་ཅིག་འདོད་ཚུལ་མི་མཐུན་པ་དེ་འདྲ་མང་པོ་འདུག་དེ་ཡིན་པས་ན་ད་འདོད་ཚུལ་ཐམས་ཅད་དེ་འདིར་ཞུ་མི་དགོས་བྱས་རེད་པ། འདིར་ཞུ་མི་དགོས་བྱས་དེ་ལབ་དགོས་གལ་མི་འདུག་ད་མདོར་ན། གལ་ཆེ་ཤོས་དེ་སངས་རྒྱས་ཀྱི་ཡབ་ཀྱི་མཚན་ལ་ག་རེ་ལབ་དགོས་རེད་དེ་ང་ཚོས་ཀྱི་ཐུགས་ལ་ངེས་པ་བྱེད་དགོས་རེད། ཁོང་གི་སྲས་ཡབ་ཀྱི་མཚན་ལ་ཡང་ཟས་གཙང་མ་ཟེར། དེ་ནས་ཁོང་ཟས་གཙང་མ་ཡིན་པ་བྱས་ཁོང་སྐབས་དེ་དུས་ཀྱི་ཤཱཀྱའི་རིགས་ཀྱི་དབུ་ཁྲིད་འམ་ཤཱཀྱའི་རིགས་ཀྱི་རྒྱལ་པོ་དེ་ཁོང་ཆགས་ཏེ། དེ་ནས་སངས་རྒྱས་ཀྱི་ཡུམ་ལ་ཡང་ཡུམ་གྱི་མཚན་ལ་ག་རེ་ཞུ་དགོས་རེད་ཟེར་ན་སྒྱུ་མ་ཆེན་མོའམ། སྒྱུ་མ་ལྷ་མཛེས་ཟེར་ཞུ་དགོས་རེད། སྒྱུ་མ་ཆེན་མོ་ཞུ་དགོས་རེད། ད་དེ་སངས་རྒྱས་ཀྱི་ཡུམ་ཡིན་པ་རེད། ད་ཡིན་ན་ཡང་སངས་རྒྱས་ཀྱི་ཡུམ་དེ་སངས་རྒྱས་སྐུ་འཁྲུངས་པ་ཚར་བའི་རྗེས་ལ་ཞག་པོ་བདུན་གྱི་རྗེས་ལ་དགོངས་པ་རྫོགས་སོང་། དེ་མང་ཆེ་བ་ཅིག་གོ་མྱོང་ཡོད་ཀྱི་མ་རེད། སངས་རྒྱས་སྐུ་འཁྲུངས་ཚར་བའི་རྗེས་ལ་ཞག་པོ་བདུན་གྱི་རྗེས་ལ་དགོངས་པ་རྫོགས་སོང་། ད་དེ་དགོངས་པ་རྫོགས་སོང་དེ་ལ་ཡང་ཨ་ནི་ཕྱིས་སུ་དེ་ནས་ནང་པ་དེ་ཚོས་ཀྱི་དེ་དགོངས་པ་རྫོགས་པའི་རྒྱུ་མཚན་ག་རེ་ཟེར་བྱས་འགྲེལ་བཤད་མང་པོ་བརྒྱབ། འགྲེལ་བཤད་མང་པོ་ཞུས་པའི་ནང་ད་དེ་ན་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ལྟ་དེ་འགྲེལ་བཤད་རྒྱབ་སྟངས་ཅིག་ག་འདྲ་ཅིག་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཡུམ་དགོངས་པ་རྫོགས་དགོས་ཡ་དེ་ལ་རྒྱུ་མཚན་ཡོད་རེད། ག་རེ་རེད་ལབ་པ་ཡིན་ན་སངས་རྒྱས་ཀྱི་ཡུམ་དེ་མུ་མཐུད་ནས་བཞུགས་བསྡད་པ་ཡིན་ན། ཨ་ནི་སངས་རྒྱས་དེ་ཁོ་རང་དེ་ག་རེ་ཟ། ཕྱིས་སུ་ཨ་ནི་རྒྱལ་སྲིད་གཡུག་ཨ་ནི་པའི་སོ་སོའི་གི་ད་ག་ནང་ད་ཁ་བྲལ་བྱས་ཨ་ནི་ཤིང་ནགས་ནང་ལ་ཕེབས་འགྲོ་གི་རེད་པ། ཤིང་ནགས་ནང་ལ་ཕེབས་བྱས་དཀའ་བ་སྤྱད་དེ་འདྲའི་དཀའ་བ་སྤྱད་ཀྱི་ཡོད་པ་ཡིན། དེ་ཚོ་ཡུམ་གྱིས་གཟིགས་པ་ཡིན་ན། ཨ་ནི་ཡུམ་དེ་དཔེ་ཅིག་ཁོང་གི་སྲས་དེ་ལ་ཡང་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དེ་ཡུམ་དེ་དཔེ་སྙིང་གས་འགྲོ་ཡག་གི་ཉེན་ཁ་ཡོད་རེད། སྙིང་གས་སྡུག་བསྔལ་ཆེན་པོ་ཡོང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དགོངས་པ་རྫོགས་སོང་རེད་ལབ་ད། ད་དེ་འགྲེལ་བཤད་དེ་སྙིང་རྗེ་པོ་ཅིག་རེད་པ། ད་ཡིན་ན་ད་དེ་ད་ཕྱིས་སུ་མི་གི་ཕྱིས་སུ་མིའི་འགྲེལ་བཤད་རྒྱབ་ཤག་གྱུར་ད། ཡིན་ན་ཡང་ང་རང་གི་འདུག་སེ་ཕར་དཔྱད་པ་བྱས་པ་ཡིན་དེ་ང་རང་གི་ད་ག་བསམ་ཚུལ་ཙམ་རེད་ད། ང་རང་འདུག་སེ་དཔྱད་པ་བྱས་པ་ཡིན་ན། རྒྱལ་པོ་དོན་གྲུབ་དེ་སྐུ་འཁྲུངས་ཡག་གི་དུས་ཚོད་དེ། སྐུ་འཁྲུངས་པའི་སྐབས་ལ་ཡ། རྒྱལ་པོ་ཟས་གཙང་དགུང་ལོ་ཆེན་པོ་རེད་འདུག་ད་ནི་ཡུམ་སྒྱུ་མ་ལྷ་མཛེས་དགུང་ལོ་ཆེན་པོ་རེད་ཤག་དེ་ནས་ཡིན་དུས་ཙང་ནས། ད་ལོ་ཆེན་པོ་ལ་ཡ་སྐབས་དེ་དུས་ཙང་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་ཨ་ནི་ལོ་ཆེན་པོ་དེ་འདྲས་ལ་དེང་སང་ཡིན་པས་ན་ཡ་ཨ་ནི་ད་ཨ་མ་ལོ་ཆེན་པོ་ཡིན་ན་སྤུ་གུ་སྐྱེ་དུས་ཙང་ཉེན་ཁ་ཡོད་རེད། སྐབས་དེ་དུས་ཙང་སྤྱི་ཚོགས་རྙིང་པའི་སྐབས་ལ་དེ་བས་ཀྱང་གི་ད་ཁོ་རང་དེ་འཕྲོད་བསྟེན་ལ་སོགས་པ་དེ་འདྲས་ཞེ་དྲག་མེད་པ་ཡིན་དུས་ཙང་ནས། ད་དེང་སང་ནང་བཞིན་མེད་པ་ཡིན་དུས་ཕལ་ཆེར་དེ་འདྲས་ཅིག་ག་རེ་སྐུ་འཁྲུངས་ཚར་ནས་དེ་འདྲས་ཀྱི་ག་འཁྲུངས་པའི་རྗེས་ལ་ཡ་ད་ག་ཁོང་ལ་ཡ་དེ་ཅིག་ག་རེ་ཞུ་བའི་སྐུ་གཟུགས་ལ་མ་བདེ་བ་བྱུང་ཅིག་འོ་ད་དེའི་རྒྱུ་མཚན་བརྟེན་ནས་དགོངས་པ་རྫོགས་སོང་མེད་འགྲོ་བསམ། ང་ད་ངས་དེ་དྲན་གྱི་ཡོད་རེད་ད། ཡིན་ན་དེ་ངའི་བསམ་ཚུལ་ཙམ་རེད་མ་གཏོགས་ཅིག་ངས་ལམ་ངས་ཡང་འདི་ཡང་ག་རེ་ཞུ་ཅིག་བསྟན་བཅོས་འདྲ་པོ་གཞུང་འདྲ་པོ་ཅིག་ལ་ཡང་ཁུངས་གཏུགས་ནས་བཤད་ཡོང་གི་མེད། ད་ཡིན་དེ་འདྲ་ཡིན་དུས་ཙང་ད་སངས་རྒྱས་མདོར་ན་སངས་རྒྱས་སྐུ་འཁྲུངས་ནས་ཞག་པོ་བདུན་གྱི་རྗེས་ལ་ཡང་ཁོང་གི་ཡུམ་དགོངས་པ་རྫོགས་སོང་བ་ཡིན་དུས་ཙང་ནས་ད་དེའི་རྗེས་ལ་ཡང་ཨ་ནི་ཁོང་གི་ཨ་སྲུ་ཅིག་ཡོད་རེད་པ། སྐྱེ་དགུའི་བདག་མོ། དེ་སྐྱེ་དགུའི་བདག་མོ་དེ་འདི་ཆགས་པ་རེད། ག་རེ་ཟེར། རྒྱལ་པོ་ཟས་གཙང་མའི་གི་བཙུན་མོ་གཉིས་པ་དེ་ཆགས་པ་རེད། ཁོང་གིས་མ་ཚབ་གནང་བྱས་ཨ་ནི་གསོ་སྐྱོང་བྱས་བསྡད་པ་དེ་འདྲ་ཅིག་ཡིན་པ་རེད། དེ་ནས་ད་ནང་བཞིན་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་ལ་ཡ་མ་ཁ་ཁ་ཡིན་པའི་གི་གཅུང་པོ་དགའ་བོ་ཟེར་ཡ་ཅིག་ཡོད་རེད་ཞུས་ཡིན་པ། འོ་དེ་ཡིན་པ་རེད། ད། ད་གཤམ་ལ་ཡ། སངས་རྒྱས་ཀྱི་ རྣམ་ཐར་དེ་ཞུས་ཡོང་དུས་ཙང་ནས། དེ་ད་གིན་ཞུས་ཟིན་བྱས་ར། ད་སངས་རྒྱས་རྣམ་ཐར་ཞུས་ཡོང་དུས་ཙང་ད་སངས་རྒྱས་ཐོག་མ་ལྷུམས་སུ་ཞུགས་པའི་སྐབས་ལ་ཡ། ཡུམ་གྱི་མངལ་ལ་ཡ། ཡུམ་ལ་གཟུགས་པོ་འཁོར་བའི་སྐབས་ལ་ཡ། གཟུགས་པོ་འཁོར་བའི་སྐབས་ལ་ཡ་ཨ་ནི་ཡུམ་ལ་ཡ་རྨི་ལམ་ཁྱད་པར་ཅན་རུ་བྱུང་ཟེར་བ། དེ་གླང་པོ་ཆེ་དཀར་པོ་ཅིག་འོ་ད་དེ་འདྲས་དེ་ཁོང་གི་ད་ག་རེ་ཞུ་བ་ད་གཟུགས་པོ་ལ་ཐིམ་པའི་བཟོ་འདྲ་ཅིག་དེ་འདྲས་ཅིག་གི་སྣང་བ་བྱུང་བ་རེད་གསུངས་འདུག་བ། བྱས་ཙང་ད་དེ་ལ་ཡ་ལྷུམས་སུ་ཞུགས་པའི་རྣམ་ཐར་ཟེར་ལབ་དགོས་རེད། ད་དེ་ནས་སངས་རྒྱས་ད་སྐུ་འཁྲུངས་འགྲོ་བྱེད་པའི་སྐབས་ལ་ཡ། ད་སྐུ་འཁྲུངས་འགྲོ་བྱེད་པའི་སྐབས་ལ་ཡ། དེ་ནས་ཡུམ་སྒྱུ་མ་ལྷ་མཛེས་འདི་ཨ་ནི་སོ་སོའི་གི་ཕ་ཡུལ་ལ་ཡ། ལྷས་བསྟན་ཟེར་ཡ་དེ་ལ་ཡ། ལོག་གནང་ཡག་གི་ལོག་ཡག་གི་ཐུགས་འདོད་རུ་བྱུང་བྱས། དེ་ལ་ཡ་ཨ་ནི་ལྷས་བསྟན་ལ་ཡ་ལོག་ཕེབས་དུས་ཙང་དེའི་ལམ་ཁ་ལ་ཡ་ལུམ་བི་ནི་ལུམ་བི་ནིའི་ཚལ་ཟེར་ཡ་ཅིག་དེ་འདྲས་ཀྱི་སྐྱེད་མོས་ཚལ་གླིང་ག་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ཟེར། སྐབས་དེ་དུས་ཙང་། དེའི་གི་ས་ཆ་དེ་ལ་ཡ་ལུམ་བི་ནི་ཟེར་ས་ཆ་དེ་ལ་སླེབས་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་དེ་ཁོང་དེ་ཡུམ་སྒྱུ་མ་ལྷ་མཛེས་ཕ་ཡུལ་ཕར་མ་ཕེབས་གོང་ནས་ལམ་ཁ་ལ་ཡ་ཨ་ནི་ལུམ་བི་ནིའི་ཚལ་ཟེར་དེ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་སྐུ་བལྟམས་པ་རེད་དུ་ཞུ་དགོས་རེད། རེད་པ། ད་སངས་རྒྱས་སྐུ་བལྟམས་དུས་ཙང་ང་ཚོས་ནམ་རྒྱུན་བཤད་དུས་ཙང་ད་ཅིག་སངས་རྒྱས་དེ་ཕལ་ཆེར་དེ་བཙུན་མོའི་གི་ནང་ལོགས་ནས་འཁྲུངས་ཡོང་བ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ནམ་རྒྱུན་ཡུམ་གྱི་བཙུན་མོའི་བར་དུ་ནས་འཁྲུངས་ཡོང་རེད་ཟེར་ཅིག་ད་དེ་བཙུན་མོའི་བར་དུ་ནས་འཁྲུངས་ཡོང་རེད་ཟེར་སྐད་ཆ་དེ་ད་ཁོ་དེ་རུ་ཅིག་མི་འདྲ། སྔོན་མ་རྒྱ་གར་གྱི་ལུགས་སྲོལ་རུ་བྱས་བྱས་ནམ་རྒྱུན་ནས་ཅིག་རིགས་བཞི་དེ་བྱུང་སྟངས་བཤད་དུས་ཙང་ནས་ཨ་ནི་བྲམ་ཟེའི་རིགས་དེ་སྤྱི་བོ་ནས་བྱུང་བ་རེད། ཚངས་པའི་སྤྱི་བོ་ནས་བྱུང་བ་རེད། ཨ་ནི་གཞན་དག་ཚོ་དཔུང་པ་དེ་བཞིན་བྱས་ནས་བྱུང་བ་རེད་ཟེར་སྐད་ཆ་བཤད་འདུག་ག་འོ་ད་དེའི་གི་ལུགས་སྲོལ་རུ་བྱས་བྱས་དེ་རྒྱ་གར་གྱི་ལུགས་སྲོལ་རུ་བྱས་སྐད་ཆ་བཤད་སྟངས་རུ་བྱས། དེ་ཅིག་ཞེ་ས་རུ་བྱེད་སྟངས་རུ་ཅིག་དེ་རྒྱལ་རིགས་དེ་ཚོ་རྩ་ཆེན་པོ་ཡིན་ཟེར་རུ་དེ་འདྲ་ཅིག་གི་སྐད་ཆ་བཤད་སྟངས་རུ་ཅིག་ཡིན་ས་རེད་མ་གཏོགས་ཅིག་གི་གཞན་ཨ་ནི་ད་ནམ་རྒྱུན་ད་སྤུ་གུ་སྐྱེས་པ་ནང་བཞིན་བྱས་བྱས་དེ་འདྲ་འཁྲུངས་ཡོད་ཀྱི་རེད་བསམ་དྲན་གྱི་འདུག་མ་གཏོགས་ཅིག་གི་བཙུན་མོའི་བར་དུ་ནས་ཐོན་ཡོང་ན་ད་ཅིག་དེ་ཁྱད་མཚར་རུ་ཞིག་འདུག་ཞེད་སྣང་ཚ་པོ་རུ་ཞིག་འདུག་ག་ད་དེ་ནས་ལུམ་བི་ནིའི་ཚལ་ལ་ཡ་ཨ་ནི་སངས་རྒྱས་སྐུ་འཁྲུངས་རྗེས་ཨ་ནི་སངས་རྒྱས་སྐུ་འཁྲུངས་སའི་གི་གནས་དེ་ལ་ཡ། ཕྱིས་སུ་རྒྱལ་པོ་མྱ་ངན་མེད་ས་ཆ་དེ་ལ་ཡ་གནས་མཇལ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་སྐུ་བལྟམས་སའི་གནས་དེ་ལ་ཡ་ཨ་ནི་མཆོད་རྟེན་དང་རྡོ་རིང་བཞེངས་ཡོད་རེད། དེ་བཞེངས་ཡོད་པ་དེ་ཨ་ནི་རྒྱ་ཡི་སྡེ་སྣོད་གསུམ་པ་ཞོན་ཙང་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོང་གིས་མཇལ་བ་རེད། དེ་མཇལ་བ་དེ་ཨ་ནི་ཁོང་གིས་རྒྱ་གར་གྱི་ལམ་ཡིག་ནང་ལོགས་ལ་ཡ་ཨ་ནི་གསལ་པོ་བྱས་བྱས་བྲིས་ཡོད་རེད། དེ་ནས་སྤྱི་ལོ་1896གི་ལོ་ལ་ཡ་ཨ་ནི་ས་ཆ་དེ་ལ་ཡ་གནའ་རྫས་རྟོག་ཞིབ་པ་དེ་ཚོས་ཀྱིས་ས་ཆ་དེ་སྔོག་ཡོང་དུས་ས་ནས་ས་འོག་ནས་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་རྙེད་པ་རེད། དེ་ནས་རྙེད་ནས་རྡོ་རིང་གི་ཡི་གེ་དེ་ཀློག་ཡོང་དུས་ས་ནས་ཨ་ནི་ས་ཆ་དེ་སངས་རྒྱས་སྐུ་འཁྲུངས་ས་ཡིན་པ་དེ་ཐག་ཆོད་བྱུང་ནས། ཨ་ནི་ད་དེང་སང་ས་ཆ་དེའི་མིང་ལ་ཡ་ཕལ་ཆེར་ར་མིང་དའི་ཡིན་ན་ཅིག་ལབ་གི་མི་འདུག་ཡ། དེ་འདྲའི་རེ་ཅིག་ལབ་གི་ཡོད་རེད་ལབ་ཤག་ད་དེ་ཕལ་ཆེར་ནེ་པ་ལི་སྐད་ཡིན་གྱི་རེད་པ། དེ་ངས་ཡག་པོ་ཞེ་དྲག་ཅིག་ལབ་ཤེས་མི་འདུག་བ་རི་སྐད། དེ་ད་མི་ཤེས་ཡང་བ་རི་སྐད་མི་ཤེས་ད། མི་ཤེས་ཤེས་མདོག་མི་བྱེད། ད་དེ་ནས་ད་སངས་རྒྱས་སྐུ་འཁྲུངས་ཚར་བའི་རྗེས་ལ་ཡ་ཁོང་ལ་ཡ་མཚན་ཁོང་ཆུང་ཆུང་སྐབས་ཀྱི་མཚན་ག་རེ་རེ་ཞུས་པ་ཡིན་ན། དང་པོ་ནས་སངས་རྒྱས་མཚན་བཏགས་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་སངས་རྒྱས་ཚར་ནས་སངས་རྒྱས་ཆགས་ཀྱི་རེད་པ། ཁོང་ཆུང་ཆུང་སྐབས་ཀྱི་མཚན་ག་རེ་ཟེར་ན། དོན་གྲུབ། དོན་གྲུབ་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ས་ནས་ཨ་ནི་རྒྱལ་པོ་དོན་གྲུབ་སྐུ་བལྟམས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ས་ནས་ཅིག་ག་རེ་ཞུ་རེད། དོན་དག་ཡག་པོ་དེ་འདྲ་མང་པོ་ཞེ་པོ་ཅིག་དུས་གཅིག་ལ་ཡ་འགྲུབ་པ་རེད། དཔེར་ན་རིན་པོ་ཆེ་གཏེར་ཁ་ཐོན་ཡ་ལ་སོགས་པ་དང་། དེ་ནས་ད་ནི་ཤཱཀྱའི་རིགས་རྒྱུད་འདི་ཚོ་ལ་ཡ། དེ་ནས་དེ་འདྲའི་སྤུ་གུ་དེ་འདྲའི་སྐྱེ་ཡ་དང་། ད་དེ་འདྲའི་དུས་འགྲིག་པ་ཡིན་དུས་ས་ནས་དེའི་རྒྱུ་མཚན་བརྟེན་ནས་རྒྱལ་པོ་ཟས་གཙང་གིས་ད་ད་རེས་པའི་དོན་དག་ཐམས་ཅད་འགྲུབ་སོང་། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོན་ཐམས་ཅད་འགྲུབ་པ་བྱས་བྱས་མིང་བཏགས་ཀྱི་ཡིན་གསུངས་བྱས་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་བཏགས་རེད། ད་དེ་ནས་ང་ཚོ་ལ་དྲི་བ་ཆེན་པོ་ཅིག་ཡོད་རེད་པ། དྲི་བ་ཆེན་པོ་ཅིག་དེ་ག་རེ་ཟེར་ན། སངས་རྒྱས་ག་དུས་འཁྲུངས་པ་རེད་ཟེར་ཅིག་ཡོད་རེད་པ། སངས་རྒྱས་ག་དུས་འཁྲུངས་པ་རེད། ལོ་ག་དུས་འཁྲུངས་པ་རེད། ཟླ་བ་ག་དུས་འཁྲུངས་པ་རེད། ཚེས་པ་ག་དུས་འཁྲུངས་པ་རེད། ཤོད་ཤོག་ཟེར་ལབ་ན། ད་དེ་ལན་ག་རེ་རྒྱབ་སོང་། ཁྱོད་རང་སྐྱིད་ཐག་ཆོད་རེད། ཉི་མ་ག་དུས་འཁྲུངས་པ་རེད། ཟླ་བ་ག་དུས་འཁྲུངས་པ་རེད་བཤད་རྒྱུ་ཕ་ས་ཚུ་ས་རེད། ལོ་ག་དུས་འཁྲུངས་པ་ཡིན་མིན་བཤད་ཡ་ཡོད་མ་རེད། ལོ་ག་དུས་འཁྲུངས་མིན་ཁོ་རང་སྐོར་ལ་འདོད་པ་མི་འདྲ་བ། འདོད་ཚུལ་མི་མཐུན་པ་རྐྱང་རྐྱང་མ་གཏོགས་འདོད་ཚུལ་མཐུན་པ་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ལོ་འདི་དུས་འཁྲུངས་པ་རེད་ཟེར་བྱས་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞིག་ཡོད། ད་ཡིན་པས་ན་ཡང་ད་རེས་ངས་སངས་རྒྱས་ཀྱི་སྐུ་ག་དུས་འཁྲུངས་པ་རེད། ཨ་ནི་ག་དུས་མྱ་ངན་ལས་འདས་པ་རེད། དེ་ཚོའི་སྐོར་ལ་ཡ་ཨ་ནི་སང་ཉིན་གནངས་ཉིན་དམིགས་བསལ་བྱས་བྱས་ཉི་མ་གཅིག་ལ་ཡ་བས་དེ་རྐྱང་རྐྱང་ངོ་སྤྲོད་ཞུ་ཡག་རེད་དེ་འདྲ་ཅིག་ཡིན། ད་དེ་རྙོག་དྲ་ཚ་པོ་ཞིག་འདུག་དེ་རྐྱང་རྐྱང་བ་ངོ་སྤྲོད་ཞུས་ན་མ་གཏོགས་མི་འགྲིག་གི་རེད་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་ངས་རྗེས་ལ་ཡ་ཞུ་ཆོག་པ་བྱས་པ། ད་དེ་ནས་དུས་རབས་དྲུག་པའི་གི་ནང་ལོགས་ལ་ཡ་རྒྱ་གར་བྱང་ཕྱོགས་ནས་ཕེབས་པའི་གི་ད་རྒྱ་གར་གྱི་སློབ་དཔོན་ཡེ་ཤེས་སྦས་པ། ཇི་ན་ཛྙཱ་ན་གུཔྟ་ཟེར་ཅིག་འདི་ཅིག་གི་སློབ་དཔོན་ཅིག་གིས་རྒྱ་སྐད་ཐོག་ལ་ཡ་བསྒྱུར་བཞག་པའི་གི་མངོན་པར་འབྱུང་བའི་མདོ་ཟེར། ད་ད་གིན་ངས་ཞུ་ཡ་དེ་རེད། མངོན་པར་འབྱུང་བའི་མདོ་ཟེར། དུས་རབས་དྲུག་པའི་སྐབས་ལ་ཡ་རྒྱ་གར་གྱི་སློབ་དཔོན་ཅིག་གིས་རྒྱ་ནག་སྐད་ལ་བསྒྱུར་བཞག་པ། འོ་དེ་འདྲ་ཅིག་གི་མདོ་ཞིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དུས་ཚོད་སྔ་པོ་ཞིག་རེད་པ། བྱས་ཙང་ད་ད་རེས་འདི་གཙོ་བོ་དེ་ལ་ཡང་ཁུངས་བཅོལ་ཅིག་མར་ཞུས་པ་ཡིན་ད། དེའི་ནང་ལོགས་ལ་ཡང་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཁོང་དགུང་ལོ་8ལ་མ་ཕེབས་བར་དུ་ལ་ཡང་ཨ་ནི་གཙོ་བོ་རྩེད་མོ་རྩེ་ན་དང་ཨ་ནི་ད་ནང་བཞིན་ཅིག་རང་དབང་ཆེན་པོ་བྱས་ཨ་ནི་ཅིག་དཔེ་བག་ཆེན་པོ་བྱས་བྱས་སྐྱིད་པོ་རྐྱང་རྐྱང་བྱས་བྱས་ཨ་ནི་བཞུགས་པ་རེད། དེ་དུས་ཙ་ནས་སློབ་སྦྱོང་གནང་མ་དགོས་པ་བྱས་ཨ་ནི་རྩེད་མོ་རྐྱང་རྐྱང་རྩེ་བྱས་ཨ་ནི་བཞུགས་པ་རེད། ད་དེ་ནས་ཁོང་དགུང་ལོ་8ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སློབ་སྦྱོང་གནང་འགོ་ཚུགས་པ་རེད། སློབ་སྦྱོང་གནང་དུས་ཙང་ད་དང་པོ་ག་རེ་སྦྱང་གནང་དགོས་རེད་ཟེར་ན། སློབ་སྦྱོང་ག་རེ་སྦྱང་གནང་དགོས་རེད་ཟེར་ན། ཨ་ནི་ཡི་གེ་འབྲི་ཡག་དང་ཡི་གེ་ཀློག་ཡག་དང་རེད་པ། ཨ་ནི་ད་ནང་བཞིན་གྱི་དྲག་རྩལ་སྦྱང་ཡག་ད་དཔེར་ན་དེ་ཡིན་པ་རེད། འོ་འདི་ངས་ཞུ་ཡག་བྱས་ཤག་འོ། དྲག་རྩལ་སྦྱང་ཡག་ལ་སོགས་པ་ད་དེ་འདྲ་བྱས་བྱས། དཔེར་ན་དེང་སང་འདྲ་མར་ཤལ་ཨར་ཊི་ལབ་དགོས་རེད་པ། ད་དྲག་རྩལ་སྦྱང་ཡག་ལ་སོགས་པ་དེ་ཚོ་བྱས་བྱས་ལོ་4འི་རིང་ལ་ཡ། ཨ་ནི་ཁོང་གིས་དེ་ཚོ་སློབ་སྦྱོང་གནང་ནས་ཨ་ནི་ཁོང་དགུང་ལོ་12ལ་ཡ་ཕེབས་པའི་སྐབས་ལ་ཡ། ཨ་ནི་ཅིག་ཡི་གེ་འབྲི་ཀློག་རེད། ད་ནི་དྲག་རྩལ་རེད། དེ་ག་དེ་ཚང་མ་ལོག་ལ་ཡ་བྱང་ཞིང་ཆུབ་པ་ཆགས་པ་རེད། ད་ངས་ད་གིན་ཅིག་ཞུ་ཡག་བྱས་ཤག་ཨ་ནི་སངས་རྒྱས་དེ་སྐུ་འཁྲུངས་མ་ཐག་ཏུ་སྔོན་མ་རྒྱ་གར་ལུགས་སྲོལ་ལ་ཡ། དེ་ནས་མི་གི་ག་རེ་ཞུ་དགོས་རེད། གདོང་པ་དང་གཟུགས་པོ་དང་དེ་ག་ཚང་མ་ལོག་ལ་ཡ་ཅིག་བལྟས་ནས་བརྟག་དཔྱད་བལྟས་ནས་མཚན་མ་བརྟག་པ་ལབ་འདུག་པ། མཚན་བརྟག་པ། འོ་དེ་བརྟག་དཔྱད་བྱས་ནས་ཨ་ནི་མི་དེ་མ་འོངས་པ་ལ་ག་འདྲས་ཅིག་ཆགས་ས་རེད་བྱས་ཅིག་ལྟ་མཁན་ལྟ་ཡག་གི་ལུགས་སྲོལ་འདུག་པ། དེ་འདྲས་ཡིན་དུས་ཙང་སྐབས་དེ་དུས་ཙང་ནི་ད་དེ་འདྲས་ཀྱི་མི་གི་གདོང་པ་དང་ཨ་ནི་གཟུགས་པོ་དང་དེ་གི་དེ་ལ་ཡ་བལྟས་བྱས་ལུང་བསྟན་རྒྱབ་ཐུབ་མཁན་གྱི་དེ་འདྲས་ཀྱི་མི་མཁས་པ་ཅིག་གདན་འདྲེན་ཞུས་བྱས། རྒྱལ་པོ་ཟས་གཙང་ནས་གདན་འདྲེན་ཞུས་བྱས་ལྟ་བཅུག་དུས་ཙང་ནས། ད་ཁོས་ག་རེ་ལབ་པ་རེད་ཟེར་ལབ་པ་ཡིན་ན། ད་ཁྱེད་ཀྱི་དེ་ནི་སྲས་དེ་གཅིག་མ་འོངས་པ་ལ་གཅིག་བྱས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ས་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་ཙང་ན་ཕལ་ཆེར་སྐབས་དེ་དུས་ཙང་ད་རྒྱ་གར་ཡོངས་རྫོགས་ལ་དཔེ་དབང་སྒྱུར་བྱེད་ཐུབ་མཁན་དེ་འདྲ་གི་དཔེ་རྒྱལ་པོ་སྟོབས་ཆེན་པོ་ནུས་པ་ཆེན་པོ་དེ་འདྲ་ཆགས་ས་རེད། གཅིག་བྱས་ན་ནི་རབ་ཏུ་བྱུང་ནས། ཨ་ནི་ཁོང་ག་རེ་ཞུ་དགོས་རེད། དཔེ་མི་སྲིད་པའི་ད་མཁྱེན་པ་རྒྱལ་པོ་ཟེར་ན་འདྲ་འདུག་ད་གནས་ལུགས་རྟོགས་མཁན་ཟེར་ན་འདྲ། ད་གང་ལྟར་དེ་འདྲའི་སྐྱེས་བུ་ཁྱད་པར་དུ་འཕགས་པ་དེ་འདྲ་ཆགས་ས་རེད་བྱས་བྱས་ད་ལབ་ཡིན། ད་རྒྱལ་པོ་ཟས་གཙང་མའི་གི་བསམ་བློའི་ནང་ལོགས་ལ་ག་རེ་དྲན་དགོངས་ཀྱི་ཡོད་རེད་ཟེར་ན། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ན་ད་དེ་ངའི་བསམ་པ་དང་མཐུན་གྱི་འདུག་ད་དེ་འགྲིག་གི་འདུག་ད་དེ་ཕོ་བ་འདུག་ད་དེ་དཔེ་ཡག་པོ་འདུག་ད་དེ་དཔེ་ཡག་པོ་བྱུང་། ད་རབ་ཏུ་བྱུང་གཅིག་བྱུང་འགྲོ་ཟེར་ད་ཁོང་དེ་སེམས་ཁྲལ་ལངས་རོགས། ང་ལ་ད་སྤུ་གུ་རྒན་མ་འདི་གཅིག་མ་གཏོགས་ཡོད་མ་རེད། འདི་ཨ་ནི་ད་རབ་ཏུ་བྱུང་ནས་རྒྱུགས་སོང་ན་ཨ་ནི་རྒྱལ་སྲིད་འཛིན་མཁན་དང་དེ་འདྲས་རྒྱལ་སྲིད་འཛིན་མཁན་མེད་པ་དེ་འདྲས་དཀའ་ངལ་འཕྲད་ལ་སོགས་ད་ཁོང་སེམས་ཁྲལ་ཆེན་པོ་ཡོད་རེད། བྱས་ཙང་ཕྱོགས་གཅིག་ནས་ཁོང་ལ་ཡང་རེ་བ་ཅིག་ཡོད་རེད་ལ། ཕྱོགས་གཅིག་ནས་ཁོང་ལ་སེམས་ཁྲལ་ཅིག་བྱུང་བ་རེད། འོ་ད་དེ་ནས་ཡིན་དུས་ཙང་ད་དེ་མཚན་མཁན་གྱིས་བརྟག་པ་བྱས་པ་ཟེར་དེ་ཡིན་པ་རེད། ད་དེ་ལ་ཡང་། དེ་ནས་ རྒྱལ་པོ་གཞོན་ནུ་དོན་གྲུབ་དགུང་ལོ་12་བཞེས་པའི་སྐབས་ལ་ཡ་ད་ཁོང་ཤེས་བྱ་སྦྱང་ཡག་དང་དེ་དྲག་རྩལ་སྦྱང་ཡག་དེ་ཚོ་མཁས་པ་ཆགས་ཚར་བ། ད་ཐེངས་གཅིག་ལ་ཡ་སྐྱེད་མོས་ཚལ་གྱི་ནང་ལོགས་ལ་ཡ། གླིང་ག་གཅིག་གི་ནང་ལོགས་ལ་ཡ། ཨ་ནི་ཤཱཀྱའི་གི་གཞོན་ནུ་ཟེར་བ་མ་རེད་པས། ད་ལོ་ཆུང་ཆུང་འདི་ཚོ་ཚང་མང་པོ་ཅིག་མཉམ་དུ་འཛོམས་བྱས་མདའ་རྩེད་རྩེད་བསྡད་ཡོད་རེད། མདའ་གི་རྩེད་མོ་རྩེད་བསྡད་ཡོད་རེད། མདའ་གི་རྩེད་མོ་རྩེད་བསྡད་པའི་སྐབས་ལ་ཡ། སྐབས་དེ་དུས་ཙང་ནམ་མཁའ་ལ་ཡ་ཨ་ནི་བྱ་དེ་འདྲའི་ཕལ་ཆེར་ཁ་ཤས་ཟེར་ན་ཁྲུང་ཁྲུང་ཟེར་གི་འདུག་ཁ་ཤས་ཟེར་ན་ངང་པ་ཟེར་གི་འདུག་ད་ག་རེ་ཡིན་ནའི་ཁྲུང་ཁྲུང་ཡིན་ན་ངང་པ་ཡིན་ན་ཧ་དེ་ངོས་ཟིན་ཐུབ་མི་འདུག་གང་ལྟར་ཡང་བྱ་ཁྱུ་ཅིག་ནམ་མཁའ་ནས་འཕུར་ཡོང་གི་ཡོད་རེད། དེ་འཕུར་ཡོང་དུས་སྐབས་དེ་དུས་ཙང་ནས་ལྷས་སྦྱིན་ཡོད་རེད། ད་ང་ཚོས་བདུད་ལྷས་སྦྱིན་ལབ་ཀྱི་ཡོད་རེད་པ་ཕྱིས་སུ། ད་ཡིན་ནའི་སྐབས་དེ་དུས་ད་ཁོ་དེ་བདུད་ཆགས་རྒྱུ་རེད། ད་བདུད་ཆགས་རྒྱུ་རེད། ད་ཡིན་ནའི་ཁོ་དེ་དུས་ཙང་ནས་ཨ་ནི་ཁོ་རང་ལྷས་སྦྱིན་ཆུང་ཆུང་ཡིན་པའི་སྐབས་ལ། ཁོས་ད་ནམ་མཁའ་ལ་བྱ་ཁྱུ་ཅིག་འཕུར་ཡོང་ཡིན་དུས་ཙང་ནས་མཐོང་དུས་ཙང་དེ་ནས་ཁོས་དེ་མདའ་རྩལ་ངོམ་ནས་ད་དེ་རིང་ངས་པའི་མི་ཚང་མ་ལྟད་མོ་ལྟ་རྒྱུ་ཡོད་པ་ཅིག་བཟོ་བ་བསམ་བྱས་ཨ་ནི་མདའ་ཅིག་བརྒྱབ་པ་རེད། མདའ་ཅིག་བརྒྱབ་དུས་ཙང་ནས་ཨ་ནི་ཏག་ཏག་དེ་ཁྲུང་ཁྲུང་ཅིག་ལ་ཡ་ཕོག་པ་བྱས་ཨ་ནི་ཁྲུང་ཁྲུང་དེ་མར་ས་ལ་ཕབ་བཞག་རེད། དེ་ས་ལ་ཕབ་དུས་ཙང་ནས་ས་ལ་ཟག་ས་དེ་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱི་ཡོད་སའི་མདུན་དེ་ལ་ཡ་ཟག་འདུག་པ། དེ་ཟག་དུས་ཙང་ནས་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་ཁྲུང་ཁྲུང་དེ་ཟག་པ་དང་གཟིགས་པ་དང་ལམ་སང་ས་ལ་ཟག་པའི་གི་ཁྲུང་ཁྲུང་དེ་ཡ་ལག་པ་གཉིས་བཟུང་གནང་བྱས་དེ་ལ་ཡ་བྱུག་བྱུག་བྱས་རེད་པ། དེ་ནས་བྱ་དེ་ལ་ཡ་ཕོག་པའི་མདའ་དེ་ཚུར་བཏོན་བྱས་དེ་ལ་ཡ་ཨ་ནི་སྦྲང་རྩི་ལ་སོགས་པ་བྱུགས་ནས་སྨན་བཅོས་གནང་ཡོད། སྨན་བཅོས་གནང་དུས་ཙང་ནས་ཨ་ནི་ལྷས་སྦྱིན་གྱིས་ད་མི་བཏང་བྱས། འོ་ད་ངས་ཀྱི་ད་གིན་བྱ་ཅིག་ལ་ཡ་མདའ་ཞིག་བརྒྱབ་པ་ཡིན། བརྒྱབ་ནས་ཨ་ནི་ཁྱོད་ཀྱི་རྩ་ལ་ཡ་ལྷུང་སོང་། དེ་འདྲ་ཡིན་དུས་ཙང་ད་དེ་བྱ་དེ་ལམ་སང་ང་ལ་ཡ་ཚུར་སྤྲོད་ཤོག་མ་གཏོགས་ཁྱོད་རང་ཉར་ན་འགྲིག་གི་མེད་ཟེར་བྱས་ལབ་འདུག་ག་དེ་ལབ་དུས་ཙང་ནས་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་ཡང་ཕར་མི་བཏང་བྱས། ལྷས་སྦྱིན་ལ་ཡ། ཨོ་ད་བྱ་དེ་ཤི་སོང་ཡིན་པས་ན་ཁྱོད་རང་ལ་ཡ་སྤྲོད་དང་སྤྲོད། ད་ཡིན་ནའི་བྱ་དེ་མ་ཤི་ཡིན་པས་ན་ཁྱོད་ལ་ཡ་སྤྲོད་ཀྱི་མིན་གསུངས་འདུག་ག་དེ་གསུངས་དུས་ཙང་ཨ་ནི་ལྷས་སྦྱིན་གྱིས་ཡང་བསྐྱར་ཚུར་རྒྱལ་པོ་གཞོན་ནུ་དོན་གྲུབ་རྩ་ལ་ཡ་མི་བཏང་བྱས། ད་ཤི་ན་མ་ཤི་ན་ང་ལ་སྤྲད་དགོས་ཡོད། ཤི་ན་མ་ཤི་ན་ང་ལ་སྤྲད་དགོས་ཡོད། ག་རེ་རེད་ཟེར་ན་མདའ་རྒྱག་མཁན་དང་པོ་དེ་རྒྱག་མཁན་ཁོ་རང་ང་ཡིན། ང་སྤྲད་གི་མདའ་དང་པོ་ངས་བརྒྱབ་པ་ཡིན། ངས་བརྒྱབ་ནས་ས་ལ་ལྷུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཁྱོད་ག་རེ་བྱས་ནས་དེ་ནི་ང་ལ་ཚུར་སྤྲད་གི་མེད། ཡིན་གཅིག་མིན་གཅིག་སྤྲད་དགོས་ཡོད། ཅེས་ལབ་འདུག་ག་དེ་ལབ་དུས་ཙང་ནས་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་ད་ངས་སྔོན་མ་ནས་སེམས་ཅན་ཐམས་ཅད་སྐྱོབ་ཡག་གི་སྨོན་ལམ་བཏབ་ཚར་ཡིན། ད་སྐྱོབ་བཏབ་ཚར་ཡིན་དུས་ཙང་ད་བྱ་དེ་འདི་སེམས་ཅན་ཐམས་ཅད་ནང་ཚུད་དེ་ཡོད་ཙང་འདི་ངས་ཀྱི་དེ་ཡིན་གཅིག་མིན་གཅིག་སྐྱོབ་ཀྱི་ཡིན། སྐྱོབ་ཀྱི་ཡིན་ཅེས་བྱས། ད་ནི་རྒྱལ་པོ་གཞོན་ནུ་དོན་གྲུབ་དང་ལྷས་སྦྱིན་གཉིས་ད་ཁ་རྩོད་ཤོར་སོང་། དེ་བྱ་དེའི་དོན་དག་ལ་ཁ་རྩོད་ཤོར་ནས། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ཤཱཀྱའི་གི་མི་རྒན་པ་དེ་ཤཱཀྱ་རྒན་པ་དེ་ཚོ་དེ་ཚོགས་འདུ་ཚོགས་པ་རྒྱལ་ཐོག་ཚོགས་འདུ་ཚོགས་བྱས་ད་ག་རེ་བྱ་དགོས་དེ་འདི་ག་འདྲ་བྱས་ན་ག་རེ་ཟེར་བ་ཅིག་ཚོགས་འདུ་ཚོགས་པ་རྒྱལ་ཐོག་ཚོགས་འདུ་ཚོགས་ནས་ད་འདུམ་རྒྱབ་དེ་འདྲ་བྱེད་དགོས་རྒྱལ་ཐོག་བྱས་ཙང་། ལྷས་སྦྱིན་དང་གཞོན་ནུ་དོན་གྲུབ་གཉིས་མ་མཐུན་ཡ་མི་ཚེ་གཅིག་ལ་མ་མཐུན་ཆགས་རོགས། མི་ཚེ་གཅིག་ལ་མ་མཐུན་ཆགས་ནས་མ་མཐུན་ཆགས་པའི་གི་གནས་ཚུལ་དང་པོ་དེ། ད་འདི་བྱ་དེ་བསད་ཡ་དེ་བྱ་བསད་ཡ་དེ་ལ་བརྟེན་ནས་མ་མཐུན་ཆགས་རེད། ད་དེ་འདྲ་བྲིས་ཤོག་ད་དེ་ནས་བཟུང་དེ་ནས་ཁོ་གཏིང་ནས་བྱེད་དགོས་རེད་པ། ད་གཏིང་ནས་བྱས་ནས་དེ་ནས་བཟུང་ད་པའི་སངས་རྒྱས་ལ་ལྕགས་སྲིན་པོ་རྐྱང་རྐྱང་བཟོས་དེ་རེད་པ་མི་ཚེ་འདི་ལ། ད་དེ་ནས་ཐེངས་གཅིག་ལ་ཡ། རྒྱལ་པོ་ཟས་གཙང་མ་དེ་ཨ་ནི་ཁོང་གིས་ད་མི་མང་པོ་མཉམ་དུ་ཁྲིད་བྱས་ཨ་ནི་ཕྱི་ལོགས་ལ་ཕེབས། ཕྱི་ལོགས་ལ་ཕེབས་དུས་ཙང་ཨ་ནི་ད་ཞིང་ལས་ལ་ཡ་གཟིགས་རྟོག་གནང་ག་ཕེབས་པ་རེད། ག་རེ་ཟེར་ཤཱཀྱ་དེ་ཚོ་གཙོ་བོ་ད་ཞིང་ཁའི་ལས་ཀ་བྱེད་དགོས་རེད་པ། བྱས་ཙང་ད་ཁོང་ཤཱཀྱའི་རྒྱལ་པོ་ཡིན་ཙང་ཨ་ནི་ཞིང་པ་དེ་ཚོ་ཞིང་ལས་ག་འདྲ་བྱེད་ཀྱི་འདུག་དེ་ལ་ཡ་གཟིགས་རྟོག་གནང་ག་ཕེབས་པ་རེད། དེ་ཕེབས་དུས་ཙང་ནས་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་དེ་མཉམ་དུ་ཡོད་པ་རེད། དེ་རྒྱལ་པོ་གཞོན་ནུ་དོན་གྲུབ་མཉམ་དུ་ཡོད་དུས་ཙང་ནས་ད་ཁོང་གིས་ཞིང་ཁའི་ནང་ལོགས་ལ་ཡ་དུད་འགྲོ་དེ་ཚོ་དཔེ་སྡུག་བསྔལ་མྱང་གི་ཡོད་པ་དང་། ད་ག་ནང་བཞིན་དུད་འགྲོ་ཡང་ཅིག་སྟོབས་ཆེ་བ་དེ་ཚོ་གིས་སྟོབས་ཆུང་བ་དེ་ཚོ་བསད་འགྲོ་གི་ཡོད་པ། དེ་ཚོ་གཟིགས་པ་དང་། ད་ག་ནང་བཞིན་ཞིང་ཁའི་ནང་ལོགས་ལ་ཡ་ཞིང་པ་དེ་ཚོ་གིས་དཔེ་གཟུགས་པོ་སྒུར་སྒུར་བྱས་བྱས་སྒྱིད་པ་སྒུར་སྒུར་བྱས་བྱས་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ད་དཔེ་ག་རེ་ཟེར་ད། ཅིག་རྔུལ་ནག་ཤོར་ཤོར་བྱས་བསྡད་ཀྱི་ཡོད་པ་ཡིན་ཙང་དེ་གས་དེ་གཟིགས་ཡོང་དུས་ཙང་དེ་ལ་སྐྱོ་བ་འདྲ་པོ་སྐྱེས། དེ་ལ་ཡ་དཔེ་ཅིག་ག་རེ་ཟེར་ཁོང་ ཐུགས་མ་སྐྱིད་པར་བྱུང་བྱས། དེ་ནས་ཁོང་མི་ཚོགས་ནང་ལོགས་ལ་ཡ་ལྟད་མོ་གཟིགས་ཅིག་མ་བཞུགས་པ་བྱས་བྱས་ཚུར་ཟུར་དུ་ཤིང་སྡོང་ཅིག་གི་འོག་ལ་ཡ། ཨ་ནི་རྩྭ་རུ་ཡོད་པ་བྱས་དེའི་འོག་ལ་ཡ་ཨ་ནི་བཞུགས་བྱས་ཁོང་སྒོམ་བསྐྱོན་འདུག་བ། སྤྱིར་བཏང་གི་རྒྱལ་པོ་གཞོན་ནུ་དོན་གྲུབ་ཁོ་རང་ཆུང་དུས་ནས་སྒོམ་རྒྱག་ལ་དགའ་པོ་ཞིག་ཡོད། ཁོ་རང་རང་བཞིན་ལྷན་སྐྱེས་ཀྱི་སྒོམ་རྒྱག་ལ་དགའ་པོ་ཞིག་ཡོད། བྱས་ཙང་སྐབས་དེ་དུས་ཙང་ན་ཁོང་ད་སྐྱོ་བ་རུ་སྐྱེས་བྱས་ཤིང་སྡོང་གཅིག་གི་འོག་ལ་འདུག་བྱས་བྱས་སྒོམ་བཞག་ནས་བརྒྱབ་ནས་བཞུགས་དུས་ཙང་ན། དེ་དུས་ཁོང་སྒོམ་རྒྱག་དུས་སྒོམ་རྒྱག་དེ་བསམ་གཏན་དང་པོའི་གནས་ཚད་ཐོབ་སོང་། དེ་འདྲ་གསུངས་འདུག་བ། བསམ་གཏན་དང་པོའི་གནས་ཚད་ཐོབ་སོང་རེད། ད་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ཅིག་བྱས་ནས་ཡིན་གྱི་རེད་མ་གཏོགས་ཅིག་བསམ་གཏན་དང་པོ་འདི་འདྲའི་དེ་ག་བསྡད་བསྡད་ས་ཅིག་ལ་ཡ་ལམ་སང་ཅིག་བསམ་གཏན་དང་པོའི་གནས་ཚད་ཐོབ་འགྲོ་ཡ་ཅིག་དེ་ཡོང་གི་མ་རེད་བ། ད་ཡིན་ནའི་ད་གང་ལྟར་ང་ཚོ་མདོ་དེ་ཚོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་ཁོང་སྐྱོ་བ་སྐྱེས་བྱས་ཤིང་སྡོང་འདིའི་འོག་ལ་ཡ་བཞུགས་དེ་དུས་ཙང་ནས་བསམ་གཏན་དང་པོའི་གི་གནས་ཚད་རབ་ཏུ་ཐོབ་སོང་རེད། དེ་འདྲ་གསུངས་འདུག་ད་དེ་ནས་བྱས་བྱས་ད་དེ་ནས་ཡང་དགུང་ལོ་ཆེར་ཆེར་ཕྱིན་བྱས་དེ་ནས་རྒྱལ་པོ་གཞོན་ནུ་དོན་གྲུབ་དེ་དགུང་ལོ་19་བཞེས་པའི་སྐབས་ལ་ཡང་། དེ་ནས་རྒྱལ་པོ་ཟས་གཙང་མས་ཀྱིས་རྒྱལ་པོ་གཞོན་ནུ་དོན་གྲུབ་ལ་ཡང་ཁོང་གི་རྒྱལ་སྲས་ཀྱི་གོ་གནས། ད་དཔེར་ན་དེང་སང་གི་ཨིན་ཇི་སྐད་ན་Crown Prince ལབ་དགོས་རེད་བ། ད་རྒྱལ་པོའི་འོག་གི་ད་རྒྱལ་སྲས་དེ་གི་གོ་གནས་གནང་ཡིན་པ་རེད། གོ་གནས་གནང་། དེ་ནས་ད་ནང་བཞིན་གྱི་དེ་ད་ཤཱཀྱའི་བུ་མོ་གྲགས་འཛིན་མ་ཡ་ཤོ་དྷ་ར་ཟེར་ཡ་དེ་དང་མཉམ་དུ་འཁྲུངས་ས་བསྐྱོན། འོ་ད་དེ་བརྗེ་རོགས་བརྗེ་རོགས་ཅིག་འདུག་ད། ཡ་ཤོ་དྷ་ར། ཡ་ཤོ་དྷ་ར་དང་མཉམ་དུ་འཁྲུངས་ས་བསྐྱོན། དེ་ནས་ད་ལྟ་དེ་གྲགས་འཛིན་མ་དང་ཁོང་རྣམ་པ་གཉིས་ལ་ཡ་སྲས་ཅིག་འཁྲུངས་ཡིན་པ་རེད། སྲས་དེའི་མིང་ག་རེ་ཟེར་བ་རེད་ཟེར་ན་སྒྲ་གཅན་འཛིན་ར་ཧུ་ལ་ཞུ་བ་རེད་པ། དེ་ནས་ད་ནང་བཞིན་གྱི་ཐེངས་གཅིག་ལ་ཡ་ཤཱཀྱའི་རིགས་འདི་ཚོ་འཛོམས་པའི་སྐབས་ཅིག་ལ་ཡ། ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་དྲག་རྩལ་ངོམ་པ་རེད། ཁོང་ད་སྔོན་མ་ནས་ཆུང་དུས་ནས་ཁོ་དྲག་རྩལ་སྦྱངས་ནས་ད་དེང་སང་རུ་བྱས་ནས་martial art ད་ང་རང་ཚོའི་རྒྱ་ནག་རུ་ཀུང་ཧྥུ་འདྲ་པོ་ཅིག་ཡོད་རེད་པ། ད་ཀུང་ཧྥུ་འདྲ་པོ་དེ་ཚོ་སྦྱངས་གནང་གི་ཡོད། ཆུང་དུས་ནས་སྦྱངས་ཡོད་པ་ཡིན་དུས་ཙང་ད་ཐེངས་གཅིག་ལ་ཡ་ཤཱཀྱའི་རིགས་དེ་ཚོ་འཛོམས་བསྡད་པའི་སྐབས་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་དཔེ་དྲག་རྩལ་ངོམ་བྱས། དྲག་རྩལ་ངོམ་ནས་དེ་གི་ཁོ་རང་གི་རིགས་རྒྱུད་གཅིག་པའི་ཤཱཀྱ་ཚང་མ་ལོག་པའི་ཧ་ལས་དགོས་ཡ་དེ་འདྲས་ཀྱི་དཔེ་དྲག་རྩལ་མཁས་པོ་ཞེ་པོ་ཅིག་ག་རེ་ཡིན་པའི་གི་དེ་འདྲས་ཀྱི་ག་རེ་ཟེར་རྣམ་པ་བསྟན་གནང་ཡིན་པ་རེད། ད་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱི་དྲག་རྩལ་ངོམ་ཡག་གི་དུས་ཚོད་འདི་དེ་ལ་ཏོག་ཙམ་མ་མཐུན་པ་ཡོང་དེ་ག་རེ་ཟེར་ན། མདོ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་འཁྲུངས་ས་མ་བསྐྱོན་པའི་སྔོན་ལ་བཙུན་མོ་མ་བཞེས་པའི་སྔོན་ལ་བྱུང་བ་འདྲ་པོ་ཅིག་ཡང་ཁ་ཤས་ཀྱིས་བཙུན་མོ་བཞེས་ཚར་བའི་གི་རྗེས་ལ་བྱུང་བ་བསྡད་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ཡང་གཙོ་བོ་ལྷོ་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་གྱི་ཨ་ནི་གཞུང་དེ་ཚོའི་ནང་ལོགས་མི་མཐུན་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་བྱང་རྒྱུད་ནང་བསྟན་པ་དེ་ཚོས་ལབ་པ་ཡིན་ན་ཨ་ནི་འཁྲུངས་ས་མ་བསྐྱོན་པའི་གོང་ལ། བཙུན་མོ་མ་བཞེས་པའི་གོང་ལ་ཡ། དེ་ནས་གྲགས་འཛིན་མ་དེ་ཅིག་གྲགས་འཛིན་མའི་གི་བདག་པོ་སུ་ཐོབ་འདྲ་པོ་ཅིག་བྱེད་ཡག་ཆེད་དུ་ཨ་ནི་ག་རེ་ཟེར་དེ་དྲག་རྩལ་འགྲན་པ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། དེ་གི་བྱས་ན་ད་གང་ལྟར་དེའི་སྐོར་ལ་ཏོག་ཙམ་མི་མཐུན་པ་བྱུང་སྟེ། གང་ལྟར་ཡང་སྐབས་དེ་དུས་ཙ་ནས་རྒྱལ་རིགས་དེ་ཚོའི་དྲག་རྩལ་སྦྱོང་ཡག་དེ་གལ་ཆེན་པོ་ཞིག་བྱུང་། ག་རེ་ཟེར་ད་ཁོ་ཚོ་ཕྱོགས་གཅིག་ནས་རྒྱལ་པོ་བྱས་རྒྱལ་རིགས་བྱས་དམག་རྒྱག་འགྲོ་རེད་པ། ད་དམག་རྒྱག་འགྲོ་དུས་ཙ་ཨ་ནི་བསྐལ་པ་སྔ་མོ་དམག་རྒྱག་དུས་ཙ་དྲག་རྩལ་དགོས་རེད་པ། ལུས་རྩལ་ཏོག་ཙམ་མེད་ན་དེ་ནི་དེང་སང་ནང་བཞིན་དཔེ་དགྲ་དེ་ཐག་རིང་པོ་ཞེ་པོ་ཅིག་ནས་དཔེ་ནི་ཀི་ལོ་མི་ཊར་ཁ་ཤས་ཅིག་གི་ས་ཆ་ནས་དཔེ་འདི་འདྲས་ཅིག་འདིར་ཅིག་ལྡིང་ཅིག་བརྒྱབ་བྱས་དུས་བསད་བཞག་དགོས་རེད། ད་དེ་འདྲས་བསད་ཡོད་མ་རེད། ངོ་མ་དཔེ་གདོང་དང་གདོང་གཏུག་ནས་འཛིང་དགོས་རེད། དེ་འདྲ་ཡིན་དུས་ཙང་སོ་སོ་ལ་ཡ་ཏོག་ཙམ་ནུས་པ་རེ་ཅིག་ལག་ཏོག་ཙམ་མེད་ན་ཨ་ནི་སང་ཉིན་ཡང་ཡང་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་རྒྱལ་རིགས་དེ་ཚོའི་དྲག་རྩལ་སྦྱང་ཡག་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཤཱཀྱའི་རིགས་དེ་ཚོའི་གི་མདའ་རྩལ་མཁས་པོ་ཞིག་ཡོད་རེད། སྐབས་དེ་དུས་ཙང་ནས་ཕལ་ཆེར་རྒྱ་གར་ནང་ལོགས་ལ་ཤཱཀྱའི་རིགས་དེ་ཚོའི་གི་མདའ་རྩལ་ལ་ཡང་ཁ་གཏད་གཅོག་ཐུབ་མཁན་དེ་ལ་དོ་ཐུབ་མཁན་ཕལ་ཆེར་མེད་རེད། དེ་འདྲ་ཡིན་དུས་ཙང་ནས་རྒྱ་གར་ནང་ལོགས་ལ་ཡོད་པའི་མདའ་རྩལ་མཁས་ཤོས་དེ་ཤཱཀྱའི་རིགས་དེ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་དྲག་རྩལ་ངོམ་པའི་སྐབས་ལ་ཡང་གཙོ་བོ་མདའ་རྩལ་དེ་ངོམ་ནས་ཨ་ནི་དེ་གི་སྐད་གྲགས་བཞག་རེད་པ། ད་དེ་ནས་རྒྱལ་པོ་གཞོན་ནུ་དོན་གྲུབ་འཁྲུངས་ས་བསྐྱོན་ནས་བཙུན་མོ་བཞེས་ཚར་བའི་རྗེས་ལ་ཡང་ལོ་10འི་རྗེས་ལ་ཡང་ཨ་ནི་ཕོ་བྲང་ནང་ནས་བྲོས་སོང་། བྲོས་ནས་ཨ་ནི་དེ་ག་རེ་ཟེར་དེ་ད་ལམ་ཉམས་སུ་ལེན་པ་ཟེར་ན་འདྲ་འདུག་ཆོས་ཉམས་སུ་ལེན་ཡག་གི་ཐུགས་ཐག་བཅད་གནང་། ད་དེ་ཐུགས་ཐག་བཅད་དགོས་ཡག་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་དེ་རྒྱུ་མཚན་གཙོ་བོ་དེ་ནམ་རྒྱུན་ང་ཚོའི་གི་ཐུབ་བསྟོད་དེ་ཚོའི་ནང་ལོགས་ལ་ཨ་ནི་གྲོང་ཁྱེར་སྒོ་བཞིར་སྐྱོ་བའི་ཚུལ་བསྟན་ནས་ཟེར་ཞོར་འོ་ད་དེ་དང་འབྲེལ་བ་ཡོད། ད་ཁོང་ཕོ་བྲང་གི་ཕྱི་ལོགས་ལ་ཡ་དེ་ཕེབས་པའི་སྐབས་ལ་ཡ། ད་སེར་སྐྱའི་གྲོང་གི་ཕྱི་ལོགས་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ལམ་ཁ་ལ་ཡ་རྒན་གོག་དང་ནད་པ་དང་ཨ་ནི་མི་ཤི་བའི་རོ་དང་དེ་ནི་ད་ག་ནང་བཞིན་རབ་ཏུ་བྱུང་བ་དེ་འདྲས་བྱས་ཐུག་པ་རེད། དེ་ཐུག་པ་ལ་བརྟེན་ནས་ཨ་ནི་ཁོང་ལ་ཡ་པའི་རབ་ཏུ་བྱུང་ཡག་གི་འདོད་པ་ཞེ་པོ་ཅིག་བྱུང་བྱས། ད་རབ་ཏུ་ཅིག་བྱུང་དགོས་འདུག་མ་གཏོགས་མི་ཚེ་ལ་སྙིང་པོ་མི་འདུག་མི་ཚེ་ཟེར་ཡག་དེ་ཨ་ནི་ཅིག་མི་རྟག་པ་རེད་ཤག་དགོངས་པ་རབ་དེ་འདྲ་ཅིག་གི་ཐུགས་ལ་ཡ་གང་ལྟར་ཅིག་ག་རེ་ཞུ་བའི་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་བྱས། དེའི་གི་ཨ་ནི་ཁོང་རབ་ཏུ་བྱུང་ཡག་རྦད་དེ་སེམས་ཐག་བཅད་གནང་། ད་གང་ལྟར་ཡང་ཁོང་རབ་ཏུ་བྱུང་ཡག་གི་ད་ཐུགས་ཐག་བཅད་ཡག་ཁོ་རང་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡ་ཨ་ནི་ཐུགས་ཐག་བཅད་གནང་རོགས་པ། ད་ཡིན་ན་ཡང་ཁོང་གི་ཕ་མའི་རེ་བ་ཟེར་བ་ད་དེ་ཡུམ་དངོས་གནས་དེ་ད་ཡོད་མ་རེད། དེ་ཡིན་ནའི་ཡབ་དང་ཨ་ནི་ཁོང་གི་ད་སོ་སྐྱེ་དགུའི་བདག་མོ་དེ་ཚོའི་གི་རེ་བ་ལ་ཡ་ཨ་ནི་རྒྱལ་སྲིད་སྐྱོང་ཡག་གི་རེ་བ་ཡོད་རེད་པ། ཡིན་ན་ཡང་དེ་རེ་བ་དེ་དང་ལེན་མ་གནང་བྱས། ཨ་ནི་དེ་དུས་ཙ་ན་སྐབས་དེ་དུས་ཙ་ན་ཁོང་ལ་ཡང་བཙུན་མོ་ཡོད་རེད། སྲས་ཡོད་རེད། དེ་གི་དེ་ཡིན་པས་ན་ཡང་ཁོང་གིས་བསྐྱུར་བྱས། ཨ་ནི་ཁོང་དེ་སེར་སྐྱའི་གི་གྲོང་ནས་ཨ་ནི་བྲོས་བྱོལ་ལ་ཕེབས། ད་བྲོས་བྱོལ་ལ་ག་འདྲས་ཕེབས་པ་རེད་ལབ་ཡིན་ན། ད་དེའི་ནང་ལོགས་གསུང་སྟངས་གཅིག་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། མཚན་ནག་མཚན་ཕྱེད་ལ་ཡ། ད་ཕལ་ཆེར་ཆུ་ཚོད་དང་པོ་གཉིས་པ་འདི་ཆགས་ཀྱི་མེད་འགྲོ། མཚན་ཕྱེད་ལ་ཡ་ཨ་ནི་རྟ་བསྔགས་ལྡན་ཟེར་ཡ་ཅིག་ཡོད་རེད། ཁོང་གིས་རྟ་བསྔགས་ལྡན་ཟེར་ཁོང་གིས་དེ་རྟ་དེ་ལ་ཡ་ཐུགས་མཉེས་པ་ཞེ་པོ་ཡོད་ས་རེད། དེ་རྟ་དེ་མིང་ལ་བསྔགས་ལྡན་ཟེར་གྱི་ཡོད་རེད། རྟ་བསྔགས་ལྡན་ཟེར་ཡ་དེ་ལ་ཡ་ཨ་ནི་ག་རེ་ཟ། ཅིབ། རྟ་བསྔགས་ལྡན་ཟེར་ཡ་དེ་ལ་ཡ་ཆིབས་བྱས། ཨ་ནི་ཞབས་ཕྱི་འདུན་པ་ཟེར་ཡ་ཅིག་ཡོད་པ་བྱས། འོ་ད་དེ་གཅིག་པོ་ཁྲིད་བྱས་ཨ་ནི་སེར་སྐྱའི་གྲོང་ནས་ཨ་ནི་མི་སུས་ཧ་མ་གོ་བྱས་བྱས་ཨ་ནི་བྲོས་སོང་རེད། ད་དེ་དུས་ཙ་ནས་ཁོང་དགུང་ལོ་ག་ཚད་རེད་ལབ་ཡིན་ན་ཡང་དེ་ལ་ཡང་འདོད་པ་མི་མཐུན་མང་པོ་ཡོད་རེད། ཁ་ཤས་ཟེར་ན་དགུང་ལོ་19་རེད། ཁ་ཤས་ཟེར་ན་31་རེད། ཁ་ཤས་ཟེར་ན་29་རེད་ལབ་བྱས། ད་འདོད་པ་མི་མཐུན་པ་རེད། ཕལ་ཆེར་གསུམ་ཙམ་རེ་ཡོད་རེད། ད་ཡིན་པ་ཡིན་ནའི་29་འདྲ་པོ་དེ་ཕལ་ཆེར་དེང་སང་ཡོངས་གྲགས་འདྲ་པོ་ཅིག་ལ་ཁས་ལེན་བྱེད་ཡག་འདྲ་པོ་དེ་ཆགས་བསྡད་ཡོད། བྱས་ཙང་ཁོང་དགུང་ལོ་29་བཞེས་པའི་སྐབས་ལ་ཡ་ཨ་ནི་ཁོང་རབ་ཏུ་བྱུང་ཡག་གི་ཐག་བཅད་བྱས། ཨ་ནི་ཁོ་རང་ཕོ་བྲང་ནང་ལོགས་ནས་ཨ་ནི་མཚན་ནག་མོ་ལ་ཡང་བུད་སོང་། མ་བུད་རང་བུད་རེད་པ། ད་དེ་དངོས་གནས་རྒྱལ་པོ་ལ་ལབ་ན་བཏང་གི་མ་རེད་པ། དེ་བུད་སོང་རེད་པ། དེ་ནས་རྒྱལ་བུ་དོན་གྲུབ་ཕོ་བྲང་ནང་ནས་བྲོས་ཡག་གི་སྤྱོད་པའམ་མཛད་པ་དེ་ལ་ཡང་ཨ་ནི་ཕྱིས་སུ་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ཞེ་པོ་ཅིག་གིས་ད་ག་རེ་ཞུ་རེད། རྩ་ཆེན་པོ་བརྩིས་བྱས། ད་དེ་ལ་ཡང་དཔེ་ལེན་བྱས། ཚང་མས་ཀྱི་དེ་འདྲའི་རབ་བྱེད་ཐུབ་ཡག་ཧབ་ཐོབ་རུ་བརྒྱབ་སྟེ་ཡོད་རེད། ད་རབ་ཏུ་བྱུང་ཟེར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དཔེ་དེ་ནང་ནས་བུད་དགོས་རང་རབ་ཤར་ཏེ་ཡོད་རེད། ད་ཚང་མས་ཀྱི་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ནང་བཞིན་གྱི་འདི་འཁོར་བ་ལ་ངེས་འབྱུང་སྐྱེས་ཡོད་མེད་སྐད་ཆ་མ་རེད། ད་གང་ལྟར་སངས་རྒྱས་འདི་ད་ཁྱིམ་ནས་བུད་སོང་ཡིན་ཙང་ང་ཚོ་ཁྱིམ་ནས་བུད་ཅིག་ད་ཅིག་འགྲོ་དགོས་འདུག་རབ་ཏུ་བྱུང་དགོས་འདུག་བསམ་བསམ་རོགས་ཅིག་ད་དེ་འདྲ་ཅིག་གི་མི་ཚང་མས་དཔེ་ལེན་ཡག་རབ་བྱས་ཅིག་ཧབ་ཐོབ་རྒྱབ་ཡོད་རེད། ད་དེ་ནས་རྒྱལ་པོ་གཞོན་ནུ་དོན་གྲུབ་དེ་ཁྱིམ་ནས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་རབ་ཏུ་བྱུང་། རབ་ཏུ་བྱུང་རྗེས་ཨ་ནི་གཙུག་ཕུད་བཞེས། དེ་ནས་རབ་བྱུང་གི་ན་བཟའ་བཞེས་བྱས། རབ་བྱུང་གི་ན་བཟའ་བཞེས་བྱས་སྐབས་དེ་དུས་རྒྱ་གར་གྱི་ལུགས་སྲོལ་ནང་བཞིན་བྱས་བྱས་ཀུན་ཏུ་རྒྱུ་བའི་ཉམས་ལེན། ངས་ཁ་སང་ཞུས་ཡིན་པ། ཀུན་ཏུ་རྒྱུ་བ་ཟེར་ཅིག་དེ། མི་ཚེའི་གནས་སྐབས་བཞི་ཡོད་རེད་ཞུས་ཡིན་པ། མི་ཚེའི་གནས་སྐབས་བཞིའི་ནང་མཐའ་མ་དེ་ལ་ཡ་དེ་ཟེར་གྱི་འདུག་ག་རེ་ཟ། རབ་ཏུ་བྱུང་བ་ལབ་ཀྱི་ཡོད་རེད། ཀུན་ཏུ་རྒྱུ་བ་ལབ་ཀྱི་ཡོད་རེད། ད་དེ་སོང་། ཁོང་ཁྱིམ་ནས་བསྡད་པའི་གནས་སྐབས་ལ་ཐད་ཀར་དུ་ཀུན་ཏུ་རྒྱུ་བའི་གི་གནས་སྐབས་དེ་ལ་ཡ་ཕར་མཆོངས་ནང་ན་གནས་པ་དེ་སུ་མེད་པ་ཅིག་ཀུན་ཏུ་རྒྱུ་བའི་གི་ཚེ་ད་རབ་ཏུ་བྱུང་བ་རབ་ཅིག་དེ་འདྲ་ཅིག་གནང་ཡིན་ས་རེད། ད་སྐབས་དེ་དུས་ཙ་ནས་དེ་ནི་རྒྱལ་པོ་ཟས་གཙང་གི་ཨ་ནི་རྗེས་ལ་ཡ་ཨ་ནི་དེའི་སང་ཉིན་དེ་ལ་ཡ་ཨ་ནི་གཞོན་ནུ་དོན་གྲུབ་མེད་པ་ཤེས་ཀྱི་རེད་པ། ཤེས་དུས་ཙ་ནས་ཨ་ནི་ལམ་སང་ཕོ་ཉ་བཏང་བྱས་མི་བཏང་བྱས་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཚུར་ཤོག་ཟེར་བྱས་ལན་བཏང་འདུག་པ། ད་ཡིན་ནའི་དེ་ཕོ་ཉ་བཏང་བ་ཡིན་ནའི་ད་ཁོ་རང་དེ་ཕན་ཐོགས་མ་བྱུང་ཟེར་བྱས་ཕོ་ཉ་དེ་ཁོ་རང་ཕར་ལོག་བཏང་ཤག་ད་ཁོང་མུ་མཐུད་ནས་རྦད་དེ་སེམས་ཐག་གཙང་བཅད་བྱས་བྱས་ཆོས་ཉམས་ལེན་བྱེད་ཀྱི་ཡིན་གསུངས། ད་དེ་ནས་ཁོང་ག་པར་ཕེབས་པ་རེད་ཟེར་ལབ་པ་ཡིན་ན། མ་ག་དྷ་ལ་ཡར་ཕེབས། མ་ག་དྷ་ལ་ཡར་ཕེབས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཙམ་མ་ག་དྷ་ལ་ཡར་ཆོས་ཉམས་ལེན་བྱེད་མཁན་ཕུལ་དུ་བྱུང་བ་ཡག་པོ་དེ་འདྲ་མང་པོ་ཡོད་པ་ཡིན་དུས་ཙམ་ནས། འདིའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་མ་ག་དྷ་ལ་ཕེབས་ཡིན་པ་རེད། ད་ཁོང་མ་ག་དྷ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གཞན་དག་སུ་ཞིག་ཡོད་མ། ཁོ་རང་གཅིག་པུ་ཨ་ནི་མ་ག་དྷ་ལ་ཕེབས། མ་ག་དྷ་ལ་ཕེབས་དུས་ཙམ་ནས་ཨ་ནི་མ་ག་དྷའི་གི་ད་རྒྱལ་ས་དེ་རྒྱལ་པོའི་ཁབ་ཟེར་དེ་རེད་པ། རྒྱལ་པོའི་ཁབ་ཟེར་དེ་ལ་ཡ་ཁོང་བསོད་སྙོམས་སློང་ག་ཕེབས་པའི་སྐབས་ལ་ཡ་རྒྱལ་པོའི་ཁབ་ཀྱི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་གི་ཁོང་ལམ་སང་ངོ་ཤེས་འདུག་ངོ་ཤེས་ཀྱི་རེད་པ། ད་ཁོང་ག་རེ་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་རྒྱལ་པོ་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོའི་ཁོང་རེད་རེད། ངས་ནོར་མི་འདུག་ནོར་མེད་པའི་རེ་བ་ཡོད། ཡ་ཡ། རྒྱལ་པོ་གཟུགས་ཅན་སྙིང་པོས་མཐོང་ནས། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ཨ་ནི། རྒྱལ་པོ་གཟུགས་ཅན་སྙིང་པོ་མཐོང་ཡོང་དུས་ཙམ་ནས་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ལ་ཡ། ཁོང་ལ་ཡ་ཁོང་གིས་སློབ་གསོ་རུ་བརྒྱབ་བྱས། ད་ཁྱོད་རང་དཔེ་རབ་ཏུ་བྱུང་བ་བསམ་གཏོང་རྒྱུ་ཡོད་མ་རེད། ད་ཁྱོད་རང་ཕར་ལོག་བྱས་དེ་ནས་ཨ་ཕའི་ཁ་ལ་ཉན་དགོས་རེད། ད་རྒྱལ་པོ་བྱེད་དགོས་རེད་ཅེས་བསླབ་བྱ་རུ་བརྒྱབ་ཡོད་ས་རེད། བསླབ་བྱ་བརྒྱབ་ཡོད་རེད། དེ་ནས་རྒྱལ་གཞོན་ནུ་དོན་གྲུབ་ཀྱིས་དེ་ཁས་ལེན་མ་བྱས་ཡོད། ཁས་ལེན་མ་གནང་ཡོད། པ་ཅིག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་བསམ་སོང་། ངས་ད་དུང་ཡང་བསྐྱར་ཅིག་ལྟ་གི་ཡིན། གལ་སྲིད་ངས་ནོར་འདུག་ན་སང་ཉིན་བཟོ་བཅོས་རྒྱག་གི་ཡིན་ད། འོ་ད་དེ་འདྲ་བྱས་བྱས་ཁས་ལེན་མ་གནང་རེད། ད་དེ་ནས་དེའི་རྗེས་ལ་ཡ་རྒྱལ་པོ་གཞོན་ནུ་དོན་གྲུབ་ག་པར་ཕེབས་པ་རེད་ཟེར་ན། སྐབས་དེ་དུས་ཙམ་ནས་ད་མ་ག་དྷའི་ཕྱོགས་ལ་ཡ་སྙན་གྲགས་ཆེན་པོ་ཡོད་བསྡད་མཁན་གྱི་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་མཁན་སྒྱུ་རྩལ་ཤེས་ཀྱི་བུ་རིང་འཕུར་ཟེར་ཞིག་དེ་འདྲ་ཅིག་ཡོད་པ་ཡིན། དེའི་གི་སྐུ་མདུན་ལ་ཡ་ཕེབས་བྱས་ཨ་ནི་ཉམས་ལེན་གནང་ཡོད་པ་ཡིན། ད་རིང་འཕུར་ཟེར་ཡ་དེ་ལ་ཡ་ཁོ་འདི་ག་རེ་ཞུ་བ་ཅིག་གི་དཔེ་དེ་ག་བྱས་བྱས་ཁོ་ཉམས་ལེན་བྱས་བསྡད་མཁན་ཆགས་ཀྱི་ཡོད། ད་ཁོ་དཔེ་ཏིང་ངེ་འཛིན་སྒོམ་བསྡད་མཁན། ཏིང་ངེ་འཛིན་གྱི་གནས་ཚད་མཐོན་པོ་ལ་སླེབས་བསྡད་མཁན་དེ་འདྲ་ཅིག་རེད་འདུག་བ། དེ་ཡང་ཏིང་ངེ་འཛིན་འདི་ག་ཚོད་ཅིག་སླེབས་འདུག་ཟེར་ན། ང་ཚོས་བསམ་གཏན་བཞི་གཟུགས་མེད་བཞི་བཤད་ཡོད་རེད་པ། དེའི་ནང་ནས་གཟུགས་མེད་ཀྱི་ད་ཅི་ཡང་མེད་པའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཚར་རྒྱུ་དེ་འདྲ་ཅིག་རེད་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིང་འཕུར་གྱིས་རྒྱལ་པོ་གཞོན་ནུ་དོན་གྲུབ་ལ་ཡ་ག་རེ་བསླབས་པ་རེད་ཟེར་ན། ཅི་ཡང་མེད་པའི་ཏིང་ངེ་འཛིན་སྒོམ་སྟངས་དེ་བསླབས་ཡིན་པ་རེད། ད་ཡིན་པ་ཡིན་ན་ཡང་རྒྱལ་པོ་གཞོན་ནུ་དོན་གྲུབ་དེ་ཁོང་ད་ཏིང་ངེ་འཛིན་སྒོམ་ཡག་དེ་ལས་སླ་མགྱོགས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་ཏིང་ངེ་འཛིན་དེ་སྒོམ་སྟངས་ཤེས་དུས་ཙང་ན་ཡང་ཏིང་ངེ་འཛིན་དེ་ཙམ་ལ་ཡང་རྒྱལ་པོ་གཞོན་ནུ་དོན་གྲུབ་དེ་ཐུགས་བློ་མ་གང་བྱས་བྱས། དེ་ཙམ་གྱིས་འགྲིག་གི་མི་འདུག་དེ་ཙམ་གྱིས་ད་དཔེ་གནས་ལུགས་རྟོགས་ཐུབ་ཀྱི་མི་འདུག་དགོངས་བྱས། ཡང་བསྐྱར་ཨ་ནི་བླ་མ་གཞན་དག་ཅིག་བཙལ་ག་ཕྱིན་པ་རེད། ད་བླ་མ་གཞན་དག་དེ་སུ་རེད་ལབ་པ་ཡིན་ན། རངས་བྱེད་ཀྱི་བུ་ལྷག་སྤྱོད་ཟེར་ཡག་དེ། དེ་ལྷག་སྤྱོད་ཟེར་ཡག་སྐུ་མདུན་ལ་ཡ་ཕེབས་བྱས་ཨ་ནི་མུ་མཐུད་ནས་ཁོང་ཉམས་ལེན་གནང་ཡོད་པ་རེད། ད་ལྷག་སྤྱོད་ཟེར་ཡག་དེ་ག་རེ་ཟེར་ན། ཡང་ཁོང་དཔེ་ཡང་ཏིང་འཛིན་གྲུབ་བསྡད་མཁན་དེ་འདྲ་ཅིག་གི་དཔེ་སྔོན་མ་དེ་ལས་ལྷག་ཙམ་ཡིན་པ་རེད། ག་རེ་ཟེར་ན། སྔོན་མ་དེ་ལ་ཅི་ཡང་མེད་པའི་ཏིང་འཛིན་མ་གཏོགས་ཡོད་མ་རེད་པ། ད་ད་རེས་ཀྱི་ལྷག་སྤྱོད་ཟེར་ཡག་དེ་ལ་ཡ་དེ་ལས་ཀྱང་ངོ་མཚར་ཆེ་བའི་ཏིང་འཛིན། ཡོད་མིན་མེད་མིན་གྱི་ཏིང་ངེ་འཛིན་ཟེར་ཡག་དེ། ད་ང་ཚོས་གཟུགས་མེད་བཞིའི་ནང་ནས་དཔེ་ཐ་མ་དེ་མཐོ་ཤོས་རེད་པ། དེ་ཏིང་ངེ་འཛིན་མཐོ་ཤོས་དེ། དེ་ནས་ཡོད་མིན་མེད་མིན་གྱི་ཏིང་ངེ་འཛིན་ཟེར་ཡག་དེ་གི་གནས་ཚད་དེ་ཁོ་ལ་ཐོབ་འདུག་བ། ཐོབ་བསྡད་པ་ཡིན་དུས་ཙང་ནས། ད་དེ་ཐོབ་ཡོད་པ་ཡིན་དུས་ཙང་སེམས་ཤིན་ཏུ་ཞི་བ་ཐོབ་ཀྱི་འདུག་བ། སྔར་ལས་ཀྱང་སེམས་ཤིན་ཏུ་ཞི་བ་ཐོབ་ཀྱི་ཡོད་པ་ཡིན་པ་རེད། ཕལ་ཆེར་ཅིག་རང་གི་སེམས་དེ་དང་དེ་ནི་ད་ནང་བཞིན་གྱི་པའི་འགྱུར་བ་མེད་པའི་གནས་ལུགས་སམ་ཆོས་ཉིད་དེ་ལ་ཡང་ཕལ་ཆེར་ཆུ་ལ་ཆུ་བཞག་པ་ནང་བཞིན་དེ་འདྲས་ཀྱི་པའི་རོ་གཅིག་ཏུ་གྱུར་སོང་སྙམ་པ་འདྲ་བོ་དེ་འདྲས་ཀྱི་པའི་ཚོར་བ་ཡོང་གི་ཡོད་རེད། རོ་གཅིག་ཏུ་གྱུར་ཡོད་ནའི་མེད་ནའི་ད་ག་ད་རོ་གཅིག་ཏུ་གྱུར་སོང་བསམ་པ་འདྲ་བོ་དེ་འདྲས་ཀྱི་ཚོར་བ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་ལ་ཡང་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱི་སྐྱོན་ཅིག་ཡོད་པ་གཟིགས་པ་རེད། སྐྱོན་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཏིང་ངེ་འཛིན་སྒོམ་པའི་སྐབས་ལ་ད་སེམས་ལ་ཞི་བ་དཔེ་མེད་ཐོབ་ཀྱི་ཡོད་རེད། ཡིན་ན་ཡང་ཏིང་ངེ་འཛིན་དེ་ལས་ལྡང་བའི་སྐབས་ལ་ཡང་ཨ་ནི་ཡང་བསྐྱར་སེམས་དེ་ནམ་རྒྱུན་ནང་བཞིན་ཁོ་གཡོ་ཡོང་གི་རེད། ཨ་ནི་ཡང་རྣམ་རྟོག་གཡོ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཁོ་སེམས་ཞི་བར་གནས་ཡག་ཙམ་མ་གནས་པ་ཙམ་རེད་འདུག་མ་གཏོགས་གནས་ལུགས་དངོས་རྟོགས་པ་རེད་མི་འདུག་དེ་འདྲ་ཡིན་དུས་ཙང་ཏིང་ངེ་འཛིན་ལ་བརྟེན་ནས་སེམས་ལ་ཡང་སྦྱོང་བརྡར་ཐེབས་ཀྱི་འདུག་འགྱུར་བ་ཐེབས་ཀྱི་འདུག་ཡིན་པ་ཡིན་ན་ཡང་གནས་ལུགས་དངོས་གནས་ཟེར་ཡག་དེ་ཁོ་རང་ཅིག་གནས་ལུགས་དང་རྒྱུ་མཚན་དང་མཐུན་པ་ཟེར་ན་འདྲ་འདུག་གང་ལྟར་སོ་སོར་རྟོག་པའི་ཤེས་རབ་ཅིག་ལ་བརྟེན་ནས་རྟོགས་དགོས་འདུག་མ་གཏོགས་ཏིང་ངེ་འཛིན་ཙམ་ལ་བརྟེན་ནས་ཨ་ནི་གནས་ལུགས་དངོས་དེ་རྟོགས་ཐུབ་ཀྱི་མི་འདུག་དགོངས་བྱས། དེ་ནས་ད་ཁོང་གི་བླ་མ་དེའི་གི་སྐུ་མདུན་ནས་ཏིང་ངེ་འཛིན་སྒོམ་པའི་ཐབས་ཤེས་དེ་ དེ་ཙམ་ལ་བརྟེན་པ་ཡིན་ན་ཨ་ནི་ཁོ་རང་གི་ཐུགས་འདོད་ཡོད་པ་ནང་བཞིན་གྱི་སྐྱེ་འཆིའི་འཇིགས་པ་ལས་གྲོལ་མི་ཐུབ་པ། འཁོར་བ་ལས་གྲོལ་མི་ཐུབ་པ་དེ་མཁྱེན་བྱས་ཨ་ནི་ཁོང་ས་ཆ་གཞན་དག་ཕེབས། ད་ག་པར་ཕེབས་པ་རེད། རྒྱལ་པོ་གཞོན་ནུ་དོན་གྲུབ་ད། ད་བླ་མ་སྟོབས་ནག་དེ་བསྟེན། ད་བླ་མ་དེ་འདྲས་པའི་ཉམས་ལེན་ཞེ་པོ་ཡོད་བསྟེན་མཁན། ཏིང་ངེ་འཛིན་གྱི་གནས་ཚད་མཐོ་པོ་ཡོད་མཁན་དེ་ཚོའི་གི་བླ་མ་དེ་ཚོའི་འདོད་པ་མ་ཁེངས་པའི་ཆེད་ད་ག་པར་ཕེབས་པ་རེད་བ། དེང་སང་འདྲ་པོ་ཅིག་ཡིན་ད། ད་འགྲོ་ས་མི་འདུག་བ། འགྲོ་ས་སྡོད་ས་མི་འདུག་བ་བསམ་བསམ། ད་ཁོང་ག་པར་ཕེབས་རེད་ཟེར་ན། ད་ཁོང་ནགས་ཀྱི་ནང་ཤིང་ནགས་དཀྱིལ་ལ་ཡ་ཤིང་ནགས་ནང་ལ་འཛུལ་བྱས་གཅིག་པུ་ཉམས་ལེན་གནང་ཡག་ཁོ་རང་གཅིག་པུའི་ད་ག་ལྟར་ཤུགས་སྐྱོན་བྱས་གནས་ལུགས་རྟོགས་ཐབས་ཅིག་གནང་དགོས་འདུག་དགོངས་བྱས་ནས་ཨ་ནི། ཤིང་ནགས་ནང་འཛུལ་ནས་གཅིག་པུ་ཉམས་ལེན་གནང་ཡག་གི་ཐུགས་ཐག་བཅད་ཡོད་པ་རེད། ད་ཁོང་སྐབས་དེ་དུས་ཙ་ནས་ཤིང་ནགས་ག་པར་ཕེབས་རེད་ཟེར་ན། མ་ག་དྷའི་གི་གྲོང་ཁྱེར་གྱི་འཁྲིས་ལ་ཡ་ཨ་ནི་ནགས་ཚལ་ཅིག་ཡོད་རེད། ནགས་ཚལ་དེའི་འགྲམ་ལ་ཡ་དེ་དང་ཆུ་བོ་ནེ་རཉྫ་ན་ཡོད་རེད་པ། ཆུ་བོ་ནེ་རཉྫ་ན་ཟེར། ད་དེ་བོད་སྐད་ནང་ལོགས་ལ་མི་མངོན་པར་འགྱུར་བ་ཟེར་ཡག་རེད་ཅིག་དེ་འདྲ་ཅིག་གོ་ཡ་ཡོད། ཆུ་བོ་ནེ་རཉྫ་ན་ཟེར་ཡག་གི་ཆུ་བོ་འབབ་སའི་གི་འཁྲིས་ཁོ་ཆུ་ཡོད་པ་བྱས། ཨ་ནི་ཤིང་ནགས་ཡོད་པ་བྱས། དེ་འདྲ་ཅིག་གི་ཨ་ནི་ས་ཆ་ཅིག་གཟིགས་ཡོང་དུས་ཙ་ནས་དེ་འདྲ་ཅིག་ས་ཆ་ཅིག་ལ་ཕེབས་དུས་ཙ་ནས་འོ་ད་འདི་ས་ཆ་དེ་ཉམས་ལེན་བྱེད་ས་དཔེ་ཡག་པོ་འདུག་དགོངས་བྱས། དེ་ནས་ས་ཆ་དེ་ལ་ཡ་ཨ་ནི་ཁོང་གིས་དཀའ་བ་སྤྱད་ཡག་གི་འགོ་བཙུགས་ཡིན་པ་རེད། ད་ཁོང་གིས་དཀའ་བ་དཔེ་མེད་སྤྱད། ད་དཀའ་བ་དཔེ་ང་ཚོས་ཀྱི་ག་རེ་ཟེར་སེམས་ལ་དྲན་མི་ཐུབ་པའི་དཀའ་ངལ་སྤྱད་པ་རེད། དཀའ་བ་ག་འདྲ་སྤྱད་པ་རེད་ཟེར་ན། ད་དཀའ་བ་སྤྱད་ཡ་ཟེར་ད་སྐབས་དེ་དུས་ཙ་ནས་མུ་སྟེགས་པའི་གི་ཁོ་རང་ཉམས་ལེན་བྱེད་སྟངས་ཀྱི་ལུགས་སྲོལ་ཅིག་རེད་པ། ཁོང་གིས་དཀའ་བ་སྤྱད་སྟངས་དེ་ག་རེ་ཟེར་ན། དཀའ་བ་སྤྱད་སྟངས་སྣ་ཚོགས་སྤྱད་པ་རེད། དེའི་ནང་ནས་དཔེར་ན་དཔེ་ཆ་བཞག་པ་ཡིན་ན་དཔེ་མཚོན་གཉིས་ཞུས་པ་ཡིན་ན། དང་པོ་དེ་ལ་ཡ་དབུགས་ཀྱི་རྒྱུ་བ་བཀག་ནས་དམིགས་པ་རྩེ་གཅིག་ཏུ་འཇོག་ཡ་དེ་འདྲ་ཅིག་གི་དཀའ་བ་ཅིག་སྤྱད་ན། དབུགས་ཀྱི་རྒྱུ་བ་བཀག་ཟེར་དེ་ག་རེ་རེད་ལབ་ན། ང་རང་ཚོ་ནམ་རྒྱུན་དབུགས་བཏང་དུས་ཙང་ཁ་དང་སྣ་ནས་དབུགས་བཏང་དགོས་རེད་པ། དཔེར་ན། ཡང་མིན་ན་སྣ་བུག་ནས་ཡར་བཏང་དབུགས་བཏང་རེད་པ། དབུགས་གཏོང་ལེན་དུས་ཙང་ཡང་ན་ཁ་དང་སྣ་ཡང་ན་སྣ་དེ་འདྲ་ཅིག་གང་རུང་ཅིག་ནས་བཏང་དགོས་རེད་པ། ད་ཡིན་ན་ཁོང་གིས་འདི་དབུགས་ཀྱི་རྒྱུ་བ་བཀག་ནས། དཔེར་ན་དམིགས་པ་རྩེ་གཅིག་ཏུ་འཇོག་ཡ་དེ་ག་འདྲ་བྱེད་དགོས་རེད་ཟེར་ན། ད་ང་ཚོ་ནམ་རྒྱུན་ཅིག་ཡོད་རེད་པ། སྔགས་སྐབས་ལ་སྲོག་རྩོལ་བསྡམས་ནས་ཟེར་ཆོག་དེ་འདྲ་པོ་རེད་ཟེར། ཁ་དང་སྣ་ནས་དབུགས་གཏོང་ཡ་དབུགས་ཐམས་ཅད་བཀག་དགོས། ཁ་དང་སྣ་ནས་དབུགས་རྩ་ནས་བཏང་མ་བཅུག་པ་བྱས་བྱས། དེ་བཀག་དགོས། དེ་བཀག་ཡོང་དུས་ག་རེ་ཆགས་ཡོང་གི་རེད་ཟེར་ན། རླུང་དེ་ཚོ་ཚང་མ་ཨམ་ཅོག་ནང་འཛུལ་ཡོང་གི་རེད་ལབ་གི་འདུག་ག་ད་ངས་ད་བཀག་མྱོང་མེད། ད་ཡིན་ན་འདི་ལབ་གི་རེད་ད། རླུང་དེ་ཚོ་ཚང་མ་ཨམ་ཅོག་ནང་འཛུལ་ཡོང་གི་རེད། དེ་རིང་ཡིན་དུས་ཕལ་ཆེར་ད་ཁ་སྣ་གཉིས་ནས་དབུགས་མ་བཏང་བ་བྱས། ཕལ་ཆེར་ཨམ་ཅོག་དབུགས་བཏང་དགོས་ཡག་བཟོ་འདྲ་ཅིག་ཆགས་འདུག་ད་ཡིན་ན་ཡང་ཐ་མ་ཐ་མ་དེ་ལ་ཨམ་ཅོག་ནང་ནས་རླུང་འགྲོ་ཡ་དེ་བཀག་དེ་འདྲ་ཡིན་དུས་ད་ཕལ་ཆེར་ཅིག་རླུང་དང་དབུགས་འགྲོ་ཡ་ཚང་མ་བཀག་ཡོང་དུས་ད་དཀའ་ལས་ཡོད་རེད། མི་དབུགས་མ་བཏང་ན་ཤི་ཡ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ཡིན་ནའི་དེ་འདྲའི་གི་དཀའ་སྡུག་མང་པོ་ཅིག་མྱང་གིན་མྱང་གིན་ལ་ད་དུང་པའི་བརྩོན་འགྲུས་བྱས་ནས་དྲན་པ་ཉེ་བར་བཞག་དགོས་རེད་ད། ད་དཀའ་ངལ་དེ་དབུགས་བཀག་ཐུབ་པ་ཙམ་ཞིག་གིས་འགྲིག་གི་མ་རེད། དྲན་པ་ཉེ་བར་བཞག་དགོས། དྲན་པ་ཉེ་བར་བཞག་ནས་ལུས་ཀྱི་སྡུག་བསྔལ་དེ་གིས་སེམས་ལ་འགྱུར་བ་མ་ཐེབས་པ་བྱེད་དགོས་རེད། ད་དེ་ལས་སླ་པོ་མ་རེད། ཕྱོགས་གཅིག་དབུགས་བཀག་དབུགས་བཀག་ནས་ཁོ་རང་དབུགས་ཁོ་རང་བཏང་མ་ཐུབ་དུས་སེམས་དྲན་པ་ཉེ་བར་བཞག་རྒྱུ་ཕ་ས་སུ་ཟེར་རོ། ཡིན་ན་ཁོང་གིས་འདི་ག་རེ་ཟེར་ད་ཅི་གནས་སྟངས་དེ་ག་རེ་ཆགས་འདུག་ཟེར་ན། དབུགས་བཀག་པ་གང་ཞིག་ཅིག་ལ་དྲན་པ་ཉེ་བར་བཞག་ནས་ལུས་ཀྱི་སྡུག་བསྔལ་དེ་གིས་སེམས་ལ་འགྱུར་བ་མ་ཐེབས་པ་བྱས་ནས་མཉམ་པར་བཞག་ཐུབ་དགོས་རེད་པ། ད་དེ་ནས་དེ་ལྟ་བུའི་དབུགས་ཀྱི་རྒྱུ་བ་བཀག་པའི་ཏིང་ངེ་འཛིན་སྒྲུབ་པའི་གི་དོན་དག་ལ་ཡང་རྒྱལ་པོ་དོན་གྲུབ་དབུགས་ཆད་གྲབས་ཁོ་རང་ཐེངས་ཁ་ཤས་བྱས། ད་དེ་ཆད་གྲབས་དབུགས་ཆད་གྲབས་བྱས་ནས་ད་ཞེ་ས་མ་ཞུས་ནས་ཤི་གྲབས་ཁོ་རང་ཐེངས་ཁ་ཤས་བྱས་རེད། ད་དེ་སྐོར་དཀའ་བ་སྤྱད་སྟངས་གཅིག་རེད། ད་དེ་ནས་དཀའ་བ་སྤྱད་སྟངས་གཉིས་པ་འདྲ་པོ་འདི་དཔེ་མཚོན་ཞུས་པ་ཡིན་ན་ཟས་ཀྱི་དཀའ་ཐུབ་བསྟེན་ཡག་དེ། ཟས་ཀྱི་དཀའ་ཐུབ་བསྟེན་ཟེར་ཡག་དེ་ག་རེ་ཟེར་ན་ཁ་ལག་གཅིག་ཀྱང་མ་ཟ། ཟས་ཀྱི་རིགས་གཅིག་ཀྱང་མ་ཟས་ནས་བསྡད་ཡག་དེ། ད་དེ་ག་འདྲ་བྱས་པ་རེད་ཟེར་ན་དང་པོ་པའི་ཁ་ལག་དེ་ཚོ་ཉུང་རུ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 ་བཏང་བྱས་ག་ལེ་ག་ལེ་པའི་ཟ་རྒྱུ་འཐུང་རྒྱུ་ཐམས་ཅད་པའི་མཚམས་བཞག་ནས་བསྡད་དགོས་རེད། ད་ཁོང་གིས་རྒྱུན་རིང་པོ་ཅིག་ལ་ཡ་པའི་ཟས་བཅད་གནང་བ་ཡིན་དུས་ཙང་ད་དེ་གིས་ཁོང་གི་གཟུགས་པོ་ཁོ་རང་རྦད་དེ་འགྱུར་བྱས། རྐང་པ་ལག་པ་དེ་ཚོ་མཁྲེགས་པོ་ཕྱིན་རེད་པ། རྐང་པ་ལག་ཚོ་མཁྲེགས་པོ་དེ་འདྲ་བྱས། ཨ་ནི་པགས་པ་ཚང་མ་ལ་ལུག་ལུག་ཆགས་རེད། པགས་པ་ཚང་མ་ལུག་ལུག་ཆགས། མགོ་གི་སྐྲ་ཚང་མ་བུད་འགྲོ། མགོ་གི་སྐྲ་ཚང་མ་བུད་བྱས་ཨ་ནི། ལུས་ཀྱི་སྡུག་བསྔལ་དྲག་པོ་མྱོང་དགོས་རེད། ཕྱིས་སུ་དེ་ང་ཚོས་དེ། ད་རྗེས་ལ་ཡང་ཡོང་གི་རེད། ག་རེ་གོ། ཞིང་པའི་བུ་མོ་ལེགས་སྐྱེས་མས་འོ་མ་ཕུལ་ཡོད་རེད་ཟེར་ཏེ་འོ་མ་ཕུལ་ཡོད་རེད་ལབ། ཞོ་ཕུལ་ཡོད་རེད་ལབ། ད་གང་ལྟར་ག་རེ་ཕུལ་ཡོད་མེད་ད་ཁ་ཤས་ཟེར་ན་ཁྱེར་ཕུལ་བ་རེད་ལབ་པ་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་དེ་ཕུལ་བའི་སྐབས་ལ་ཡ་དེ་ནང་ལ་ག་རེ་ལབ་པ་རེད། མདོ་དེ་ནང་ག་རེ་ལབ་པ་རེད། ཤིང་གི་ལྷ་ལབ། ག་རེ་ཟེར་སྐབས་དེ་དུས་ཙ་ན་ད་སངས་རྒྱས་ཁོ་རང་པའི་ཁོ་རང་ཤིང་གི་འོག་ལ་བཞུགས་འདུག་པ། ཤིང་དང་པའི་མི་དེ་གཉིས་ཕར་རོ་གཅིག་འདྲ་པོ་ཆགས་ནས་གཅིག་པ་འདྲ་པོ་ཆགས། དེ་ནས་ཁོ་ཚོ་ལམ་ཁ་ལ་འགྲོ་མཁན་དེ་ཚོས་ཀྱིས་དེ་མཐོང་ཡོང་དུས་དཔེར་ཤིང་འདྲ་པོ་ཅིག་མ་གཏོགས་ཅིག་མི་འདྲ་པོ་ཅིག་མཐོང་གི་ཡོད་ས་མ་རེད། བྱས་ཙང་ཨ་ནི་ཤིང་གི་ལྷ་ཟེར་ལབ་འདུག་ག་ཤིང་གི་ལྷ་ལ་ཡང་ཨ་ནི་མཆོད་པ་ཕུལ་ཟེར། ཤིང་གི་ལྷ་འདྲ་པོ་ཅིག་ཡིན་པ་ཅིག་མ་གཏོགས་ཅིག་མི་འདྲ་པོ་ཅིག་མཐོང་གི་ཡོད་ས་མ་རེད། བྱས་ཙང་དེ་འདྲ་བོའི་གི་ད་གང་ལྟར་དཀའ་ངལ་སྡུག་བསྔལ་མང་པོ་ཞེ་པོ་ཅིག་དཀའ་སྤྱད་མང་པོ་ཞེ་པོ་ཅིག་མྱོང་གི་བྱུང་། ད་ཁོ་རང་གཅིག་པུ་དེ་འདྲས་ཀྱི་པའི་ཤིང་ནགས་དཀྱིལ་ལ་ཡ་དཀའ་བ་སྤྱད་ནས་བཞུགས་པའི་སྐབས་ལ་ཡ། ད་ག་རེ་ཡོང་གི་རེད་ཟེར་ན། གཅིག་ཕྱོགས་གཅིག་ནས་དཀའ་བ་སྤྱད་ནས་བཞུགས་པའི་སྐབས་ལ་ཡ་ད་མི་ཚེའི་ནང་གི་གནས་ཚུལ་མང་པོ་ཅིག་དྲན་བྱས་རྣམ་རྟོག་འདྲ་མི་འདྲ་ཤར་སྲིད་ཀྱི་རེད་བ། ད་ཤར་སྲིད་ཀྱི་རེད་བ། ད་དཔེར་ན་ཕ་ཡུལ་དུ་ལོག་ནས་སྔོན་མ་ནང་བཞིན་བྱས་བྱས་ཅིག་འདོད་ཡོན་ལ་ཡང་ལོངས་སྤྱོད་པའི་གི་འཚོ་བ་སྐྱེལ་ཆོག་གི་རེད། དེ་སྐྱེལ་ན་ཡག་ས་རེད་བསམ་བསམ། ད་འདི་འདྲའི་བསྡད་ན་ཆོག་མི་འདུག་བསམ་བསམ། དེ་འདྲའི་གི་རྣམ་རྟོག་ཡོང་སྲིད་ཀྱི་རེད། དེ་འདྲའི་གི་བསླུ་བྲིད་ཡོང་སྲིད་ཀྱི་རེད་པ། ད་ག་ནང་བཞིན་གྱི་དཀའ་བ་འདི་འདྲའི་སྤྱད་སྤྱད་ནས་མཐར་ཐུག་འབྲས་བུ་ཅིག་ཐོབ་ཡ་ཡོད་དམ་མེད་བསམ་བསམ་རེད་པ། དེ་འདྲའི་གི་ཐེ་ཚོམ་ཡོང་སྲིད་ཀྱི་རེད་པ། དེ་ནས་ད་ག་ནང་བཞིན་ཤིང་ནགས་དཀྱིལ་ལ་ག་རེ་ཡོད་རེད། ཤིང་ནགས་དཀྱིལ་ལ་མི་མེད་ཀྱི་ཤིང་ནགས་དཀྱིལ་ལ་ག་རེ་ཡོད་རེད། བྱ་ཡོད་རེད། བྱ་འདྲ་མི་འདྲ། གཅན་གཟན་འདྲ་མི་འདྲ། ད་དེ་ཚོ་ཁོ་རང་དཔེ་ཅིག་བག་ཡངས་བྱས་བྱས་བག་ཡངས་པོ་བྱས་བྱས་གང་བྱུང་མང་བྱུང་བྱས་ནས་དཔེ་ཡར་འགྲོ་མར་འགྲོ་བྱས་བསྡད་ཡག་གི་ཡོད་དུས་ཙང་ད། ལྷག་པར་དུ་མཚན་ནག་མོ་ལ་ཤིང་ནགས་དཀྱིལ་མི་མེད་ཀྱི་མི་མེད་སའི་ཤིང་ནགས་ནང་ལ་ད་དེ་བྱ་དེ་ཚོ་དང་གཅན་གཟན་དེ་ཚོ་དང་དེ་ཚོ་སྐད་རྒྱབ་འདྲ་མི་འདྲ་ཅིག་བྱས་ཡོང་དུས་ཙང་ད་ཁོ་མི་སུ་ཡིན་ན་ཡང་དེ་ན་འཇིགས་པ་སྐྱེ་གི་རེད་པ། ད་དེ་འདྲའི་ཤིང་ནགས་ཅིག་ནང་ལོགས་མི་སུ་ཅིག་མེད་སར་བསྡད་དགོས་བྱུང་ན། དེ་འདྲ་ཡིན་པའི་དུས་ཙང་ནས་དེ་འདྲ་བོའི་གི་རྣམ་རྟོག་འདྲ་མིན་དང་འཇིགས་སྐྲག་གི་སྣང་བ་དེ་ཚོ་ལ་ཡ་བདུད་སྡིག་ཏོ་ཅན་བྱས་བྱས་པ་མཚོན་བྱེད་བྱས་ནས། བཀོད་བཞག་པ་རེད། བདུད་ཟེར་ཡ་དེ་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་དངོས་གནས་དྲང་གནས་མཆེ་བ་གཙིགས་ལྡན་མཁན་མི་ནག་པོ་རེད་བ། ཨ་ནི་རྦད་དེ་ག་རེ་ཞུ་བ་ཅིག་ཞེད་སྣང་ཚ་པོ་དེ་འདྲ་ཅིག་ཡིན་པའི་ངེས་པ་ཡོད། སྐབས་དེ་དུས་ཙང་བདུད་ཟེར་ཡ་དེ་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་བདུད་བྱས་བྱས་སྐོར་མཚོན་བྱེད་དཔེ་བཀོད་བཞག་རེད་མ། དོན་དག་རྡོག་རྡོག་སྐབས་དེ་དུས་ཙང་ད། རྒྱལ་པོ་གཞོན་ནུ་དོན་གྲུབ་ལ་ཁོ་རང་ལ་ཡ་ད་གང་ལྟར་ཅིག་ཕྱོགས་གཅིག་ནས་དཀའ་ངལ་མང་པོ་ཞེ་པོ་བྱུང་། དེ་ཚོའི་གི་ད་ཅིག་དཀའ་སྤྱད་ཀྱི་གདུང་། ལུས་གདུང་། སེམས་གདུང་། ད་ནང་བཞིན་གྱི་ད་ཅིག་རྣམ་རྟོག་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་ནང་བཞིན་འཇིགས་སྐྲག་ཡོང་སྲིད་ཀྱི་རེད། དེ་གི་དེ་ཚང་མ་ལོ་ད་བདུད་ཀྱི་རྣམ་པ་འདྲ་པོ་བྱས་བྱས་ཁོ་འགྲེལ་བཤད་བརྒྱབ་བཞག་རེད། ད་དེ་འདྲ་བྱས་བྱས་གང་ལྟར་ཡང་། རྒྱལ་པོ་གཞོན་ནུ་དོན་གྲུབ་ལ་ཡང་དེ་འདྲའི་གི་དཔེ་རྣམ་རྟོག་འདྲ་མི་འདྲ་དང་འཇིགས་སྐྲག་དངངས་གསུམ་གྱི་ད་བསླུ་ཐབས་འདྲ་མི་འདྲ་མང་པོ་ཞིག་བྱུང་བ་རེད། དེ་ཡང་དཔེ་ཉི་མ་གཅིག་མ་ཡིན་པ་ཕལ་ཆེར་ལོ་7་གྱི་རིང་ལ་ཡང་དཔེ་ལྕགས་ཟིང་པོ་རྐྱང་རྐྱང་བཟོས་ནས་ཉི་མ་རྟག་པར་རེ་བཞིན་དཔེ་ཉི་ལྕགས་ཟིང་པོ་རྐྱང་རྐྱང་བཟོས་ནས་བཟོས་པ་རེད། དེ་ཡིན་ན་ཡང་ཁོང་ལ་ཡང་བདུད་ལ་ཡང་གོ་སྐབས་རྩ་ནས་རག་ཡོད། གོ་སྐབས་རྩ་བ་ནས་མ་རག་བྱས་ཁོང་གིས་ད་དུང་ཨུ་ཚུགས་བྱས་བྱས་མུ་མཐུད་ནས་ཁོ་རང་གི་ཉམས་ལེན་གནང་དེ་དེ་ཚང་མ་ལ་མུ་མཐུད་ནས་གནང་བ་རེད། དེ་བཀག་འགོག་བྱེད་མ་ཐུབ་པ་རེད། མདོར་ན་རྒྱལ་པོ་གཞོན་ནུ་དོན་གྲུབ་ཁོ་རང་གཅིག་པུའི་གི་རོགས་པ་གཞན་དག་མེད་པ་བྱས། ཁོ་རང་གཅིག་པུའི་གི་མི་སུས་ཀྱང་མྱངས་མ་མྱོང་པའི་དཀའ་སྡུག་མང་པོ་ཞེ་པོ་ཅིག་ལ་ཡང་གདོང་ལེན་གནང་། དེའི་སྟེང་ལ་དཀའ་སྡུག་གདོང་ལེན་བྱེད་དགོས་པ་ཙམ་དུ་མ་ཟད་དེའི་སྟེང་ལ་སེམས་ལ་དྲན་ཤེས་རྒྱུན་མ་ཆད་པ་བསྟེན་དགོས་རེད་པ། ད་སྡུག་བསྔལ་གཅིག་པུ་མྱངས་བསྡད་ད་ཨོ་བྱས་ན་སྡུག་རུས་བྱས་ན་ཏིག་ཏིག་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་ཁོང་གི་དེ་ག་རེ་ཟེར་དམིགས་ཡུལ་དེ་དེ་མ་རེད་པ། དཀའ་བ་སྤྱད་དགོས་ཡོད་རེད། དཀའ་བ་སྤྱད་པ་དང་མཉམ་དུ་དཀའ་བ་སྤྱད་ཡག་དེ་ག་རེའི་ཆེད་དུ་སྤྱད་དགོས་རེད། གནས་ལུགས་རྟོགས་ཡག་ཆེད་དུ་དཀའ་བ་སྤྱད་དགོས་རེད་མ་གཏོགས་དཀའ་བ་སྤྱད་པའི་ཆེད་དུ་དཀའ་བ་སྤྱད་དགོས་མ་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ལ་ཡ་ཕྱོགས་གཅིག་ནས་དཀའ་ངལ་ལ་གདོང་ལེན་བྱེད། ཕྱོགས་གཅིག་ནས་དྲན་ཤེས་རྒྱུན་མ་ཆད་པ་བསྟེན་དགོས་རེད། དེ་འདྲ་བྱས་ད་ཁོང་གི་ག་རེ་ཞུ་དགོས་རེད། ད་ཕྱོགས་མང་པོ་ཞེ་པོ་ཅིག་ནས་ཁོང་གིས་ད་འབད་རྩོལ་ཞེ་པོ་ཅིག་གནང་རེད། ང་རང་ཚོ་ཅིག་བློ་ལ་ཡང་ཤོང་ཐུབ་ཡ་མེད་པ་དེ་འདྲའི་གི་འབད་རྩོལ་གནང་རེད། འབད་རྩོལ་གནང་བ་རེད་དེ་ཡིན་ན་ཁོ་རང་གི་འདོད་པ་ནང་བཞིན་ཁོ་རང་གི་དམིགས་ཡུལ་བཟུང་བ་ནང་བཞིན་གྱི་འཇིག་རྟེན་ལས་འདས་པའི་ལྟ་བའམ་འཇིག་རྟེན་ལས་འདས་པའི་གོ་འཕང་། ཅིག་སངས་རྒྱས་ཀྱི་གོ་འཕང་ཟེར་བྱས་ཅིག་མིང་བཏགས་ཀྱི་ཡོད་ན་འདྲ། བྱང་ཆུབ་ཟེར་མིང་བཏགས་ཀྱི་ཡོད་ན་འདྲ། གང་ལྟར་ཁོང་གི་ཐུགས་འདོད་ཡོད་བསྡད་པའི་གི་ད་གང་ལྟར་ལྟ་བ་དང་གོ་འཕང་དེ་ཐོབ་ཡོད། དེ་འདྲའི་དཀའ་ལས་བསྐྱོན་ནས་ཐོབ་ཡོད། ད་ག་འདྲས་སེ་ཐོབ་པ་རེད། དེ་འཇིག་རྟེན་ལས་འདས་པའི་ལྟ་བ་དང་ འཇིག་རྟེན་ལས་འདས་པའི་ལྟ་བའམ་དགོངས་པའམ་གོ་འཕང་ངམ་ག་རེ་ལབ་དགོས་ཡོད་ན། ད་དེ་ག་འདྲས་ཐོབ་པ་རེད་ལབ་ཡིན། ད་དེ་སང་ཉིན་ཞུ་ཆོག་ཅེས་རེད་པ། དེ་རིང་ཞུ་མ་དགོས་བྱས། ཨ་ནི་སང་ཉིན་ཞུ་ཆོག་ཅེས་ཐུགས་སྲིད། ལགས་སོ། གཞན་དོན་གནང་ཡིན་ད།